རྫོང་དཀར་ཆུ་སྟོད་བསྡད་པའི་སྐབས་ལ་ངས་དྲུང་ཡིག་བྱས་པ་རེད། བཟོ་གྲྭ་འགོ་འཛིན་བྱས་པ་རེད། དེ་མ་གོ་ད་ལྟ་ཚོང་རྒྱག་གི་ཡིན་ཟེར་བྱས་ང་ཚོང་རྒྱག་གར་འགྲོ་མྱོང་། རེ་ཌི་ཡོ་ཞིག་ཉོས། ཉི་མ་རྟག་པར་རེ་བཞིན་ངས་BBC་ཉན་པས། ཕྱག་འཚལ་བྱས། ཨ་ནི་སྐུ་མདུན་ནས། ཁྱེད་རང་ངའི་ངོ་ཤེས་ཀྱི་ཡོད། ཁྱོད་དཔེ་ཆ་ཡག་པོ་ཡོད་པ་གསུངས་འདུག་ཁྱོད་རང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་ག་འདྲ་ཧ་མ་གོ་ག་འདྲ་བྱས་པ་རེད་གསུངས་འདུག་ང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་མངོན་གསལ་དོད་པོ་རང་མེད་པ་ཅིག་བསྡད་པ་ཡིན། གཞན་དགོན་པ་ལ་ལས་ཀ་ཞེ་པོ་ཞིག་བསྐུལ་གྱི་རེད་ཟེར། དེ་སྤྱང་པོ་རེད་ཤག་དེ་སྤྱང་པོ་རེད་ཤག་གསུང་གི་འདུག་ཁྱེད་རང་ཨིན་ཇི་གོ་བདེ་པོ་འགྱུར་གྱི་འདུག་ཟེར་གྱི་འདུག་པུ་རུ་པུ་རུ་ལ་ཡང་ང་ཕར་ཚུར་འགྲོ་བའི་སྐབས་དེ་ཁྱེད་རང་ཡོང་ཐུབ་ཀྱི་རེད་པས་ཟེར། ང་ལམ་སང་མིག་ཆུ་ཤོར། ངའི་རྨི་ལམ་ལ་དེ་འདྲ་ཅིག་ཞབས་ཞུ་ཡའི་གོ་སྐབས་རག་གི་རེད་བསམ་པ་ང་རྩ་ནས་མ་བྱུང་། སྐྱ་ཆས་གོན་སྐྲ་ས་མཇལ་ཁ་བཅར་བྱས་ངས་ཕྱག་འཚལ། ད་དགོངས་དག་ཞུས། སྐྱབས་མགོན་རིན་པོ་ཆེ། ད་མ་གཞི་སྔས་མ་མགོ་གཟུགས་པོ་ཆུང་ཆུང་སྒང་ལ་མགོ་ཆེན་པོ་ཅིག་ཡོད་ཡོད། ད་སྐྲ་བཞར་དུས་སྒང་ལ་མགོ་དེ་དེའི་དེ་ཡང་ཉིན་ནས་ཆེ་རུ་ཕྱིན་ཤག་སོ། སྐྱ་ཆས་གོན་དུས་སྒང་ལ་ཁོ་ཨའུ་ཙི་མཐོང་གི་འདུག་ཨ་སོ། ཐོག་མར་གྲྭ་པ་བྱས་དེ་ནོར་མི་འདུག་ད་རྗེས་མ་དུས་ཚོད་སླེབས་པའི་སྐབས་ལ་ཡང་སྡོམ་པ་ཡར་ཕུལ་བྱས་བཞག་ཡས་དེ་ནོར་མི་འདུག་ངས་འདུག་བལྟས་པས་ན། ང་མི་ཚེ་གྲྭ་པ་བྱས་པ་ཡིན་ཙང་བུད་མེད་དང་མཉམ་པོ་ལ་ཡ་བརྩེ་སེམས་བྱེད་ཡ་དང་ཨ་ནི་ཅིག་བརྩེ་སེམས་ཀྱི་རྣམ་པ་སྟོན་ཡ་དང་དེ་ཚོ་དེ་གི་ཉམས་མྱོང་གང་ཡང་ཡོད་མ་རེད་བ། ཕྱི་རྒྱལ་ལུགས་སྲོལ་ལ་ཡ་གཟུགས་པོ་འཐམ་དགོས་ཀྱི་འདུག་བ། འཐམ་ཡ་དེ་སྤུ་གུ་ཡོད་ན་ཕ་མ་ལ་འཐམ་ཡ་དང་། ང་ཚོ་ངས་འདུག་རྗེས་མ་ངས་ཉམས་ཞིབ་བྱས་པ་ཡིན། དེའི་རྐྱེན་གྱིས་ལུས་རྩལ་མཉམ་པོ་ལ་ཡ་ཁར་ཌི་ཡོ་དགོས་ཀྱི་ཡོད་རེད་བ། ད་ཁར་ཌི་ཡོ་དེ་སྙིང་མགྱོགས་པོ་འགྲོ་ཡ་དེ། ད་ངས་འདི་ཐག་གཅོད་བརྩི་གི་ཡོད། ཁེམ་བྷྲིཇ་བསྡད་པའི་སྐབས་ལ་ཡ་ལོན་ཊེ་ནིས་ཞེ་དྲག་རྩེད་མྱོང་། ང་ལོན་ཊེ་ནིས་ཡག་པོ་རྒྱབ་ཤེས་ཀྱི་ཡོད། ཧེ་ལོ་ལྷན་རྒྱས། བཀྲ་ཤིས་བདེ་ལེགས། ད་གང་ཡིན་ཁ་ལག་ཚ་རྒྱབ་ཤག་ང་ཚོ་གི་ལོ་གསར་པ་འདི་འགོ་འཛུགས་སྟངས་འདི་ཡག་པོ་ཞིག་བཟོས་སོང་། ད་ལྟ་ཡང་གངས་སིབ་སིབ་ཞིག་བརྒྱབ་བསྡད་ཤག་ར། སོང་ཙང་2024་འདི་ནང་ལོགས་རྣམ་པ་ཚོ་སོ་སོའི་གི་རྨི་ལམ་རེ་བ་འཆར་གཞི་འཆར་སྣང་ག་རེ་ཡོད་པ་ནི་ཐམས་ཅད་ལྷུན་གྱིས་གྲུབ་པའི་སྨོན་ལམ་ཡོད། ད་ང་ཚོ་2024་འདི་ནང་ལོགས་ལ་ལེ་ཚན་དང་པོ་འདི་དམིགས་བསལ་ཞུ་ཆགས་བསྡད་ཡོད། འདི་ག་རེ་ཟེར་ན་ང་རང་ཚོའི་དེ་སྔོན་ང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཉམ་དུ་དེ་འདྲ་གླེང་མོལ་བྱེད་ཀྱི་གོ་སྐབས་བྱུང་སོང་། འདི་ནང་ལོགས་ལ་དགེ་བཤེས་ལགས་ཀྱི་ཆུང་དུས་འཚར་ལོངས་བྱུང་སྟངས་ནས་བྱས་བྱས་དགེ་བཤེས་ལགས་ཀྱི་དབྱིན་ཇི་སྦྱང་སྟངས། གཞུག་གུ་དགེ་བཤེས་ལགས་གདན་ས་ནང་ལོགས་ལ་འཛུལ་བའི་གི་བརྒྱུད་རིམ་དེ་བྱས། དེ་ནས་དགེ་བཤེས་ལགས་སྐུ་མདུན་གྱི་གསུང་སྒྱུར་གནང་ཡས་ཀྱི་བརྒྱུད་རིམ་གཅིག་དེའི་གཞུག་གུ་དགེ་བཤེས་ལགས་སོ་ཧྥི་མཇལ་བའི་གཏམ་རྒྱུད་བརྗོད་པ་དེ་གཅིག་བྱས། དེ་ནས་ཡར་མར་འཕྲོས་བྱས་བྱས་དགེ་བཤེས་ལགས་མཉམ་དུ་བཀའ་མོལ་ཧ་ལས་པ་ཡག་པོ་བྱུང་སོང་། སོང་ཙང་འདི་གཞི་ནས་རྣམ་པ་ཚོ་ལ་བསྟན་ཡས་ཀྱི་གོ་སྐབས་བྱུང་སོང་། འདི་ཧ་ལས་པ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་འདི་གཅིག་བྱས། དེ་རིང་གི་ལེ་ཚན་འདིའི་སྦྱིན་བདག་གཙོ་བོ་དེ་ང་རང་ཚོ་མི་ནི་སོ་ཊ་གཏན་བཞུགས་རྒན་སྦྱིན་པ་ཆོས་འབྱོར་ཉ་ཚ་ཚང་དང་ཁོང་གི་སྐུ་ཟླ་ཨ་ཅག་སྐལ་བཟང་གཡང་འཛོམས་ལགས་ཆགས་བསྡད་ཡོད། རྣམ་པ་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་བྱས། རྣམ་པ་ཚོ་འདིའི་ལེ་ཚན་འདི་ཐུགས་ལྷོད་ལྷོད་བྱས་བྱས་གསན་གཟིགས་གནང་རོགས་གྱིས། ཐུགས་རྗེ་ཆེ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཨ་ཧ། ཟེར་ན་ཏིས་ཅིག་ཐག་ཉེ་རུ་འགྲོ་ར། ཨོ་ཡ། ལའོ། Testing, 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 ཡ། འགྲིག་ཤག་ལའོ། ཡ་ཡ། དགེ་བཤེས་ལགས་དང་ནམ་རྒྱུན་ནས་གླེང་མོལ་མང་པོ་གནང་བསྡད་ཡོད་ར། བོད་སྐད་ནང་ཡིན་པ་ཨིན་ཇི་ནང་ཡིན་པ། བོད་སྐད་ནང་། བོད་སྐད་ནང་ཨ་ལས་ཨོ་ཁེ། དགེ་བཤེས་ལགས་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། དགའ་བ་དགའ་བ། ལགས། ང་ཚོ་ད་འདི་འདྲའི་ཅིག་གོ་སྐབས་རག་གི་རེད་བསམ་བསམ་མ་བྱུང་། ལགས་སོ་ལགས་སོ། དགའ་བ་དགའ་བ། ང་ཉི་མ་ཆུང་ཆུང་ནས་ད་དགེ་བཤེས་ལགས་ཀྱི་མཚན་སྙན་དང་དགེ་བཤེས་ལགས་ཀྱི་ལོ་རྒྱུས་ག་ལང་ཙམ་འདུག་ཅེས་ངས་གོ་སྐབས་བྱུང་སོང་བ། ལགས་སོ་ལགས་སོ། ཨ་ནི་དེ་རིང་དངོས་སུ་མཇལ་ནས་དགེ་བཤེས་ལགས་མཉམ་དུ་བཀའ་མོལ་ཞུ་ཡས་གོ་སྐབས་བྱུང་དེ་དགའ་བོ་བྱུང་སོང་། ལགས་སོ་ལགས་སོ། ཁྱེད་རང་དུས་རྒྱུན་རྡ་རམ་ས་ལ་ཡོད་པས། ལགས་འོང་། ང་ཚོ་འདི་རེད། གཏན་འཇགས་ཀྱི་ཁ་བྱང་མེད་པ་འདྲ་བོ་ཅིག་རེད། ཨ་ལས། ང་སྐྱེས་ས་འདི་བོད་ལ་བྱས། ལགས་སོ། ཨ་ནི་ཆུང་ཆུང་སྐབས་སུ་ནས་ཚུར་རྒྱ་གར་ལ་འབྱོར། ཨ་ནི་བོད་ཁྱིམ་ལ་འཚར་ལོངས་བྱུང་། ཨ་ནི་ཡར་མར་ཕྱིན་བྱས་བྱས། ལགས་སོ་ལགས་སོ། དམིགས་བསལ་འདི་ངའི་ཁ་བྱང་ཡིན་ཟེར་ཡོད་མ་རེད། ཡོད་མ་རེད། ལགས་སོ། ངས་རྡ་རམ་ས་ལ་ལ་རྒྱུན་རིང་ང་འགྲོ་ཅིག་ལགས་སོ་ལགས་སོ། དེ་གོ་སྐབས་བྱུང་ས་ལགས་འོང་། ལགས་སོ་ལགས་སོ། ལགས་འོང་། འདི་གི་དགེ་བཤེས་ལགས་ང་དེ་འདྲའི་ཅིག་འགོ་བཙུགས་ན་འགྲིག་རེད་པས། You can have a total freedom. དེ་ད་ལྟ་མ་སོང་། ང་ཚོ་འགོ་བཙུགས་པ་དང་དེ་བྱས་ན། It's better to keep it spontaneous. ལགས་འོང་། ད་རང་དེ་འདྲ་འགྲོ་བདེ་བར་གྱིས། རེད་རེད། རེད་པས། ཨ་ལས་ལས། ཨོ་ཁེ་ཨོ་ཁེ་ཨོ་ཁེ། འགྲིག་འདུག་ཨ་ནི། ལགས་འོང་དགེ་བཤེས་ལགས། རེད། འདི་དགེ་བཤེས་ལགས་དེ་འདྲ་ཆུ་ཚོད་2་བར་དང་ཉིན་གུང་ཞལ་ལག་བྱུང་ཡོད་ན། ང་ད་བྱུང་སོང་། ཨ་ལས་ལགས་བྱུང་སོང་བྱུང་སོང་། དགེ་བཤེས་ལགས་ཞལ་ལག་ཅིག་ཡོད་པས། དེ་འདྲའི། ང་ཉིན་གུང་ད་ལྟ་ཁུ་ཚུར་ཕྱི་རྒྱལ་ལུགས་སྲོལ་བྱས་བྱས་ཁ་ལག་ངོ་མ་རང་ཟ་གི་མེད། དེ་ཞོགས་ཀས་གས་ཞེ་དྲག་ཟ་གི་མེད། ཞོགས་ཀས་རྩམ་པ་དང་རྩམ་པ་ཅིག་མ་གཏོགས། ཨ་ནི་དེ་རྩམ་པ་མེད་པ་ཡིན་ན་ད་ནི་དེ་སི་རི་ཡལ་འདྲ་པོ་ཅིག་བྱས། ལགས་འོང་། ཨ་ནི་ཉིན་གུང་གི་སེན་ཌི་ཝིཆ་དང་དེ་འདྲས་ཅིག་ཁ་ལག་གྲང་མོ་རབ་ཅིག་མ་གཏོགས། ཁ་ལག་དངོས་གཞི་བཟོས་པའི་ཟ་གི་མེད། ད་ཁ་ལག་ངོ་མ་དེ་དགོང་དག་དེ་བྱས། གཞན་ཡང་ཉིན་གུང་ཁ་ལག་ཚ་པོ་བཟོ་དེ་དེ་སྐོར་ལ་དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་འདུག་བ། རེད་དེ་ང་ཡང་དེ་ནུབ་ཕྱོགས་ཁོ་ཚོ་ནང་བཞིན་རེད། དེ་སེན་ཌི་ཝིཆ་ཟ་ཡ་དང་དེ་མིན་ན་ནི་ཡང་ཅིག་དེ་སྒོ་ང་དང་ཊོ་སི་ཊི་འདྲ་པོ་དེ་འདྲ་དང་། ཨ་ནི་ཕྱིས་སུ་ད་ནི་དེ་ཨིན་སི་ཊེན་ཊི་ནུ་ཌལ་འདུག་བ། དེ་འདྲའི་ལ་ཡ་ཨ་ནི་དེ་ཚལ་ཏོག་ཙམ་བརྒྱབ། གང་ལྟར་དུས་ཚོད་ཞེ་དྲག་མ་འགོར་བ་བྱས་བྱས། རེད་རེད། ང་ཡི་ད་རང་ཞོགས་ཀས་ཞོགས་ཇ་འདི་རྩམ་པ་ཞིག་ཡིན་རེད་བ། ལགས། ཐུགས་རྗེ་ཆེ། Thank you. ཡ། ལགས་སོ། ཐུགས་རྗེ་ཆེ། It's totally. ཡ། ཞོགས་ཇ་དགེ་བཤེས་ལགས་རྩམ་པ་མཆོད་པའི་སྐབས་སུ་རྫི་ཅིག་མཆོད་ཀྱི་ཡོད་ཡང་། མ་རེད། ད་རྫི་ན་ཡང་ལག་པ་དཔེ་དེ་དེ་ཐུབ་བ་དེ་དཀྱིལ་དེ་མར་ཏོག་ཙམ་བརྒྱབ། ཨ་ནི་ཆུ་ཚ་པོ་བླུགས་བྱས་ཨ་ནི་ཐུར་མ་གི་ད་པགས་ཡང་སྐམ་ཟ་ཉེན་ཅིག་ཨ་ལེ་ལགས་སོ། ཁོ་དེ་ལྟ་དེ་ཐུར་མ་གི་ཐོག་ནས་ཡག་པོ་བརྩི་ཐུབ་འདུག་ལགས་འོང་ལགས། ཡག་པོ་བརྩི་ཐུབ་འདུག་དེ། དགེ་བཤེས་ལགས་སྤྱིར་བཏང་ད་མཛད་རིམ་རྒྱས་པོ་རེད། དགེ་བཤེས་ལགས་ཀྱི་ཉི་མ་གཅིག་གི་བྱ་གཞག་དེ་ག་འདྲས་འགྲོ་ཅིག་འགོ་བཙུགས་ག་འདྲས་འགྲོ་ཞིག་གནང་གི་ཡིན་ན། ད་ཉི་མ་གཅིག་བྱས་པས་ན་ང་དུས་རྒྱུན་ཞོགས་ཀས་ད་དགོན་པ་ལ་བརྩིས་པས་ན་ད་ཡང་སྔ་པོ་ལངས་མཁན་གྲས་མ་རེད། ད་དེ་བ་ནུབ་ཕྱོགས་ལ་ཡང་སྔ་པོ་ཆགས་ཀྱི་འདུག་ཨ། 6 དང་ཕྱེད་ཀ་ཙམ་ལ་ལངས་ཀྱི་ཡོད། ལགས། 6 པ་ཡོད། 6 དང་ཕྱེད་ཀ་ཙམ་དུ་ཡར་ལངས། ཨ་ནི་དེ་གའི་ཞོགས་ཀས་དེ་ཁྲུས་རྒྱག་ཡ་ད་དེ་གའི་ཚར་བ་དང་། མར་ཕྱིན་བྱས་ཇ་ཅིག་འཐུང་། ཨ་ནི་ཇ་འཐུང་པའི་མཉམ་པོ་ལ་ཡ་ད་ནང་ངས་འདི་བྱེད་ཀྱི་ཡོད། ག་རེ་ཟ། གསར་འགྱུར་ཀློག་གི་ཡོད། ད་ནི་དེ་BBC་དང་གསར་འགྱུར་དེ་ཚོ་ཀློག་ཨ་ནི་དེ་ནས་ཞོགས་ཇ་དེ་མཉམ་པོ་མཉམ་པོ་བྱས། འདི་བྱས་ཚར་བ་དང་ངས་ཆུ་ཚོད་1་ཙམ་ཅིག་དཔེ་ཆ་ཀློག་བྱས་བསྡད་ཀྱི་ཡོད། དཔེ་ཆ་ཀློག་ད་ནི་དེ་ཡང་ཁུ་སིམ་པོ་རེད་བ། ཨ་ནི་ལྷག་པར་དུ་ནང་མི་ནང་མང་ཆེ་ལངས་ཚར་མེད་ཡིན་ཙང་ཁུ་སིམ་པོ་ཡོད་དུས་གང་ཆུ་ཚོད་1་ཙམ་ཞིག་ལྷོད་ལྷོད་བྱས་མར་བསྡད་བྱས་དཔེ་ཆ་ཀློག་ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་ཙམ་ཞིག་དངོས་གཞི་ཁ་འདོན་རང་བྱས་བྱས་མར་བསྡད་ནས་ཅིག་འདོན་པ་འདོན་ཡ་བསྡད་བསྡད་དང་ཨ་ནི་ཡང་སྒོམ་རོ་ཞིག་ཏོག་ཙམ་བརྒྱབ། ཨ་ནི་དེ་ནས་ཆུ་ཚོད་8 དང་ཕྱེད་ཀ་9 པ་ཙམ་ནས་ང་ལས་ཀ་བྱེད་ཀྱི་ཡོད། ད་ལས་ཀ་ཡ་དེ་མང་ཆེ་གང་ལྟར་དཔེ་ཆའི་སྐོར་རེད། ད་དཔེ་ཆའི་སྐོར་དང་བསྒྱུར་ཡའི་སྐོར་དང་ཨ་ནི་དེ་མིན་ཅིག་དེ་ནས་ང་ཆུ་ཚོད་2་ལས་ཀ་མ་བྱེད་གོང་ལ་ངས་དེ་ཨི་མེལ་དེ་ཚོ་ཁ་ཕྱེ་གི་མེད། དེ་བཞིན་ཨི་མེལ་ཁ་ཕྱེ་བས་ན་ཡང་ཨི་མེལ་གྱི་ལན་རྒྱག་ཡ་ཁོ་རང་རང་ལས་དུས་ཚོད་མང་པོ་འགྲོ་གི་འདུག་བ། དངོས་གཞི་ཆུ་ཚོད་2་ཆུ་ཚོད་3་ཅིག་གི་སྔོན་ལ་ལས་ཀ་བྱས། དེ་ནས་ནི་སྐར་མ་10་ཙམ་ཅིག་ཨི་མེལ་གྱི་ལན་རྒྱག་དགོས་དེ་གི་བརྒྱབ། ནི་ཡང་བྲེལ་བ་ཞེ་དྲག་མེད་མཁན་ཡིན་ན་ངས་ཀློག་བྱས་ནི་བཞག་བཞག་གི་ཡོད། བཞག་ཨ་ནི་དེ་ནས་ཨ་ནི་ཉིན་གུང་ཆུ་ཚོད་12་ཙམ་ཡོད་ཙམ་ལ་ཡ་ཉིན་གུང་ཁ་ལག་དེ་ཟ། དེ་ནས་ཟ་ཚར་བའི་གཞུག་གུ་དེ་ང་ཕྱི་ལོགས་ལ་ཡ་གོམ་པ་རྒྱག་ག་ཆུ་ཚོད་ཕྱེད་ཀ་ཙམ་ཅིག་ལམ་སང་འགྲོ་གི་ཡོད། ཚུར་སླེབས་པ་དང་ཨ་ནི་ཀོ་ཧྥི་ཅིག་བཟོས། ཨ་ནི་ཡང་ལས་ཀ་མུ་མཐུད་ནས་དེ་བྱས། ཨ་ནི་ཆུ་ཚོད་5 པ་ཡོད་ཙམ་ལ་ཡ་ལས་ཀ་མཚམས་བཞག་དེ་ནས་དེའི་དགོང་དག་ད་ཆུ་ཚོད་6 པ་ 6 དང་ཕྱེད་ཀ་ཙམ་པ་ཁ་ལག་བྱས་བྱས་ཡང་དགོང་དག་མ་ཉལ་གོང་ལ་ཡང་ངས་དཔེ་ཆ་ཆུ་ཚོད་1་ཙམ་ཞིག་ཀློག་གི་ཡོད། ལྷོད་ལྷོད་བྱས་བྱས། ད་ངའི་ཉི་མའི་གཅིག་གི་དེ་དེ་རེད། ལགས་འོང་ལགས་འོང་། རེད། དགེ་བཤེས་ལགས་འདུག་བལྟས་པ་ཙམ་གྱིས་ད་སེམས་ཀྱི་འཕྲོད་བསྟེན་ད་ཡིན་ད་ཡིན་རེད་བ། རེད། སྐུ་གཟུགས་ཀྱི་འཕྲོད་བསྟེན་ཡིན་ནའི་ཧ་ལས་པ་རེད་ད། ལགས་རེད། དེ་གི་ང་རང་གི་ད་ལྟ་དགེ་བཤེས་ལགས་ཀྱིས་ཆུ་ཚོད་ཉིན་གུང་ཆུ་ཚོད་ཕྱེད་ཀ་ཙམ་ཕྱི་ལོགས་ལ་འདུག་སེ་བྱས་གོམ་བགྲོད་གོམ་བགྲོད་བྱེད་ཐུབ་ཡོད། ལགས་རེད། ལགས་རེད། ངེད་ཀྱིས་གོ་ཡ་ནོར་མེད་པ་ཡིན་ན་དགེ་བཤེས་ལགས་ཡང་ཊེ་བལ་ཊེ་ནིས་ཡག་པོ་ཞེ་པོ་ཅིག་རྩེད་གནང་གི་ཡོད། ཊེ་བལ་ཊེ་ནིས་མ་རེད། ཊེ་ནིས་རང་དེ་རེད། ད་ལོན་ཊེ་ནིས། ད་ལོན་ཊེ་ནིས་ཡང་འདི་བ་རྒྱབ་ས་དཀའ་ངལ་ཚ་པོ་འདུག་བ། ད་ང་ཁ་ལི་ཧྥོར་ནི་ཡ་དེ་བ་འགྲོ་བའི་སྐབས་ལ་ཡ་ཕན་པ་གོ་སྐབས་ཡག་པོ་ཡོད་ཙང་རྩེ་རྩེ་གི། ང་སྔས་མ་ཁེམ་བྲིཇ་བསྡད་པའི་སྐབས་ལ་ཡ་ལོན་ཊེ་ནིས་ཞེ་དྲག་རྩེ་མྱོང་། རྩེ་ང་ལོན་ཊེ་ནིས་ཡག་པོ་རྒྱབ་ཤེས་ཀྱི་ཡོད། ད་ཡིན་ནའི་འདི་བ་ད་ཡང་རྙོག་དྲ་ཚ་པོ་ཞེ་པོ་རེད་ཤག་དེ་སྔོན་ལ་ཡ་རོགས་པ་ཅིག་འཚོལ། དེ་ནས་ཡང་དེ་ཀོར་ཊི་དེ་བུག་བྱས་ནས་རྩེད་མོ་རྩེ་ག་ཕྱིན་པ་ནས་ཉི་མ་ཕྱེད་ཀ་ཙམ་ཅིག་དཔེ་འཕྲོ་བརླག་ད་ག་འགྲོ་བསྡད་འདུག་ད་ངས་འདི་དངོས་གཞི་ད་ལྟ་ད་ལུས་རྩལ་མཉམ་པོ་ལ་ཡ་ཁར་ཌི་ཡོ་དགོས་ཀྱི་ཡོད་རེད་བ། ད་ཁར་ཌི་ཡོ་དེ་སྙིང་མགྱོགས་པོ་འགྲོ་ཡ་དེ། ད་ངས་འདི་ཐག་མཆོང་རྩེ་གི་ཡོད། ཨོ་ཁེ། ཐག་མཆོང་དེ་བདུན་ཕྲག་གཅིག་གི་ནང་ལ་ཡ་ཉིན་མོ་ཐེངས་མ་གསུམ་ཞིག་100 ཐམ་པ་དེབ་གཅིག་ལ་བྱས། ཨ་ནི་ཡང་སྐར་མ་1་མན་ཙམ་ཞིག་ངལ་གསོ་བརྒྱབ། ཨ་ནི་ཡང་100 ཐམ་པ་ཅིག་200 200 ཐག་མཆོང་མགྱོགས་པོ་བྱས་བྱས་དེ་གི་སྙིང་གི་དེ་ཁར་ཌི་ཡོ་ལ་དེ་ཡག་ཤོས་རེད་ཤག་དེ་ནས་ད་ནི་དེ་ད་ལོ་ཡར་ཙམ་སླེབས་ཚར་བ་ཡིན་ཙང་ཅིག་སྐེད་པ་མ་ན་ཡ་དང་དེ་ག་ད་རྐུབ་བཀྱག་སྒང་ལ་ཡ་ཆུ་ཚོད་མང་པོ་བསྡད་ཀྱི་ཡོད་ཙང་དེ་མ་ན་ཡ་དོན་དག་ལ་ངས་ཡོ་ག་སི་ཊ੍རེཆ་ཏོག་ཙམ་བྱེད་ཀྱི་ཡོད། ཡོ་ག་གི་ཐོག་ནས་རྩ་རྐྱང་ཡ་དང་དེ་མ་སལ་ཕར་སི་ཊ੍རེཆ་བྱེད་ཡ་དང་དེ་འདྲས་ཀྱི་ཨེག་སར་སའིཛ་འདུག་བ། དེ་ངས་བྱེད་ཀྱི་ཡོད་ཙང་དེ་བྱས་པ་ཡིན་ན་ཨ་ནི་སྐེད་པ་ན་ཡ་དེ་རྩ་ནས་ཡོང་མི་འདུག་ལགས་འོང་ལགས་འོང་། དེ་གཞན་ཡང་ལོ་ཡར་ཙམ་སླེབས་ཚར་སོང་ན་ཁོ་གཅིག་ན་ཟུག་རྒྱབ་ས་མེད་ས་ཚང་མ་ལ་རྒྱབ་བསྡད་ཀྱི་རེད་བ། དེ་ངས་དེ་ཡང་སྦྱང་བསགས་བྱས་བྱས་ལེགས་ཆ་ལེན་ས་ག་ནས་ལེན་དགོས་ནས་ལེན་བྱས་སྦྱངས། ཨ་ནི་ཁར་ཌི་ཡོ་དང་ཨ་ནི་ད་འདི་ཨེན་ཌུ་རེན་སི་ད་གོམ་པ་རྒྱག་ཡ་དང་ཨ་ནི་དེ་ནས་མ་སལ་སི་ཊ੍རེཆ་དང་དེ་གའི་ཚང་མ་དེ་གསུམ་དེ་ངས་ཚང་པ་བྱས་བྱས་དེ་བྱེད་ཀྱི་ཡོད། མ་གཞི་སྤྱིར་བཏང་ནས་ངས་གཙོ་བོ་དེ་ཕལ་ཆེར་ཁ་ལག་རེད། ང་ཁ་ལག་དེ་ཡང་མང་པོ་ཞེ་པོ་ཟ་དགོས་མཁན་དེ་འདྲ་མེད། སྔས་མ་ནས་ཆུང་ཆུང་སྒང་ནས་ཁ་ལག་གྲོད་ཁོག་རྒྱགས་རྒྱགས་ཟ་ན་ང་སྐྱིད་པོ་མེད། དེ་ཙང་གྲོད་ཁོག་རྒྱགས་རྒྱགས་ངས་ཟ་ཡས་ཀྱི་འདོད་པ་མེད། དེ་ཡིན་ཙང་ཁ་ལག་ཤུགས་ཆེན་པོ་མང་པོ་ཟ་གི་མེད། ཡིན་ཙང་དེང་སང་བྱས་པས་ན་འདི་ཏོག་ཙམ་དྲག་ག་དྲག་བརྩི་གི་འདུག་ད་མ་གཞི་སྔས་མ་གི་རྒྱ་གར་ནས་གསོ་བ་རིག་པ་ནས་ཡོང་བཞག་པའི་བོད་པའི་དཔེ་ཆ་དེ་ཚོ་ནང་ལོགས་ལ་བལྟས་པ་ཡིན་ན། ང་སྔས་མ་སྔས་མ་དགོན་པ་དེ་དུས་ག་ནས་ངས་མཐོང་བྱུང་། གསོ་བ་རིག་པ་དཔེ་ཆ་གཅིག་གི་ནང་ལོགས་ལ་ཡ། ཁ་ལག་ཆ་ཚང་གྲོད་ཁོག་རྒྱགས་རྒྱགས་བར་དུ་ཟ་རྒྱུ་ཡོད་མ་རེད། གྲོད་ཁོག་དེ་དུམ་བུ་བཞི་ལ་བཏང་པ་ཡིན་ན། ཨ་ནི་དུམ་བུ་ཕྱེད་ག་ད་བཞི་ཆ་གཉིས་ད་ཕྱེད་ཀ་རེད་བ། ཕྱེད་ཀ་དེ་ཁ་ལག་རྒྱངས། ཨ་ནི་བཞི་ཟུར་གཅིག་ཨ་ནི་ཆུ་གིས་རྒྱངས། ཨ་ནི་བཞི་ཟུར་གཅིག་སྟོང་པ་བཞག་ཞེས་བྱས་བསླབ་བྱ་ཞིག་འདུག་དེ་ང་འདི་བློ་ལ་ཞེ་པོ་ཅིག་བབས་སོང་། དེ་ཡིན་ཙང་ངས་དུས་རྒྱུན་ནས་ཁ་ལག་ཕོན་ཆེན་པོ་ཟ་གི་མེད་པ་ཙང་ཕྱེད་ཀ་ཡང་འཕྲོད་བསྟེན་འདི་བ་ནས་ཁྱད་པར་འགྲོ་གི་ཡོད་ས་རེད། ལའོ་ལའོ། ད་ལྟ་དེ་དགེ་བཤེས་ལགས་ཀྱིས་འདི་གསུངས་པ་དང་ང་ཐོལ་རྒྱག་གི་འདི་ཞིག་དྲན་ས། ད་ལྟ་ཇ་པན་ཁོ་རང་ཚོ་ལ་ཡང་རིག་གཞུང་ཞིག་འདུག་ཧ་ར་ཧ་ཅི་བུ་ཟེར་བྱས། ལགས་ལགས། འདི་ནང་ལོགས་བརྒྱ་ཆ་80ཁེངས་སོང་བསམ་སོང་ན་བཞག་འོ་རེད། དེ་རེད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 ། ད་དུ་བསམ་བཏང་ན་གཅིག་པ་རེད་ཤག་ད་ལྟ་ངས་འདི་རྒྱ་གར་གྱི་དཔེ་ཆ་ཅིག་རེད་ཤག་རྒྱ་གར་གསོ་བ་རིག་པའི་དཔེ་ཆ་བོད་སྐད་ནང་ཚུར་བསྒྱུར་བཞག་རྒྱུ་ཞིག་འདི་ནང་ལོགས་ལ་འདི་འདུག་ཚིགས་བཅད་ནང་འདུག་ངས་འདི་སྙིང་རྗེ་པོ་ཞེ་པོ་མཐོང་སོང་། དེ་ངས་ཏག་ཏག་བདེན་པ་རེད་ཤག་བསམ་སོང་། ད་དེ་ནས་ནི་ཡང་དེ་རྐྱང་ཉིན་ནས་ཡང་ཁ་ལག་ཞེ་པོ་འདི་འདྲ་ཟ་མ་དགོས་ངས་བསམ་བཏང་གི་ཡོད། ལའོ་ལའོ་ལའོ། དགེ་བཤེས་ལགས། ང་དགེ་བཤེས་ལགས་འདི་བཀའ་འདྲི་ཞུ་སྙིང་འདོད་སོང་ར། དགེ་བཤེས་ལགས་འཁྲུངས་ས་འདི་བོད་རང་ནས་རེད་ད། ལགས་རེད། ལགས་རེད། ད་ང་རང་སྐྱེས་ས་འདི་བོད་རང་ལ་བྱས། ཆུང་ཆུང་སྐབས་སུ་ནས་ཚུར་སླེབས། ད་ང་ཚོ་བོད་ལ་སྐྱེས་རེད་ཟེར་ལབ་ཁ་བྱེད་མ་ཤེས། རེད་རེད། དྲན་པ་ཡོད་མ་རེད། དྲན་པ་འདི་ཡོད་མ་རེད། རེད་རེད། དགེ་བཤེས་ལགས་དེ་ཚོའི་སྐོར་ཚུར་ཕེབས་སྟངས་དང་དེ་ཚོ་སྒང་ལ་དྲན་པ་ཅིག་ང་མེད་ས་ནས་མེད། ང་དེ་དུས་སྒང་ལ་ངའི་ཕ་མ་ཚོ་ད་ནི་བོད་བཙན་བྱོལ་ལ་ཚུར་ཡོང་དུས་སྒང་ལ་ང་ལོ་ཟ་མ་ཟིན་རེད། དགུང་ལོ་ག་ཚོད་ཟིན་ན། 58ཀྱི་ལོ་མཇུག་ལ་སྐྱེས་པ་རེད་བ། དགེ་བཤེས་ལགས་དེ་དུས་དགུང་ལོ་ག་ཚོད་ཟིན། དེ་དུས་ད་ལྟ་ང་པཱ་ལགས་ཨ་མ་ལགས་ཚུར་ཡོང་དུས་སྒང་ལ་ལོ་ཡི་ལོངས་ཨ་ཡོད། ལོ་ལོངས་མ་ལོངས་རེད་ཤག 59འི་དཀྱིལ་ཟེར་བ་ལ་ཡ་དབྱར་ཁ་དེ་བ་ཐོན་པ་ཡིན་ཟེར་བ། ད་ང་58ཀྱི་ལོ་མཇུག་ལ་སྐྱེས་པ་ཡིན་ཙང་དེ་དུས་ལོ་ལོངས་ཡོད་མ་རེད། ད་ཅིག་གོག་པོ་སྒུག་བྱས་ཕར་ཚུར་འགྲོ་ཐུབ་ཡོད་ན་ནི་གང་ཞིག་མ་གཏོགས་ངས་ད་དྲན་པ་ད་རྩ་ནས་མི་འདུག་ཡིན་ནའི་ད་ལྟ་སྔས་མ་སྔས་མ་ཐ་ན་76ལོ་ལ་ང་རྡོ་རྗེ་གདན་ཐེངས་མ་དང་པོ་ཕྱིན་པས། ཕྱིན་པ་ཡིན་ཏེ་རྡོ་རྗེ་གདན་གྱི་ས་ཆ་ཁ་ཤས་ཅིག་རྒྱུས་ཡོད་པས་སྔ་མ་འགྲོ་མྱོང་བའི་སྣང་བ་རུ་ཤར་སོང་། ངས་དེ་དུས་ད་ངའི་པཱ་ལགས་དེ་དུས་གྲོངས་ཡོད་མ་རེད། ངའི་པཱ་ལགས་ལ་ཡ་ད་ལན་ཡ་མཚན་པ་ཅིག་ལ་རྡོ་རྗེ་གདན་འགྲོ་དུས་སྒང་ལ་ང་རྡོ་རྗེ་གདན་སྔས་མ་རྩ་ནས་འགྲོ་མ་མྱོང་སྟེ་ས་ཆ་འགའ་ཤས་ལ་ཡ་དེ་སླེབས་པའི་སྣང་བ་ཤར་གི་འདུག་མ་རེད། ཁྱེད་རང་ཆུང་ཆུང་སྒང་སླེབས་ཡོད་ས། ཕལ་ཆེར་ལོ་བཞི་པ་ལྔ་པ་དེ་བ་མིན་འགྲོ། ཁྲིད་པ་ཡིན་ས་རེད་བ། ད་ལོ་བཞི་པ་ལྔ་པ་གི་དྲན་པ་དེ་ད་གསལ་པོ་ཟེར་གྱི་ཡོད་མ་རེད་བ། མ་གཏོགས་གཞན་བོད་ད་རྩ་ནས་དྲན་གྱི་མི་འདུག་བོད་ཕར་བཞག་ནས་བོད་ནས་ཚུར་བཙན་བྱོལ་ཡོང་པའི་སྐབས་ལ་ཡ་བལ་ཡུལ་ས་མཚམས་ཙུམ་ལ་ཡ་ཕ་མ་ཚོ་ཏོག་ཙམ་བསྡད་པ་རེད། ལོ་ཁ་ཤས་ཤིག་བསྡད་པ་རེད། ཙུམ་གྱི་དྲན་གྱི་མི་འདུག་ད་ཡང་ཕར་ཕྱིན་པ་ཡིན་ན་ཡང་ས་གནས་ཀྱི་ཐོག་ནས་དྲན་པ་གསོས་སྲིད་ཀྱི་རེད་བ། མ་གཏོགས་གཞན་ང་དྲན་གྱི་མི་འདུག་དེ་གཅིག་དྲན་པ་དང་པོ་དང་པོ་དེ་སིམ་ལ་མ་གཏོགས། ད་སིམ་ལ་ལ་ཡ་ད་ནི་སི་ཊར་ལིང་ཁ་ས་བོད་ཁྱིམ་ཁང་ལ་ཡ་བཙུགས་པ་རེད་བ། ཐོག་མ་ཐོག་མ་ད་ནི་འདི་དུས་ད་60འི་འགོ་སྟོད་རེད། བོད་ནས་གསར་འབྱོར་མང་པོ་སླེབས་ཡོང་དུས་སྒང་ལ་ཨ་ནི་སྤུ་གུ་ཚང་མ་ཅིག་རྩིས་སྤྲད་ས་རེད་བ། དེ་རྡ་རམ་ས་ལའི་བོད་ཁྱིམ་ཁང་བྱས། ཨ་ནི་བོད་ཁྱིམ་ཁང་ནས་ཨ་ནི་ཕར་ཚུར་ཕྱོགས་མཐའ་ཁག་ལ་ཡ་བཏང་གི་ཡོད་ས་རེད་བ། ད་དེ་དུས་ད་ལྟ་སིམ་ལ་བོད་ཁྱིམ་ཁང་ད་ནི་སི་ཊར་ལིང་ཁ་ས་དེ་དུས་འགོ་བཙུགས་ཚར་ཚར་རེད། ད་ནི་འདི་ང་སི་ཊར་ལིང་ཁ་ས་བཏང་པའི་ཁུལ་རེད། བཏང་པའི་ཁོངས་གཏོགས་རེད། འདི་སི་ཊར་ལིང་ཁ་ས་ངས་དེ་ཡག་པོ་དྲན་གྱི་འདུག་ད་ལྟ་སྐུ་མདུན་གྱིས་ད་ཆིབས་བསྒྱུར་གནང་པ་དེ་དྲན་གྱི་འདུག་དེ་ད་ངའི་དྲན་པ་དང་པོ་དང་པོ་དེ་ད་ནི་སིམ་ལ་སི་ཊར་ལིང་ཁ་ས་ནས་ཡོད་རེད། ལགས་རེད། ལགས། འོ་དེ་སྐོར་ལ་དགེ་བཤེས་ལགས་ཅིག་གསུངས་དང་། ད་ལྟ་དྲན་པ་སྐུ་མདུན་མཇལ་བའི་གི་དྲན་པ་ཞིག་འདུག་གསུང་གི་འདུག་ལགས་རེད། ད་འདི་ང་ཚོ་སི་ཊར་ལིང་ཁ་ས་དེ་ད་ང་ཚོ་སྤུ་གུ་སྐབས་ལ་ད་ས་ཆ་ཆེན་པོ་ཞེ་པོ་མཐོང་གི་ཡོད་རེད་བ། ད་ཁ་སང་རྗེས་མ་ང་རྒན་པ་ཆགས་ཚར་བའི་གཞུག་གུ་དེ་ངའི་བུ་མོ་གཉིས་དེ་ཁྲིད་བྱས་ངའི་སྐྱེ་དམན་དང་ང་ཚོ་སིམ་ལ་ལ་སྐོར་ར་ཞིག་བརྒྱབ་བྱས་སི་ཊར་ལིང་ཁ་ས་འགྲོ་འདུག་ཟེར་ལབ། ད་དེ་དུས་ད་སི་ཊར་ལིང་ཁ་ས་མི་སྒེར་པ་ཅིག་གི་ཁང་པ་བདག་པོ་བརྒྱབ་བྱས་སླེབས་ཤག་ཨ་ནི་ངས་དེ་འོ་དེ་སྦྱིན་བདག་ལྟེ་བ་དེ་གང་དེ་ཡོད་ས་མ་རེད། འདི་ནས་འགྲོ་ཆོག་གི་རེད་པས། འགྲོ་ཤོག་ཟེར། ངས་ལྟ་ག་ཕྱིན་པ་རེད་བ། ད་ཆེན་པོ་གང་ཡང་མི་འདུག་དེ་དུས་ད་ནི་འདི་colonial period གི་ཀོ་ཊེཇ་ཆེན་པོ་ཅིག་གཉིས་ཉོས་བྱས། ཨ་ནི་ཁོ་ཚོས་སེ་ཊ་ཨབ་བྱེད་རྒྱུ་རེད་དོ། ད་ང་ཚོ་དེ་དུས་ད་སྤུ་གུ་ཚོ་ཧ་གོ་མ་རེད་བ། ད་དེ་ང་ཚོ་དེ་དུས་ཕལ་ཆེར་སྤུ་གུ་གྲངས་ཀ་བརྒྱབ་པ་ཡིན་ན་200ཟ་མ་ཟིན་ཅིག་མེད་འགྲོ། མང་པོ་ཡོད་ཀྱི་མ་རེད། འཛིན་གྲྭ་གཉིས་མ་གཏོགས་ཡོད་མ་རེད། ད་ང་ཚོ་དང་པོ་ད་འཛིན་གྲྭ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ད་འདི་ནས་འཛིན་གྲྭ་ཡར་ཡར་འཕར་དགོས་རེད་བ། ད་KGནས་ཡར་འཕར། སྐབས་ཅིག་ད་ལྟ་སྐུ་མདུན་ཕེབས་ཡག་གི་དེ་བྱས་བྱས་ཉི་མ་མང་པོ་ཞེ་པོ་ཅིག་གི་གྲ་སྒྲིག་བྱས་སོང་། ད་གྲ་སྒྲིག་བྱས། ཨ་ནི་དེ་ལམ་ཁ་ཟུར་ལ་ཡ་ཨ་ནི་ས་དཀར་གྱི་དེ་སྟེང་ཨ་ནི་བསང་འདུག་ས་ཅིག་ད་ནི་དེ་ག་འདྲ་བསང་ཁང་དཀར་པོ་དེ་འདྲ་ཡོང་བ། དེ་བསང་བཏང་ས་འདི་འདྲས་ཅིག་བརྒྱབ། ཨ་ནི་ད་ག་ད་རྒན་པ་ཚོ་ཞེ་པོ་ཅིག་བྲེལ་བ་བྱས་པ་རེད་བ། དེ་དུས་ད་ང་ཚོ་སྤུ་གུ་ཚོ་གིས་ད་ཅིག་གལ་ཆེན་པོ་ཞེ་པོ་ཅིག་ཡིན་དགོས་ས། དེ་ནས་ཉི་མ་གཅིག་གཉིས་ཅིག་གོང་ལ་ཡ་པུ་ལིས་གིས་མང་པོ་ཞེ་པོ་སླེབས་སོང་། ད་ཁོ་སྲུང་བྱ་ལྟ་མཁན་དེ་འདྲ་ཡིན་གྱི་རེད་བ། དེ་འདྲ་བྱེད་དུས་སྐུ་མདུན་དངོས་གཞི་ཕེབས་པའི་སྐབས་ལ་ད་ཨ་ནི་ད་ང་ཚོ་ཚང་མ་དཔེ་དུག་ལོག་ཅིག་ད་ཕྱུ་པ་ཅིག་ད་གོན་ཅིག་དེ་བྱས་ཨ་ནི་ང་གིས་ད་ནི་སྤུ་གུའི་ནང་ལོགས་ལ་ཡ་ད་ནི་དེ་སྐུ་མདུན་ལྷན་རྒྱས་ལ་ཡ་ཕྱག་འཇུས་བྱས་འགྲོ་མཁན་ཁོངས་གཏོགས་ལ་ཡ། ཕྱེ་མར་རྒྱག་མཁན་མ་རེད། ཕྱེ་མར་རྒྱག་མཁན་ཡིན་ན་མིན་ན་མི་ཤེས། ད་གང་ལྟར་སྐུ་མདུན་ལྷན་རྒྱས་ལ་ཡ་ཕྱག་འཇུས་བྱས་འགྲོ་བ་ཅིག་དྲན་གྱི་འདུག་ད་དེ་དུས་ད་ཆིབས་བསྒྱུར་དེ་དཔེ་གསལ་པོ་ཞེ་པོ་ཅིག་དྲན་སོང་། དེ་དུས་ང་ཚོ་ད་ནི་ཚད་མེད་ཡོན་ཏན་སྐྱོར་བྱས་ང་ཚོ་སྤུ་གུ་ཚོ་ཚད་མེད་ཡོན་ཏན་ཆད་པ་ཅིག་ད་དྲན་གྱི་འདུག་ད་སྤུ་གུའི་སྒང་ལ་ཡ་ཚད་མེད་ཡོན་ཏན་ཡོད་ལོ། ཨ་ནི་དེ་དུས་འོ་ད་ད་ལྟ་བྱས་པས་ན་དེ་དུས་སྐུ་མདུན་གྱི་དགུང་ལོ་ཕལ་ཆེར་30་ཟ་མ་ཟིན་བསྡད་པ་ཡིན་གྱི་རེད། གང་ལྟར་དཔེ་ད་དགུང་ལོ་ཆུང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 ་རེད་བ། ད་སོང་ང་ད་ང་ལོ་6་པ་ཟིན་བསྡད་པ་མེད་འགྲོ། ཨ་ནི་ངས་འོ་ད་ངས་ད་དྲན་གྱི་མི་འདུག་དེ་རྗེས་མ་དགེ་རྒན་ཚོ་དང་མ་མ་ཚོ་ཟེར་གྱི་འདུག་ངས་གི་ཨ་ནི་སྤུ་གུ་གཅིག་གིས་དེ་གི་ཨ་ནི་བོད་རང་བཙན་ག་དུས་རག་གི་རེད་ཟེར་བྱས་བཀའ་འདྲི་ཞུས་སོང་ཟེར། ད་ཁོ་ཕལ་ཆེར་ཁོ་སྤྱི་སེམས་ཆེ་ཡོད་ཀྱི་རེད་བ། ངས་ང་གྲྭ་པ་བྱེད་ཡ་རག་གི་རེད་ཟེར་བཀའ་འདྲི་ཞུས་སོང་ཟེར། ད་ཁོ་བག་ཆགས་རེ་བྱེད་ཀྱི་རེད་བ། ཨ་ནི་སྐུ་མདུན་ནས་སློབ་སྦྱོང་ཡག་པོ་བྱས་དང་གྲྭ་པ་ག་དུས་བྱེད་བྱེད་རེད་བ་ཟེར་བཀའ་གནང་སོང་ཟེར། དེ་ངས་དཔེ་གསལ་པོ་དྲན་གྱི་འདུག་ད་ད་ལྟ་ཕྱིས་སུ་ད་ལྟ་འདི་ད་ཉམས་ཞིབ་བྱས་པའི་སྐབས་ལ་ཡ་དེའི་སྐབས་ཀྱི་ཆིབས་བསྒྱུར་དེ་གས་དེ་པ་ཐེ་ཕིལམ་ཁོ་ཚོས་black and white ནང་འདུག་ཁོ་ཚོས་ད་ལྟ་འདི་ཕ་གིར་ཆུའི་ནང་ད་དེ་དུས་ད་ལྟ་འདི་སི་ཊར་ལིང་ཁ་སལ་གྱི་སྦྱིན་བདག་འདི་Save the Children's Fund རེད། ཨིང་ལན་གྱི་ད་དེ་རེད་བ། ག་རེ་ཟེར་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་གཅིག་གིས་དེ་བྱེད་སྐྱོར་བྱས། ཨ་ནི་Save the Children's Fund གིས་གང་ལྟར་བོད་པར་རོགས་པ་ཤུགས་ཆེན་པོ་བྱས་ཡོད་རེད། ཁོ་ཚོ་དེ་ད་ལྟ་འདིའི་དེ་དུས་ད་ལྟ་འདི་དབྱིན་ཇི་རྒྱལ་མོའི་སྲས་མོ་ཅིག་Save the Children's Fund གི་ལས་བྱེད་པ་ཆེ་གྲས་ཅིག་རེད་བ། དེ་འདྲའི་གི་ཐོག་ནས་འབྲེལ་བ་ཡོད་རེད་ལ། དེ་ང་འོ་ད་སི་ཊར་ལིང་ཁ་སལ་དེ་ངས་དཔེ་གསལ་པོ་དྲན་གྱི་འདུག་དེའི་སྐབས་དེ་ད་ལྟ་དགེ་རྒན་གྱི་ད་དགེ་རྒན་ཡོད་ད་མང་པོ་ཡོད་རེད་དེ། ད་ལྟ་རྒན་དམ་ཆོས་ལགས་ཟེར་མཁན་ཅིག་དང་རྒན་དཔལ་འབྱོར་ལགས་ཟེར་མཁན་ཅིག་སྐུ་ཞབས་གཉིས་བྱས། རྒན་དཔལ་འབྱོར་ལགས་ཅིག་དང་ང་རྗེས་མ་དཔེ་ཉེ་པོ་ཆགས་པ་རེད། ཆགས་ནི་ཁོ་རང་ཚོ་གང་ལྟར་ཅིག་ད་གདན་ས་ཁག་ལ་སློབ་གཉེར་གནང་པ་ཡིན་ཙང་ཡང་ཅིག་གསུང་ཡས་མང་བ་བྱས། ཨ་ནི་ལྷག་པར་དུ་བོད་ཀྱི་ཇོ་བོ་རྗེ་དཔལ་ལྡན་འདི་ཞག་གི་བོད་ལ་ཡང་ཨ་ནི་བསྟན་པ་སླར་གསོ་གནང་སྟངས་དང་ཨ་ནི་མངའ་རིས་ཆོས་རྒྱལ་གྱི་སྐུ་ལས་བསྐྱོན་བྱས་ཇོ་བོ་རྗེ་དཔལ་ལྡན་འདི་ཞག་བོད་ལ་གདན་འདྲེན་ཞུ་སྟངས་དང་དེ་ཚོའི་སྒྲུང་དེ་ཚོ་ང་ཚོ་ཆུང་ཆུང་ནས་ཤེས་སོང་། དེ་འདི་འདྲའི་གི་ཐོག་ནས་གང་ལྟར་ད་དེའི་རིགས་བཤད་མཁན་དེ་དགེ་འདུན་པ་ཁོ་རང་ཚོ་མ་གཏོགས་གཞན་དག་ཡོད་མ་རེད་བ། དེ་འདྲའི་གི་ཐོག་ནས་ང་གྲྭ་པ་ལ་ཡང་ཅིག་ཡིད་སྨོན་དང་ཅིག་དག་སྣང་ཤུགས་ཆེན་པོ་ཡོད་ས་རེད་བ། རེད་རེད། བག་ཆགས་རེད། ལགས། དགེ་བཤེས་ལགས་ཀྱིས་གྲྭ་པ་གསུངས་རེད་བ། ང་དེ་ཞིག་ཐོབ་རྒྱག་ཀྱང་དེ་ཞིག་དྲན་སོང་། ང་བོད་ནས་ཚུར་འབྱོར་བའི་སྐབས་སུ་ལོ་5-6་ཙམ་རེད་ཤག་རེད་བ། ཨ་ལས་ལགས། དེ་དུས་ང་བལ་ཡུལ་ལ་ཡོད་པའི་སྐབས་སུ་ངའི་ཨ་ཁུ་ལགས་ཤིག་འདུག་ལགས། ཨ་ཁུ་ལགས་དེ་ལ་ངས་ཡང་སེ་ཡང་སེ་ང་སྐུ་ཞབས་འགྲོ་དགོས་རེད་འགྲོ་དགོས་ཡོད་ཅེས་ལབ་ཀྱི་རེད་ས། ཨ་ལས་ལས་ལས། ཨ་ནི་ང་རྡ་རམ་ས་ལར་སླེབས་པའི་སྐབས་སུ་དང་པོ་ང་མ་སུ་རི་བཏང་ཡ་བྱས་ས། ལགས་ལགས། གཞུག་གུ་བོད་ཁྱིམ་ལ་བཏང་ཡ་འགྲོ་བྱས་དེ་བར་དུ་ལ་དུས་ཚོད་ཞེ་པོ་ཅིག་རྡ་རམ་ས་ལ་བསྡད་གོ་སྐབས་བྱུང་ད། ལགས། དེ་དུས་ཡང་ངས་གྲྭ་པ་འགྲོ་དགོས་ཟེར་མང་པོ་ལབ་ཤག་ཨ་ལས་ལས་ལས། ངེད་ཀྱི་ད་ལྟ་དགེ་འདུན་པ་གི་ན་བཟའ་དེ་ཚོ་ངེད་ཀྱིས་འཁྱེར་ནས། ཨོ། དེ་འདྲས་སོང་ཙང་དགེ་བཤེས་ལགས། ཨ་ནི་དེ་གཞུག་གུ་ག་ད་ནི་དགོན་པ་འཛུལ་ཡ་རག་སོང་ར། མ་རེད་མ་རེད། ང་སློབ་གྲྭ་ལ་ཕྱིན་ར། ལགས་ལགས། དགེ་བཤེས་ལགས་དེ་འདྲས་ཀྱི་ཅིག་དགེ་འདུན་པ་ལ་དབྱིངས་སླེབས་དང་དེ་འདྲས་ཀྱི་བརྒྱུད་རིམ་དེ་ག་འདྲས་འགྲོ་རེད་དགོངས་ཀྱི་ན། ད་དེ་ཕལ་ཆེར་དེ་ངས་འདུག་སེ་བལྟས་པ་ན་གཅིག་བྱས་ན་ད་ང་ཚོ་ད་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཙང་ཚེ་སྔ་མའི་བག་ཆགས་རེ་བྱེད་ཀྱི་རེད་བ། ད་གཉིས་ཐད་ནས་གང་ལྟར་ཆུང་ཆུང་སྐབས་ལ་ཡ་སློབ་གྲྭ་བསྡད་པའི་སྐབས་དེ་ད་རྒན་པ་མང་པོ་ཕར་ཚུར་ད་མ་མ་དང་ཨ་ནི་དགེ་རྒན་དང་སློབ་སྤྱི་དང་དེ་གྱད་དེ་ཕར་ཚུར་འབྲེལ་བ་བྱེད་པའི་སྐབས་ལ་ཡ་དེའི་ནང་ལོགས་ལ་ཡ་ད་ཨེ་ཌལ་ཊི་རྒན་པའི་ནང་ལོགས་ལ་ཡ་གྲྭ་པ་ཡིན་དེ་ཉིད་དེ་ག་རེ་བྱས་ནས་ང་ཞེ་དྲག་བློ་ལ་བབས་པ་བྱུང་། སྤྱི་བཏང་ནས་གང་ལྟར་ཅིག་ན་བཟའ་མཆོད་སྟངས་དང་ཨ་ནི་ལྷག་པར་དུ་ཞལ་ལས་དེ་ཚོ་གི་འོད་མདངས་ཡོད་པ་དང་ཨ་ནི་བཀའ་མོལ་གནང་སྟངས་དང་སྤུ་གུ་ལ་ཅིག་བརྩེ་བ་གནང་སྟངས་དང་དེ་ཚོའི་གྲས་དེ་ག་རེ་བྱས་ནས་ཅིག་དགེ་འདུན་པ་ཚོ་ལ་ཡ་ག་རེ་བྱས་ནས་དཔེ་ཅིག་ལྗིད་ཁོག་ཆེན་པོ་ཡོད་པ་ཅིག་དང་ཨ་ནི་ཅིག་ཞི་བདེ་གཏིང་གང་ལྟར་ལྷིང་འཇགས་ཡོད་པ་ཅིག་གི་གཏིང་དཔེ་གཏོམ་རིང་པོ་ཅིག་གི་ཐོག་ནས་ཡོད་པའི་རྣམ་འགྱུར་དེ་ཤུགས་ཆེན་པོ་འདུག་ཨ་ནི་དེའི་སྒང་ལ་ཡ་ང་ཆུང་ཆུང་སྒང་ལ་ཡ་ང་ཡང་ཇུས་གཏོགས་ཚ་པོ་དེ་འདྲ་ཡིན། དེ་གང་བྱུང་མང་བྱུང་བཤད་དགོས་མ་བཤད་རིག་པ་རེད་ཤག་ཨ་ཁུ་ཚོས་ཡོད་པའི་སྐད་ཆ་རེད་བ། ད་དེའི་ཆ་ནས་གང་ལྟར་ཅིག་ གང་བྱུང་མང་བྱུང་སྐད་ཆ་དྲིས་དགོས་མཁན་དང་བཅོམ་ལྡན་འདས་ཀྱི་རྣམ་ཐར་དང་དེ་ཨ་ནི་གཞན་དག་ཚོར་གསུང་ཡ་ཟེར་མཁན་ཡོད་མ་རེད། ད་དེ་དགེ་བཤེས་རྣམ་པ་གཉིས་ལ་ཡ་གསུང་ཡ་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཕལ་ཆེར་ཆུང་ཆུང་སྒང་ནས་འདི་ད་དབྱིན་ཇི་སྐད་ཆ་དང་མ་མཚོན་ན་ཨིམ་པི་རེ་ཤན་དེ་ཤུགས་ཆེན་པོ་ཞེ་པོ་བཞག་ཡོད་ས་རེད་བ། ད་བག་ཆགས་རུ་བྱས་གཏིང་ཟབ་པོ་ནས་གོས་བྱས། ཨ་ནི་ལྷག་པར་དུ་ང་ད་ལྟ་རྒན་དཔལ་འབྱོར་ལགས་ད་ལྟ་དེ་རེད། ཏྲེ་ཧོར་ད་ལྟ་འདི་སྐྱོབ་དཔོན་རིན་པོ་ཆེ་རྗེས་མ་ཏྲེ་ཧོར་སྐྱོབ་དཔོན་རིན་པོ་ཆེ་གི་ཞབས་ཕྱི་གནང་བྱས་བཞུགས་སོང་ང་། ཁོ་རང་ཕལ་ཆེར་དགའ་ལྡན་བྱང་རྩེ་ཡིན་པ་ཡོད། ཏྲེ་ཧོར་རེད། ཨ་ནི་རྒན་ང་བྱམས་པོ་གནང་། ཨ་ནི་ཆུང་ཆུང་ནས་ཁྱེད་རང་རིག་པ་ཡག་པོ་རེད་ད། རིག་པ་ཡག་པོ་རེད་ད་གསུང་གི་ཡོད། ད་འདི་འདྲའི་གི་ཐོག་ནས་ཅིག་སྙིང་སྟོབས་དང་དེ་ཚོ་གནང་གི་ཡོད་རེད་བ། ད་དེ་ཅིག་ད་ཨ་ནི་ཡང་དགེ་རྒན་གཞན་དག་ཚོ་དང་མ་འདྲ་བ་ཅིག་བྱས་བྱས་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཐེབས་པ་མེད་འགྲོ། ད་ཕྱེད་ཀ་ད་སྐྱེ་བ་སྔ་མའི་བག་ཆགས་ཡིན་གྱི་རེད་ལགས། ལགས་འོང་ལགས་འོང་། དགུང་ལོ་ག་ཚོད་ལ་དགེ་བཤེས་ལགས་སོ་སོ་དགེ་འདུན་པ་ལ་ཞུགས་ཡས་ཀྱི་ཐག་གཅོད་འདྲ་ཞིག་གནང་། ང་ལོ་11་ལ་ཡ་ཨ་ནི་དེ་ག་ད་11་ཟ་མ་ཟིན་འཛིན་གྲྭ་བཞི་པ་ཐོན་པ་ད་ངས་གྲྭ་པ་བྱས། འཛིན་གྲྭ་བཞི་པའི་ དགེ་བཤེས་ལགས་སོ་སོ་གིས་ཐག་གཅོད་གནང་རེད། ང་རང་ཐག་གཅོད་བྱས། ཕ་མ་ཚོ་ལ་བཀའ་འདྲི་ཞུ། ད་དེ་གོ་སྐབས་སུ་སྤྲད་ཡོད་མ་རེད། དེ་དུས་ངའི་ཨ་མ་ལགས་གྲོངས་ཚར་རེད། ཨ་མ་ལགས་གྲོངས་ཚར་བ་བྱས། དེ་དུས་ད་ལྟ་འདིའི་གཞུག་གུ་ད་ལྟ་སིམ་ལ་སློབ་གྲྭ་ཆེ་ལ་ཡ་གཞི་རིམ་སློབ་གྲྭ་ཡོད་པའི་སྐབས་ལ་ཡ་སྐྱབས་རྗེ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཕེབས་སོང་། ད་རྗེས་མ་བྱེད་དུས་ག་ལ་དགེ་རྒན་འོས་སྦྱོང་རེད་འདུག་བ། དགེ་རྒན་འོས་སྦྱོང་དགེ་འདུན་པ་མང་པོ་ཅིག་ཕེབས། ཨ་ནི་ངས་གསལ་པོ་ཞེ་པོ་དྲན་གྱི་འདུག་ད་ནི་དེ་ཚོགས་ཁང་ནང་ལོགས་ལ་ཡ་དགོང་དག་ཁ་ཤས་ཤིག་ཁོ་ན་རྟགས་གསལ་ཞེ་པོ་བཏང་སོང་། རྟགས་གསལ་བཏང་པ་དང་ཨ་ནི་འཛིན་གྲྭ་རེ་རེ་ལ་ཡ་ཨ་ནི་དགེ་རྒན་རེ་རེ་རྩིས་སྤྲད་སོང་བ། བདུན་ཕྲག་གཉིས་རེ་ཅིག་རིང་ག་ད་ང་ཚོ་ལ་ཡ་རྩིས་སྤྲད་པའི་དགེ་རྒན་དེ་གི་རྒན་ལགས་དེ་གིས་ང་ཚོ་ལ་ཡ་བསྡུས་གྲྭ་ཆུང་ཆུང་ཅིག་བསླབས་སོང་། བསྡུས་གྲྭའི་རིགས་པའི་འགྲོ་སྟངས་དེ། ཨ་ནི་ཅིག་གི་བརླན་གཤེར་ཆེ་བ་ཆུ་ཡི་མཚན་ཉིད་རེད། ཨ་ནི་ཡང་ཞིང་གཡོ་བ་རླུང་གི་མཚན་ཉིད་དང་། སྲ་ཞིང་མཁྲེགས་པ་ས་ཡི་མཚན་ཉིད་དང་། ཨ་ནི་ཚ་ཞིང་སྲེག་པ་མེ་ཡི་མཚན་ཉིད་བྱས། ཨ་ནི་མཚན་ཉིད་ལ་ཡ་ཨ་ནི་ཁྱབ་པ་སྒོ་བརྒྱད་ངེས་དགོས་རེད། དེ་ཡིན་ན་དེ་ཡིན་པས་ཁྱབ། དེ་མ་ཡིན་ན་དེ་མ་ཡིན་པས་ཁྱབ། དེ་ཡོད་ན་དེ་ཡོད་པས་ཁྱབ། དེ་མེད་ན་དེ་མེད་པས་ཁྱབ་ཅེས་ཁྱབ་པ་སྒོ་བརྒྱད་ངེས་དགོས་རེད་ཅིག་གསུངས། ཨ་ནི་བརླན་ཞིང་གཤེར་བའི་ཨ་ནི་འགྲེལ་བ་བརྒྱབ་བྱས། ཨ་ནི་ཕྱག་ཆོས་སྤྱོད་ཆུ་ཡིན་པར་ཐལ་རྟགས་གསལ་དང་། ང་འདི་ཞེ་པོ་ཅིག་གི་བས་ཏེ་དབྱིངས་འཕར། ད་དེ་ནས་དེ་རྐྱང་ཉིན་ནས་ཨ་ནི་གྲྭ་པ་བྱས་ཀྱི་སེམས་ཤུགས་རུབ་སྟེ་ཕར་བྱས། ཨ་ནི་དེ་ནས་ད་ལྟ་འདི་69་གི་ཕྱི་ཟླ་12་པའི་ནང་ལོགས་ལ་ཡ་རྡ་རམ་ས་ལ་གུང་སེང་ཕྱིན་པ་རེད། དེ་དུས་ངའི་པཱ་ལགས་རྫོང་དགའ་ཆོས་སྡེ་གྲྭ་པ་བྱས་བྱས་བསྡད་ཡོད་རེད་བ། དེ་དུས་གཞི་ནས་ང་དེ་བར་དུ་དེ་ལོ་ཁ་ཤས་ཅིག་གུང་སེང་འགྲོ་ཡ་རག་ཡོད་མ་རེད། ཨ་མ་ལགས་དགོངས་པ་རྫོགས། ད་དེ་ན་ངའི་ཨ་ཞང་གྲོངས་མཁན་དེ་གི་སིམ་ལ་ལམ་བཟོ་རྒྱུགས་བསྡད་ཡོད་ཙང་ཁོ་རང་སྤུ་གུ་མཉམ་པོ་ལ་གུང་སེང་མདོར་བསྡུས་མདོར་བསྡུས་དེ་འདྲ་ཐེངས་མ་ཁ་ཤས་ཅིག་ལེན་སོང་། ད་ཁོ་རང་སྤུ་གུ་མཉམ་པོ་ལེན་པའི་སྐབས་ལ་ང་ཡི་མཉམ་པོ་ལེན། ང་ལ་བཀའ་དྲིན་ཆེན་པོ་ཡིན། ཨ་ནི་དངོས་གཞི་ད་ཟླ་བ་ཟླ་བ་བྱས་བྱས་གུང་སེང་འགྲོ་ཡས་དེ་ང་རག་ཡོད་མ་རེད། ད་དེ་ནས་69་ལོ་ལ་ཡ་ཨ་ནི་པ་ཕ་རྫོང་དགའ་ཆོས་སྡེ་ནང་ལ་ཡ་ལྷིང་ལྷོད་ལྷོད་རུ་ཆགས་ཚར་དུས་སྐབས་ལ་ང་གུང་སེང་སྐད་བཏང་སོང་ཨ། ཨ་ནི་ཕ་གིར་སླེབས་པ་ད་ང་ད་དགོན་པ་ཅིག་ནང་ལ་ཡོད་པ་ཡིན་ཙང་ང་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་ཡིན། ད་པ་ཕ་གིས་དེ་དུས་ད་ཁྱེད་རང་གྲྭ་པ་བྱེད་དགོས་ཡ་ཡོད་མ་རེད་ཟེར། ང་དེ་དུས་ད་སློབ་གྲྭ་ནང་ལོགས་ལ་འཛིན་གྲྭ་ཨང་ཀི་རེ་ཅིག་དང་པོ་ལེན་ཅིག་བྱེད་ཀྱི་ཡོད་དུས་སྐབས་ལ་ད་སློབ་གྲྭ་ལ་ཡ་གོ་སྐབས་ཡག་པོ་ཡོད་རེད་བ། ང་དེ་དུས་མེད་ཟེར་ལབ་ཡིན། ང་གྲྭ་པ་རང་བྱེད་ཀྱི་ཡིན་ཟེར། རྗེས་མ་ཡ་རྗེས་མ་བྱས། རྫོང་དགའ་ཆོས་སྡེའི་གྲྭ་པ་དང་ཁོང་ཚོ་ཁ་ཤས་ཅིག་གིས་ད་ཁོ་རང་བྱེད་རུ་བཅུག་ཤོག་ཅིག་བྱས་ན་ལས་ཡོང་གི་རེད། རྫོང་དགའ་ཆོས་སྡེ་དེ་དུས་ཨ་ནི་69འི་དེ་ཕྱི་ཟླ་12་པའི་ནང་ཟླ་མཇུག་ལ་ཕར་སླེབས། ཨ་ནི་70་ཐམ་པའི་ཨ་ནི་ལོ་གསར་དེ་ལ་ཡ་ཨ་ནི་གྲྭ་པ་བྱས་པ་རེད། གྲྭ་པ་བྱས་འདིའི་གི་ལོ་གསར་གཞུག་གུ་དེ་ལ་ཡ་ད་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་དགེ་ཚུལ་ད་ཐུབ་བསྟན་ཐུབ་བསྟན་ཟེར་ཏེ་སྐྱབས་རྗེ་གླིང་རིན་པོ་ཆེ་གི་མཚན་རེད་བ། ཨ་ལེ་ལགས་སོ། དེ་དུས་ད་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་དགེ་ཚུལ་ཞུ་མཁན་ཚང་མ་ལ་ཡ་ཐུབ་བསྟན་ཅིག་ཅིག་ཅིག་ཟེར་ཅིག་མིང་དེ་ཡོད་རེད། ད་ངའི་མིང་ཐུབ་བསྟན་དབང་འདུས་རེད། དབང་འདུས་རེད། དབང་འདུས་རེད། ཨ་ལེ་ལགས། ད་འདི་ཡིན་ཙང་ད་ལྟ་སྔས་མ་ང་རྫོང་དགའ་ཆོས་སྡེ་ག་ས་ཤར་རྩེ་ལ་འཛུལ་ཚར་བའི་གཞུག་གུ་དེ་སེ་ར་བྱེས་ཁོང་ཚོ་རྫོང་དགའ་ཆོས་སྡེ་འབྲེལ་བ་ཡག་པོ་ཡོད་པ་ཡིན་ཙང་སེ་ར་ལ་ཡ་ངའི་མིང་ལ་ཤར་རྩེ་དབང་འདུས་ལབ་དགོས་རེད། ད་ང་དགའ་ལྡན་ལ་འཛུལ་དུས་སྐབས་ལ་ང་ངོ་ཤེས་པ་ཅིག་མེད་ཡིན་ཙང་ཨ་ནི་མིང་སུ་གཅིག་དབང་འདུས་ལབ་མཁན་ཡོད་མ་རེད་བ། ཐུབ་བསྟན་སྦྱིན་པ་ལབ་ཤར་བ། འདི་ཡག་པོ་བྱུང་སོང་། འདི་ཐུབ་བསྟན་ཟེར་དེ་སྐྱབས་རྗེ་གླིང་རིན་པོ་ཆེའི་མཚན་རེད། དེ་བྱས་འདིའི་གི་ལོ་ད་ག་རང་ལ་ཡ་རྡ་རམ་ས་ལ་སྐུ་མདུན་ནས་དུས་འཁོར་དབང་ཆེན་གནང་སོང་ང་། ང་དུས་འཁོར་དབང་ཆེན་དེ་དུས་རྡ་རམ་ས་ལ་ཐོབ་པ་རེད། ད་དེ་ནས་རྫོང་དགའ་ཆོས་སྡེ་ལོ་ཁ་ཤས་ཤིག་དེ་རྫོང་དགའ་ཆོས་སྡེ་མར་ལྷོ་ཕྱོགས་ལ་ཡ་གཞིས་ཆགས་སྤོས་དུས་སྐབས་ལ་མཉམ་པོ་མར་ཕྱིན། ད་རྫོང་དགའ་ཆོས་སྡེ་ལ་ཡ་ཡང་སྔས་མ་གི་སྲོལ་རྒྱུན་བྱས་པས་ན་གཞིས་དགོན་ཟེར་ལབ། ཨ་ནི་དེ་ཆོ་ག་ཕྱག་ལེན་དང་དེ་འདྲས་མ་གཏོགས་མཚན་ཉིད་སྦྱང་ཡས་ཀྱི་ལུགས་སྲོལ་སྔས་མ་ཡོད་མ་རེད་བ། ད་སྔས་མ་ཡིན་ན་བོད་ལ་ཡ་གཞིས་དགོན་དང་གདན་ས་ཟེར་བྱས་བྱས་དབྱེ་འབྱེད་བཏང་བྱས། མཚན་ཉིད་ཀྱི་སློབ་སྦྱོང་དེ་གི་དེ་གདན་ས་ཁག་ལ་དང་བཤད་གྲྭ་ཁག་ལ་མ་གཏོགས་དགོན་པ་དཀྱུས་མ་ཚོ་ལ་ཡོད་མ་རེད། ད་དགོན་པ་དཀྱུས་མ་ཚོ་མང་ཆེ་ཆོ་ག་ཕྱག་ལེན་རྐྱང་རྐྱང་བྱས། དེ་ལ་ཡ་ཨ་ནི་གཞིས་དགོན་ཟེར་ལབ་ཀྱི་འདུག་བ། ད་རྫོང་དགའ་ཆོས་སྡེ་གཞིས་དགོན་ཁོངས་གཏོགས་རེད། དེ་ཡིན་ཙང་ད་དེ་ནས་ཐོག་མར་སློབ་སྦྱོང་བྱེད་ཡ་མང་ཆེ་ཅིག་དཔེ་ཆ་བློ་འཛིན་བྱེད་ཡ་དང་དེ་འདྲ་ཅིག་མ་གཏོགས་ཨ་ནི་ཆོ་ག་ འདི་བྱས་མ་གཏོགས་དམིགས་བསལ་གང་ཡང་ཡོད་མ་རེད། ད་དེ་དུས་ནས་ག་ད་ལོ་གཉིས་ཙམ་རིང་ག་ད་དཔེ་ཆ་བློ་འཛིན་མང་པོ་བྱེད་དགོས་རེད་བ། རེད། དེ་གའི་ཚང་མ་རྡ་རམ་ས་ལ་བྱས། ད་ཡིན་ནའི་སྟབས་ཡག་ཅིག་ལ་ཡ་དེ་དུས་རྡ་རམ་ས་ལ་ཨིན་ཇི་དེ་ཡར་རྒྱས་བཏང་ཡ་གོ་སྐབས་རག་ཡོད་རེད། དེ་དུས་ད་ལྟ་དེ་དུས་ད་རྡ་རམ་ས་ལ་ལ་ཡ་ཧི་པི་འཁྱམས་དེ་ཉ་མང་པོ་འདུག་ཨ། དེ་འདྲའི་ཅིག་ད་མཉམ་པོ་ལ་ཡ་འགྲོ་གི་འགྲོ་གི་བྱས་བྱས་པ་རུ་པ་རུ་གོ་སྐབས་རག་པ་དང་། གཞན་དངོས་གཞི་ད་རྡ་རམ་ས་ལ་ལོ་གཉིས་ཙམ་ཅིག་བསྡད་བྱས། དེ་ནས་72གི་དཔྱིད་ཀ་གསུང་ཆོས་ཚར་བ་དང་ཨ་ནི་རྫོང་ཆེན་དེ་མར་ཧུན་སུར་གཞིས་ཆགས་སྤོས་པ་རེད། དེ་དུས་གཞིས་ཆགས་ལ་མཉམ་པོ་ཕྱིན་པས། ལགས་སོ། དགེ་བཤེས་ལགས་ཆབས་ཅིག་ལགས་སོ་ལགས་སོ། ཁྱོད་ལ་དེ་ཅིག་གཟིགས་གཟིགས་གནང་རོགས་བྱ། དེ་ཡང་སྐར་མ་ཁ་ཤས་ཅིག་ལ་མཚམས་མཚམས་ཕྱིའི་འདུག་ལགས། ལགས་དགེ་བཤེས་ལགས། ང་ད་ཡིག་དེ་ཅིག་གོ་ཚོད་མ་སོང་། དགེ་བཤེས་ལགས་དགེ་འདུན་པ་ལ་མ་བཞུགས་གོང་ལ་དགེ་བཤེས་ལགས་ཀྱི་ཡབ་དེ་དགེ་འདུན་པར་འདུག་དེ་རེད་རེད་བརྒྱུད་རིམ་དེ་ག་འདྲ་ཡིན་ན། རེད། ད་ལྟ་ང་ལོ་9པ་ཡིན་དུས་སྐབས་ལ་ཨ་མ་ལགས་གཤེགས་སོང་ང་། ད་ཨ་མ་ལགས་གཤེགས་བྱས་ཟླ་བ་ཁ་ཤས་ཤིག་མ་གཏོགས་ངས་ཧ་གོ་མ་སོང་། ད་ང་ཚོ་དུས་ཚོད་སྤུ་གུ་ཆུང་ཆུང་རེད། ད་ཅིག་རྒན་པ་ཚོ་ལབ་ན་མ་གཏོགས་ཧ་གོ་མ་རེད། སློབ་གྲྭ་དེ་བསྡད་རོ། ཨ་ནི་པཱ་ལགས་དེ་དུས་ད་ངས་གོ་ཡ་བྱས་པས་ན་དེ་རྗེས་མ་སྐད་ཆ་དྲིས་པས། ཨ་མ་ལགས་མ་གཤེགས་གོང་ནས་པཱ་ལགས་ལོ་གཉིས་ཙམ་ཞིག་རྡ་རམ་ས་ལ་སྨན་རྩིས་ཁང་ལ་ཡ་སྨན་བསྟེན་བསྡད་པ་རེད། གཟུགས་པོ་ཡག་པོ་མེད་པ་བྱས། ཨ་ནི་དེ་དུས་ད་ལྟ་ད་རྗེས་མ་ཨ་མ་གྲོངས་ཚར་བའི་གཞུག་གུ་དེ་པཱ་ལགས་འཕྲོད་བསྟེན་དང་དེ་དུས་ཀའི་གཟུགས་པོ་ཆ་ཚང་མ་དྲག་པ་ཡིན་ཙང་ཨ་ནི་དེ་ཐུགས་དམ་མང་པོ་ཞུས་བྱས། ཨ་ནི་བླ་མ་མང་པོ་ཅིག་གི་ཐུགས་དམ་ལ་ཡ་ད་ཁྱེད་རང་དེ་རྒན་ཡོལ་བྱས་བྱས་གྲྭ་པ་བྱས་ན་མ་གཏོགས་ཚེ་རིང་པོ་བསྡད་ས་མ་རེད། ཅེས་ཚང་མས་གསུངས་ཡིན་ཟེར་བ། ཨ་ནི་དེ་ནས་གྲྭ་པ་བྱས་བྱས་རྫོང་དགའ་ཆོས་སྡེ་གྲྭ་པ་བྱས། ད་རྫོང་དགའ་ཆོས་སྡེ་ང་རང་ཚོའི་ཕ་ཡུལ་དགོན་པ་རེད་བ། རེད། ང་སྐྱེས་ས་རྫོང་དགའ་རེད་བ། ད་རྫོང་དགའ་ཆོས་སྡེ་དེ་དུས་རྡ་རམ་ས་ལ་ཡོད་པ་བྱས། ཨ་ནི་པཱ་ལགས་རྫོང་དགའ་ཆོས་སྡེ་གྲྭ་པ་བྱས། ང་གྲྭ་པ་བྱེད་ཀྱིན་ཟེར་ལབ་དུས་པཱ་པ་དེ་དུས་ཨོ་ད་རྫོང་དགའ་ཆོས་སྡེ་གྲྭ་པ་ཡིན་པ་རེད། ལགས་འོང་། རེད། ལགས་འོང་དགེ་བཤེས་ལགས། ད་གིན་དགེ་བཤེས་ལགས་ཀྱིས་རྡ་རམ་ས་ལ་ལ་བཞུགས་པའི་སྐབས་སུ་ཨིན་ཇི་སྦྱང་ཡག་གི་གོ་སྐབས་དེ་ཡག་པོ་བྱུང་སོང་གསུང་གི་འདུག་རེད་རེད། ང་རང་གི་དེ་འདྲའི་གནས་སྐབས་ལ་སྤྱིར་བཏང་ང་ཚོ་ད་བོད་ཁྱིམ་དང་དེ་འདྲའི་བཀའ་དྲིན་གྱིས་གོ་སྐབས་ག་ལང་ཙམ་ཐོབ་ར། ལགས་རེད་ལགས་རེད། དེ་ནས་ལས་སོ་སོའི་མ་འཇོན་བྱས་རིག་པ་སྐྱོ་བ་བྱེད་འདོད་ནི་རེད་ལ་ཞེ་པོ་ཅིག་ཤུགས་རྒྱབ་ཐུབ་མ་ས། ལགས་རེད་ད་ལྟ་འདི་འདྲས་བསམ་གི་འདུག་ཨ། ག་ལེ་ག་ལེ་ཨིན་ཇི་དེ་ཏིས་བྱས་སྐད་བཏང་དགོས་འདི་འདྲས་བསམ་གི་འདུག་ལགས་ལགས། དགེ་བཤེས་ལགས་དེ་དུས་ད་དམིགས་བསལ་གྱི་དགོན་པ་ཁག་ལ་ཡིན་ན་དེ་ཚོ་ཁག་པོ་ར། རེད་རེད་རེད། མེད་པ་ཡིན་དུས། ལགས་རེད། དགེ་བཤེས་ལགས་སོ་སོ་ཨིན་ཇི་སྦྱང་སྟངས་དེ་ག་འདྲས་གནང་ཡིན་ན། ད་མ་གཞི་ང་འཛིན་གྲྭ་བཞི་པ་ཐོན་པ་ཡིན་ཙང་རྫོང་དགའ་ཆོས་སྡེ་གྲྭ་པ་བྱས་པའི་སྐབས་ལ་ཡ་ཨིན་ཇི་ཀློག་ཤེས་ཀྱི་ཡོད་རེད། ད་ཡིན་ནའི་དེ་ང་ཚོའི་གཏན་འཇགས་སློབ་གྲྭ་དེ་གའི་དེ་རྩ་བའི་བཤད་སྲོལ་ལ་ད་མི་ཌི་ཡམ་ཨིང་ལིཤ་མི་ཌི་ཡམ་ལབ་ད་ལབ་དགོས་རེད། ད་བརྒྱུད་ལམ་ཨིན་ཇིའི་ཐོག་ནས་སློབ་སྦྱོང་གཞན་དག་ཚོ་སྦྱང་གི་ཡོད་པའི་སྐད་ཆ་རེད། ད་བོད་སྐད་དེ་སྐད་ཡིག་གི་ལུགས་སྲོལ་བྱས་བྱས་སབ་ཇེཀ་ཅིག་ནང་བཅུག་ཧིན་དི་སྐད་སྦྱང་། དངོས་གཞི་ད་ཚན་རིག་དང་སྤྱི་ཚོགས་ཚན་རིག་དང་འདི་གའི་ཚང་མ་ཨ་ནི་ཨིན་ཇི་ནང་ལབ་དགོས་རེད་བ། ཨང་རྩིས་དང་འདི་གའི་ཚང་མ་དེ་ཚོ་ཨིན་ཇིའི་བརྒྱུད་ལམ་གྱི་ཐོག་ནས་ལབ་དགོས་པའི་སྐད་ཆ་རེད། དེ་ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་ཡ་ཁོ་སློབ་གྲྭ་ནང་ཡོད་པའི་སྤུ་གུ་ཚང་མ་བོད་པ་རྐྱང་རྐྱང་ཡིན་དུས་ག་ལ་འཛིན་གྲྭ་ཕྱི་ལོགས་སླེབས་ཚར་སོང་ན་སྤུ་གུ་ཚང་མ་བོད་སྐད་རྒྱག་གི་རེད་མ་གཏོགས། ཙང་ང་ཚོ་ཨིན་ཇི་ཚད་མཐོ་པོ་ཡོད་མ་རེད། ད་དེ་ད་ལྟའི་ཆ་ལ་ཡིན་ནའི་གཏན་འཇགས་སློབ་གྲྭ་ནས་ཐོན་མཁན་ཚོ་ཨིན་ཇི་ཚད་མཐོ་པོ་ཡོང་གི་མི་འདུག་བ། ད་ཁག་ད་ཁག་ཡོད་མ་རེད། དེ་རྒྱབ་ཡས་ཀྱི་གོ་སྐབས་དང་ཨ་ནི་ཡང་རྒྱབ་ལྗོངས་ཀྱི་ཡར་རྒྱས་བཏང་ཡས་ཀྱི་དེབ་དཔེ་མཛོད་དང་དེ་ཚོ་དེ་མཐུན་རྐྱེན་མང་པོ་ཅིག་ནས་འདང་གི་ཡོད་མ་རེད་བ། ད་ཁོ་ད་ལྟའི་ཆ་ལ་ཡིན་ནའི་དེ་ད་མཐུན་རྐྱེན་དེ་ཙམ་ཡག་པོ་ཡོད་ས་མ་རེད། ང་ཁ་སང་སྔོན་མ་ལོ་ཁ་ཤས་ཤིག་གོང་ནས་ངས་སིམ་ལ་སློབ་གྲྭ་བསྐྱར་དུ་ལྟ་ག་ཕྱིན་པས། ད་ཡིན་ནའི་ང་དེ་དུས་ཨིན་ཇི་ཀློག་ཤེས་ཀྱི་ཡོད་དུས་ག་ལ་ཨ་ནི་རྡ་རམ་ས་ལ་སྤྱིར་བཏང་མ་ཤེས་ང་རིག་པ་འུ་ཟི་ཡོད་རེད། ཨ་ནི་དེ་རྡ་རམ་ས་ལ་ཡོད་དུས་ག་ལ་ཨ་ནི་རྫོང་དགའ་ཆོས་སྡེ་ལ་ཡ་ཉིན་གུང་ག་འདྲ་ད་ཅིག་དཔེ་ཆ་བློ་འཛིན་བྱེད་ཡ་མ་གཏོགས་ཨ་ནི་ཉི་མ་ཉིན་གང་དམིགས་བསལ་གྱི་འཛིན་གྲྭ་ཚོགས་ཡ་དང་འདི་འདྲས་ཀྱི་ཆོས་ར་ཚོགས་ཡ་དང་འདི་འདྲས་ཀྱི་དེ་མེད་དུས་ག་ལ་དུས་ཚོད་ག་ལ་གང་འཚམ་འདུག་བ། ཨ་ནི་འདི་དང་མཉམ་པོ་བྱས་བྱས་ད་དེ་དུས་ད་ལྟ་རྫོང་དགའ་ཆོས་སྡེ་ནང་ལོགས་ལ་ཡ་མཁན་པོ་དེ་ད་ལྟ་སྐུ་ཞབས་དགོན་གསར་རིན་པོ་ཆེ་རེད། དགོན་པ་གསར་ད་ལྟ་ཕྱིས་སུ་ད་ལྟ་སུད་སི་ལ་སྤོས་གནང་སོང་ང་། དགེ་བཤེས་རབ་བརྟན་ལགས་ཀྱིས་སྒྲུབ་བྱས། ཨ་ནི་དགེ་བཤེས་རབ་བརྟན་ལགས་ཀྱིས་པུ་རུ་པུ་རུ་གསུང་ཆོས་གནང་བྱས་སྐུ་ཞབས་དགོན་པ་གསར་གྱིས་བསྒྱུར་གྱི་འདུག་ཨ། འདི་འདྲས་ལ་ང་ཐེངས་མ་ཁ་ཤས་ཤིག་ཉན་ག་འགྲོ་མྱོང་། ཉན་ག་འགྲོ་མྱོང་། འདི་འདྲའི་གི་བརྒྱུད་ནས་དགེ་བཤེས་རབ་བརྟན་ལགས་རྩ་ལ་གསུང་ཆོས་ཡོང་ག་ཡོང་མཁན་གྱི་ཕྱི་རྒྱལ་དུ་ཚོ་དེ་ངས་ཐུག་ཡག་གོ་སྐབས་བྱུང་། ཨ་ནི་གང་ལྟར་ཅི་ཐུབ་ཐུབ་ཀྱིས་ད་སྐད་ཆ་བཤད་ཡག་གི་གོ་སྐབས་བཙལ། དེ་ནས་ད་ལྟ་དེ་དུས་ད་ལྟ་ཕྱི་རྒྱལ་ཅིག་འདུག་ད་ཁོ་རང་ད་ཧི་པི་ཡིན་པའི་ངོས་འཛིན་བྱེད་ཀྱི་མི་འདུག་ཁོ་རང་ངོས་ནས་ད་ནི་འདི་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་ཡ་ཧ་ཡེཊ་ཟ་ཁང་བརྒྱབ་འདུག་བ། འདི་བརྒྱབ་སའི་ས་ཆ་འདི་སྒང་ལ་ཡ་ཀོ་ཊེཇ་ཅིག་ཡོད་རེད་སྔོན་མ། འདི་ཝིག་ཊོ་རི་ཡན་ད་ལྟ་ཀོ་ལོ་ནི་ཡལ་སྐབས་ཀྱི་ཨིན་ཇིའི་ཀོ་ཊེཇ་བྱས། འདིའི་མི་ཅིག་ཨ་མི་རི་ཀ་མི་ཅིག་བསྡད་ཤག་ད་ཁོ་སྐྱིད་སྡུག་ཨེ་ཙི་ཡོད་མཁན་ཡིན་གྱི་རེད། ཁོ་ཆ་ཚང་གླ་བྱས་བསྡད་ཤག་ ཁོ་ང་འབྲེལ་བ་ཆགས་སོང་། ཨ་ནི་བདུན་ཕྲག་རེ་རེ་ནང་ལ་ཁོའི་རྩ་ལ་ཡ་ཆུ་ཚོད་1་ཙམ་ཕྱིན། ཁོ་རང་ང་ལ་ཡ་ནང་ཆོས་སྐོར་ཅིག་སྐད་ཆ་བཤད། ངས་སྤྱོད་འཇུག་དཔེ་ཆ་དེ་ཀློག་གི་ཀློག་གི་བྱས་མཉམ་པོ་ལ་ཡ། ཁོ་རང་ང་ལ་ཡ་ཅིག་པན་ཀེག་དང་ཨ་ནི་ཧེམ་སེན་ཌི་ཝིཆ་དང་དེ་འདྲས་བཟོས། ངས་ཁོ་རྩ་ལ་ཡ་བདུན་ཕྲག་རེ་རེ་ལ་ཐེངས་མ་རེ་རེ་ད་ག་ལྟོ་ཆས་མོ་ཆས་ཅིག་སྐད་བཤད་འགྲོ་གི་ཡོད། དགེ་བཤེས་རབ་བརྟན་ལགས་རྩ་ལ་ཕྱིན། ཨ་ནི་དགེ་བཤེས་རབ་བརྟན་ལགས་རྩ་ནས་ཤིང་ཏོག་དེ་འདྲ་ཁ་ཤས་ཅིག་ལེན། ཨ་ནི་ཚུར་ནང་ངོ་དེ་ཁོའི་རྩར་ཕྱིན། ཁོ་མཉམ་པོ་ཆུ་ཚོད་1་ཙམ་ཅིག་སྐད་བཤད། འདུག་སེ་བྱས། རྫོང་དཀར་མཆོད་རྟེན་མར་ལྷོ་ཕྱོགས་72ཀྱི་སྤོས་པའི་སྐབས་ལ་ངས་ཨིན་ཇི་ཨའུ་ཙི་ཅིག་གཞི་རྩ་ཅིག་ཡོད་པ་ཆགས་སོང་། ཨ་ནི་ད་གཞི་རྩ་ཡོད་པ་ཆགས་པ་ཡིན་ཙང་ཨ་ནི་ད་འདི་མ་བརླག་ཡའི་དོན་དག་ལ་ངས་རེ་ཌིའོ་ཞིག་ཉོས། ཨ་ནི་ཉི་མ་རྟག་པར་རེ་བཞིན་ངས་BBC་ཉན་པས། BBC་ད་གོ་ནས་མ་གོ་ནས་ཉན། ཨ་ནི་དེ་དུས་ད་ལྟ་ཕྱིས་སུ་ཡོད་མེད་མི་ཤེས། ད་ལྟ་སྔས་མ་ཡིན་ན་Voice of America་གི་Special English Broadcast་ཟེར་ཅིག་ཡོད་རེད། དམིགས་བསལ་དབྱིན་ཇི་དང་ད་འདི་ཁོ་ཚོས་བསམ་བློ་ཞེ་པོ་ཅིག་བཏང་བྱས་བཟོས་ཡོད་རེད་ཤག་དེ་ཚིག་ཉུང་ཉུང་ཅིག་གི་ཐོག་ནས་ཚིག་སྣ་མང་པོ་མ་དགོས་བྱས། ཉུང་ཉུང་ཅིག་གི་ཐོག་ནས་འཛམ་གླིང་གི་གནས་ཚུལ་བཤད། དེ་ཡང་ཐེངས་མ་རེ་གཉིས་གཉིས་བཤད་ཀྱི་འདུག་བསྐྱར་ཟློས་བརྒྱབ་བྱས། ད་དེ་དབྱིན་ཇི་སྦྱང་མཁན་ལ་ཡང་དཔེ་ཕན་ཐོགས་པ་རེད་ཤག་ངས་དེ་ཉི་མ་རྟག་པར་རེ་བཞིན་ཉན་པས། ཉན། འདི་ནས་གཞི་ནས་ད་ལྟ་ཀོ་མིག་གི་ཀློག་དེབ་དེ་འདྲས་ཉོས། ཨ་ནི་གཞི་ནས་མར་དབྱིན་ཇི་མར་ཀློག་བྱས། དེ་ཚིག་སྦྱོར་སྒྲིག་སྟངས་དང་དེ་འདྲའི་སྐོར་བསམ་སྟངས། ད་ང་འཛིན་གྲྭ་རང་འགྲོ་རྒྱུ་རག་ཡོད་མ་རེད་བ། འདུག་སེ་བྱས་དེ་བིལ་ཌབ་བྱས། དེ་ནས་རིམ་པས་ད་ལྟ་དབྱིན་ཇི་དེབ་ཀློག་ཡ་དེ་ཚད་མཐོ་རུ་མཐོ་རུ་བཏང་བྱས། དངོས་གཞི་ང་དགའ་ལྡན་སྤོ་དུས་སྐབས་ལ་ཡ་78ལོར་ཕར་སྤོ་དུས་དགའ་ལྡན་འགྲོ་དུས་སྐབས་ལ་ངའི་དབྱིན་ཇི་ག་རུ་ཚད་མཐོ་པོ་སླེབས་ཡོད་རེད། ད་རྒྱབ་ཡ་ལྷུག་པོ་ཞེ་དྲག་ཡོད་མ་རེད། རྒྱབ་ཡ་གོ་སྐབས་བྱུང་ཡོད་མ་རེད་བ། ད་ཡིན་ནའི་ཀློག་ནས་ད་ནི་ལི་ཊེ་རེ་ཅར་དང་ངས་ད་ནི་འདི་དབྱིན་ཇི་Jane Austen novel དང་དེ་ག་དེ་Charles Dickens་དང་དེ་ཚོ་ངས་ག་ལ་གང་འཚམ་ཞིག་ཀློག་ཡ་འགོ་བཙུགས་ཚར་རེད། དེ་ཚོ་དེ་གཙོ་བོ་རང་སྦྱོང་རང་གི་ཐོག་ནས་ཤུགས་ཐེབས་སོང་། དབྱིན་ཇི་དེ་སོ་སོ་སོ་བསླབ་པ་འགྲོ་གི་རེད། ལགས་རེད། སོ་སོ་རང་སྦྱོང་རང་རེད། ད་རེད་རེད། ད་མ་གཞི་ང་དེ་དབྱིངས་ཡོད་རེད་བ། ད་རེད་རེད། མི་སད་པ་ཤེས་པ་ཟེར་མཁན་ད་རེད། ཁོ་དབྱིངས་ཅིག་ཞུགས་ཚར་ན་ནི་དཀའ་ལས་ཟེར་མཁན་ཡོད་མ་རེད་བ། ལགས་ཀྱི་རེད། ངས་གོ་བ་ནོར་མེད་པ་ཡིན་ན་དེའི་དུས་ཚོད་དེའི་སྐབས་སུ་ཕལ་ཆེར་གདན་ས་ཁག་ལ་དབྱིན་ཇི་སྦྱང་ཡ་དེ་ཏོག་ཙམ་ཞིག་ཁག་པོ་ཡོད་པས། ལགས་རེད། ལགས་རེད། ནང་བཞིན་གྱི་ད་ཅིག་སྦྱང་ཆོག་ཆོག་དེ་འདྲའི། ཡོད་མ་རེད། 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 ང་ད་ལྟ་དགའ་ལྡན་ལ་ཡ་སྤོ་དུས་སྐབས་ལ་78ལོ་གི་ཕྱི་ཟླ་8པ་ཡིན། ངས་དབྱར་ཁ་ཕར་ཕྱིན་ཡིན་པ། ཕར་ཕྱིན་བྱས་དེ་བྱེད་དུས་སྐབས་ལ་ཕ་གིའི་དབྱིན་ཇི་ཤེས་མཁན་ན་གྲྭ་པ་ཅིག་མི་འདུག་ཅིག་མེད་པ་བྱས་བྱས། ད་ལྟ་གྲྭ་ཚང་རང་གི་དྲུང་ཡིག་དེ་ཕྱི་ལོགས་ནས་ཚུར་སྐད་བཏང་རྒྱུ་རེད་ཤག་སྐད་བཏང་རྒྱུ་བྱས། ངས་གི་ཕར་ཚུར་རིང་ག་དབྱིན་ཇི་ཤེས་ཀྱི་ཡོད་པའི་རྣམ་པ་དེ་རྩ་ནས་མ་སྟོན་པ་བྱས་ཁ་ཁ་བསྡད་པ་ཡིན། ག་རེ་ཟེར་ན་ལས་ཀ་རག་གི་རེད། ལས་ཀ་བསྐོས་ཀྱི་རེད་བ། དཔེ་དེ་ཁ་སང་ད་ལྟ་རྫོང་དཀར་མཆོད་རྟེན་བསྡད་པའི་སྐབས་ལ་ངས་རྫོང་དཀར་མཆོད་རྟེན་དྲུང་ཡིག་བྱས་པ་རེད། ཨ་ནི་བཟོ་གྲྭ་འགོ་འཛིན་བྱས་པ་རེད། དེ་མ་གོ་ད་ལྟ་སྐབས་ཅིག་ལ་ཡ་གྲྭ་ཚང་ཚོང་རྒྱག་གི་ཡིན་ཟེར་བྱས་ང་ཚོང་རྒྱག་གར་འགྲོ་མྱོང་། ཚོང་རྒྱག་གར་དང་མ་རྩ་ཕར་རྒྱ་གར་ཚོང་འབྲེལ་དང་མགོ་སྐོར་ཐེབས། ང་དཀའ་ངལ་ཞིག་འཕྲད་མྱོང་། ད་ཡིན་ནའི་དེ་རྗེས་མ་ལྟ་དུས་སྐབས་ལ་ད་མི་དགོན་པའི་དངུལ་འཕྲོ་བརླག་ཕྱིན་པ་དེ་ད་སེམས་བློ་ཕམ་པོ་རེད་དེ། ང་སྒེར་གྱི་ཆ་ལ་བཤད་པ་ཡིན་ན་ཡང་ཉམས་མྱོང་ཡག་པོ་བསགས་ཡོད་ས་རེད་བ། ཉམས་མྱོང་ཡག་པོ་བསགས་ཡོད་ས་རེད་དེ། སྔས་མ་ད་ལྟ་བོད་པའི་གཏམ་དཔེ་ཅིག་ཡོད་རེད། ང་ལུང་གསུམ་གྱི་དཔོན་པོ་ཡང་བྱས་མྱོང་། ང་ར་གསུམ་གྱི་རྫི་བོ་ཡང་བྱས་མྱོང་ཟེར། འདི་འདྲ་བོ་ཅག་གྲོགས་ཅག་གྲོགས་བྱས་ངའི་མི་ཚེ་འདི་དེ་སྔོན་ལ་ཡ་དགའ་ལྡན་མ་སླེབས་གོང་ལ་ཙག་ག་ཙིག་ག་རོ་བྱེད་རྒྱུ་གས། བཟོ་གྲྭའི་དབུ་འཛིན་བྱེད་ཡ་དང་ད་ནི་ད་གྲྭ་ཚང་དྲུང་ཡིག་བྱས། ཨ་ནི་མི་མང་དེ་མའི་སོར་ལ་ཡ་ཉོ་ཆ་རྒྱག་གར་འགྲོ་བའི་སྐབས་ལ་ད་ཉོ་ཆ་རྒྱག་མཁན་རྐང་ང་རེད། ད་མི་གི་མ་ཉོ་ཟས་སོང་དེ་ཟ་ཆས་དེ་གི་ཉོ་ཆ་རྒྱག་འགྲོ་རེད་བ། ཨ་ནི་མི་གི་རྫོང་དཀར་མཆོད་རྟེན་དགོན་པ་གསར་པ་བརྒྱབ་པའི་སྐབས་ལ་ཡ་ཨར་བཟོ་གི་འགོ་པ་དེ་ངས་བྱས་པ་རེད། ད་དེ་ལོ་16་17་འདུག་ཡིན་གྱི་རེད། ད་ཡིན་ནའི་དེ་དུས་བྱས་པས་ན་གང་ལྟར་ཅིག་ཉམས་མྱོང་ཡག་པོ་བསགས་ཡོད་ས་རེད། ཉམས་མྱོང་ཡག་པོ་བསགས་ཡོད་རེད། ཨ་ནི་ཕྱིས་སུ་དགེ་བཤེས་ལགས་ད་དངོས་སུ་ད་དེ་འདྲ་ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་དགེ་བཤེས་ལགས་ཀྱི་མཚན་སྙན་གྲགས་རེད། དགེ་བཤེས་ལགས་ངོ་ཤེས་འདི་ད་ཤུགས་ཆེ་ཤོས་འདི་སྐུ་མདུན་གྱི་གསུང་སྒྱུར་བྱས་བྱས་ད་ང་ཚོ་ངོ་ཤེས་འདི་ཡོད་ར། ལགས་རེད། ལགས་རེད། དེ་གི་བརྒྱུད་རིམ་འགྲོ་དེ་ག་འདྲ་ཡིན་ན། ད་སྐུ་མདུན་གསུང་སྒྱུར་ཞུ་ཡས་ད་ཁོ་ཅིག་སྟེས་དབང་གི་ཐོལ་རྒྱག་གོ་རྒྱག་ཅིག་ལ་བྱུང་བ་རེད། ད་ང་ཚོ་ད་ང་དགོན་པ་བསྡད་པའི་སྐབས་ལ་ཡ་ད་སྐུ་མདུན་གསུང་སྒྱུར་ཞུ་ཡས་གོ་སྐབས་རག་གི་རེད་བསམ་བསམ་ཅིག་རྨི་ལམ་ལ་ཡོད་མ་རེད་བ། ང་གང་ལྟར་གདན་སའི་ནང་ལོགས་ལ་ཡ་དེ་གྲྭ་པ་དཀྱུས་མ་རང་བྱས་བྱས་མི་གཞན་དག་ནང་བཞིན་དཔེ་ཆ་ལྟ་བསྡད་བསྡད་རེད་བ། ཨ་ནི་ད་ཡིན་ནའི་ངས་དེ་དབྱིན་ཇི་དེ་རྩ་ནས་བློས་མ་བཏང་པ་བྱས་བྱས། ཕྱིས་སུ་ང་ད་དབྱིན་ཇི་ནང་ལོགས་ལ་ཡ་སྟབས་ཡག་ག་ཅིག་ལ་ཀློག་ཡས་ཀྱི་དེབ་རྙིང་པ་མང་པོ་ཡོད་རེད་བ། ཨ་ནི་དགོན་པ་དགའ་ལྡན་ལ་དཔེ་ཆ་བལྟ་བའི་སྐབས་ལ་ངས་ནོ་ཝེལ་ཀློག་ཡས་དེ་ངས་མཚམས་བཞག་མེད། ཀློག་གི་ཀློག་གི་ལྷག་པར་དུ་ད་གཟའ་ཟླ་བ་གུང་སེང་ཡིན་དུས་སྐབས་ལ་གཟའ་ཟླ་བ་རེད་ཀྱི་ན། རེད་རེད། ད་མི་གའི་དགའ་ལྡན་ལ་ཡ་དེ་གཟའ་ཟླ་བ་མ་རེད། ཕལ་ཆེར་ཕུར་བུ་ཡིན་པ་ཡོད། ཕུར་བུ་གུང་ཟེར་མི་གའི་ད་དེ་གྲོང་སྡེ་ནང་གི་དེ་vegetable market ཧེ་དང་བསྟུན་དགོས་རེད་བ། རེད། ང་ཚོ་ཤ་ཚེ་ལ་ཡིན་ན་ག་ཚོད་དེ་ཧོང་སུ་ལ་ཡ་གཟའ་ཟླ་བ་ཡིན་པ་ཡོད། ཕལ་ཆེར་མི་གའི་དགའ་ལྡན་ལ་ཡ་ཕལ་ཆེར་ཕུར་བུ་ཡིན་པ་ཡོད། ད་གང་ལྟར་ག་རེ་ཡིན་ན་མེད་ནས་གུང་སེང་ཉིན་མོ་དེ་ངས་དེ་ཨིན་ཇི་ཀློག་ཡ་དེ་རྩལ་འདོན་བརྒྱབ། ཨ་ནི་དུས་རྒྱུན་དུ་དཔེ་ཆ་ལྟ་བའི་སྒང་ལ་ཡང་དེ་ཨིན་ཇི་ཞེ་དྲག་མ་ཀློག་པ་བྱས་བྱས་ངས་ཨིན་ཇི་དེ་ཡར་རྒྱས་ཤུགས་ཆེན་པོ་བཏང་བས། ཡར་རྒྱས་ཤུགས་ཆེན་པོ་བཏང་། ཨ་ནི་དེ་ནས་མི་གའི་དགའ་ལྡན་ལ་ད་ལྟ་སྐྱབས་རྗེ་རྫོང་རིན་པོ་ཆེ་སྐུ་མདུན་ལ་ཡ་ཕྱི་རྒྱལ་དེ་འདྲའི་སླེབས་པའི་སྐབས་ལ་ཡ་ཡང་བལྟས་ཏེ་བསྒྱུར་ཡ་དེ་འདྲའི་གོ་སྐབས་རག་སོང་། ད་འདུག་བྱས་བྱས་ཨ་ནི་གང་ལྟར་85ལོ་ལ་ཡ་ང་ད་ནི་རྡ་རམ་ས་ལ་རྐང་མ་ཤེས་ང་ལྡི་ལི་ལ་མི་ཅིག་ཐུག་ག་ཕྱིན་པས། ཕྱི་རྒྱལ་ཅིག་ཁོ་ཚོ་ཕྱི་རྒྱལ་དེ་ལྡི་ལི་མ་བསྡད་ཁོ་ཚོ་དེ་ལྡི་ལི་མ་བསྡད་པ་ཅིག་རྡ་རམ་ས་ལ་ཡང་འགྲོ་ཤག་འདུག་ཨ། ང་རྡ་རམ་ས་ལ་དེ་དུས་ད་ལྟ་ངའི་སྤུན་ཀྱག་བུ་མོ་འཆི་མེད་ཡི་གེ་ཡོད་རེད། ད་བུ་དེ་དུས་ནས་མཐོ་རིམ་སློབ་གྲྭ་ཐོན་ཚར་བ། བུ་མོ་འཆི་མེད་ཀྱི་ཐུག་ཡའི་གོ་སྐབས་ཡོད་ཙང་ང་ཡང་འགྲོ་ན་བསམ་སོང་། ང་ཡང་ཕྱིན་པས། ཡི་གེ་སླེབས་དུས་ག་ལ་ཡ་གསུང་ཆོས་སྦྱིན་བདག་བྱེད་མཁན་དེ་དགའ་ལྡན་ཤར་རྩེ་དང་འབྲེལ་བ་ཡོད་བསྡད་པའི་ལོས་ཨན་ཇེ་ལིས་ཀྱི་ཆོས་ཚོགས་ཅིག་རེད་ཤག་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱི་ཆོས་ཚོགས་དེ་བྱས། དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ཀྱིས་གསུང་ཆོས་གྲ་སྒྲིག་བྱས་བྱས། ཁོ་ཚོ་ཉི་མ་དང་པོ་ཉིན་མོ་དེ་གསུང་ཆོས་ཉི་མ་དང་པོ་ཉིན་མོ་དེ་སྐད་སྒྱུར་གྲ་སྒྲིག་བྱས་པ་དེ་སླེབས་ཐུབ་དགོས་ས་མ་རེད་བ། ཕྱི་རྒྱལ་ནས་ཚུར་ཡོང་དགོས་ས་རེད། ཨི་ཊ་ལི་གྲྭ་པ་ཅིག་རེད། ཨ་ནི་དེ་ཁོ་ཚོ་ད་དེ་མེད་སླེབས་ཐུབ་ཀྱི་མེད་དུས་ག་ལ་བྲེལ་བ་བྱས་ཅིག་ད་སུས་བསྒྱུར་དགོས་སུས་བསྒྱུར་དགོས་ཟེར། ཨ་ནི་ཡར་བྱས་མར་བྱས། ང་ཨིན་ཇི་ཡག་པོ་ཤེས་ཀྱི་ཡོད་རེད་ཟེར་ཅིག་ད་སྐད་ཆ་ཁྱབ་པ་ཡིན་ས་རེད་བ། འདི་དགེ་བཤེས་ཚུལ་ཁྲིམས་རྒྱལ་མཚན་ལགས་ང་ལ་ཡ། ཁྱེད་རང་བསྒྱུར་གྱི་ཡིན་པས་ཟེར། ང་ད་ག་བ་སྐུ་མདུན་གསུང་ཞབས་ག་གསུང་སྒྱུར་ག་འདྲ་ཞུ་དགོས་རེད་ཟེར། ང་འདི་ཞུ་དགོས་ར་མ་ཉན་ཞེད་སྣང་གི་ཡོང་གི་རེད། ཡོང་གི་མ་རེད་ཟེར་ལབ་ཡིན། ཨ་ནི་གསུང་ཆོས་དངོས་གཞི་ཉིན་མོ་དེ་ང་དེ་ཕྱི་ལོགས་དེ་བསྡད་ཡོད། ཨ་ནི་བསྟན་འཛིན་དགེ་བཤེས་ལགས་དང་ཁོ་རང་ཚོ་ཁ་ཤས་བྱུང་བྱས་ཐུབ་བསྟན་སྦྱིན་པ་ཐུབ་བསྟན་སྦྱིན་པ་སུ་རེད་ཐུབ་བསྟན་སྦྱིན་པ་སུ་རེད་ཟེར། ང་མི་འགའ་ཡོད་ཙང་ཡ་སྐད་བཏང་སོང་། ཨ་ནི་ད་བསྒྱུར་དགོས་རེད་ཟེར། ད་ནི་བསྒྱུར་དགོས་རེད་ཟེར་ལབ་དུས་ག་ལ་ད་ལགས་སོ་ཞུ་རྒྱུ་རེད་བ། དེ་དུས་སྟབས་ཡག་བྱས་གསུང་ཆོས་དེ་བཀའ་དབང་ཅིག་གནང་གི་འདུག་ཨ་ནི་བཀའ་དབང་དེ་ད་སྔས་མ་རྫོང་དགའ་ཆོས་སྡེ་བསྡད་པ་ཡིན་ཙང་དེ་ཆོ་ག་ཕྱག་ལེན་རིགས་མང་ཆེ་ཅིག་ད་བློ་འཛིན་བྱས་ཡོད་རེད། གསང་བ་འདུས་པའི་བཀའ་དབང་བྱས། ཨ་ནི་གསང་བ་འདུས་པའི་བདག་འཇུག་ད་བཀའ་དབང་དེ་ཚོ་གཅིག་པ་རེད་བ། དེ་ཙ་དེ་ད་བཀའ་དབང་གནང་ཡས་ཀྱི་གོ་རིམ་དང་སྒྲོམ་དང་དེ་གི་དེ་ད་སྔས་མ་བློ་འཛིན་བྱས་ཡོད་ཙང་རྒྱུས་ཡག་པོ་ཡོད་རེད་བ། ང་དཀའ་ངལ་འཕྲད་མ་སོང་། འདི་ནས་ཉི་མ་གཉིས་པ་དེ་ཁོ་རང་སླེབས་སོང་། འདི་ནས་ངས་ཁོ་རང་ཕར་རྩིས་སྤྲད་པ་ཡིན། ཨ་ནི་སྐུ་མདུན་ནས་མར་གཟིགས་བྱས་ཁྱེད་རང་དེ་གཉིས་འདུག་ད་བསྒྱུར་རུ་བསྒྱུར་རུ་བྱས་ཐང་མ་ཆད་པ་ཡོང་གི་རེད་གསུངས་སོང་། ད་སྐུ་མདུན་གསན་གྱི་ཡོད་མ་རེད། ད་སྟབས་ཡག་ག་ཅིག་ལ་ཡ། གཞན་སྐུ་མདུན་གྱིས་མར་གསུངས་ཨེ་ཡང་ང་ཚོས་བསྒྱུར་བྱས་ན་ད་ཞེད་སྣང་དགའ་རོགས་སླེབས་ཀྱི་རེད་བ། རེད་རེད། ད་ཁོ་ཐད་ཀར་བསྒྱུར་བ་ཡིན་དུས་ག་ལ་བསྒྱུར་བ་དེ་ཡི་གེ་གསན་གྱི་མ་རེད་བ་ད། ལའོ་ལའོ། ཨ་ནི་ང་གཉིས་ད་བསྒྱུར་རུ་བསྒྱུར་རུ་བྱས་ཡིན་ཏེ། ཨ་ནི་ཕྱི་རྒྱལ་ཚོ་ད་ཁ་སང་པོ་ཡིན་ཙང་མི་ནས་ཡི་གེ་བཏང་ཡོང་གི་འདུག་ད་དེ་མི་གཉིས་ཀྱིས་བསྒྱུར་དུས་ག་ལ་ཡ་ཨ་ནི་གང་ལྟར་བསྒྱུར་སྟངས་མི་འདྲ་བ་ཡིན་དུས་ག་ལ་ལྗིད་པོ་ཀློག་དགོས་དུས་དཀའ་ངལ་ཞེ་པོ་འདུག་ཁ་སང་སྔས་མ་བསྒྱུར་མཁན་དང་པོ་དེ་བསྒྱུར་རོགས་བྱས་བསམ། ངས་ཁོ་རང་ལ་ཡ་ད་དབང་མ་ཚར་བར་དུ་ངས་བསྒྱུར་དགོས། ཨ་ནི་དེའི་གཞུག་གུ་ད་ནི་འདི་བདག་བསྐྱེད་ཀྱི་ཁྲིད་གནང་པའི་སྐབས་ལ་ཁྱེད་རང་བསྒྱུར་ཟེར་ལབ་ཡ་ཧ་ས། ཨ་ནི་དབང་ཆ་ཚང་ངས་བསྒྱུར་བ་རེད། དེ་ནས་བདག་བསྐྱེད་ཁྲིད་འགོ་བཙུགས་ཚར་དུས་སྐབས་ལ་ཁོ་རང་གིས་ཟེར་ད་འདི་ཁྱེད་རང་ང་ནི་ཨིན་ཇི་དེ་ངའི་ཡུལ་སྐད་མ་རེད། ང་ཨི་ཊ་ལི་ཡན་རེད། ཨ་ནི་མ་ཐག་ས་ལ་ཁྱེད་རང་ལ་ཡ་ཨ་ནི་བོད་སྐད་འདི་ཁྱེད་རང་གི་ལུང་པའི་སྐད་རེད་བ། སྐད་གཅིག་གི་ཆ་ནས་ཁྱེད་རང་དཀའ་ངལ་ཉུང་བ་ཡོད་རེད། ཨ་ནི་ཁྱེད་རང་རྒྱུས་ཡག་པོ་འདུག་བ། ཁྱེད་རང་བསྒྱུར་ཤོག་ཞུ་ས། ཨ་ནི་འགྲིག་གི་འདུག་བྱས་པས། དེ་ནས་ཉི་མ་གཉིས་པ་གསུམ་པ་ཞིག་འདུག་བ་ཅིག་མེད་འགྲོ། བསྟན་འཛིན་དགེ་བཤེས་ལགས་ང་ལན་ཞིག་བཏང་ན་ཞེ་ཡག་ཅིག་ཐུག་དགོས་གསུངས་ཏེ་ང་བཅར་བས། བསྟན་འཛིན་དགེ་བཤེས་ལགས་སྐུ་མདུན་ཁྱེད་རང་ཅིག་ག་ས་ཐུག་དགོས་གསུང་གི་འདུག་མཇལ་ཁ་ཅིག་ཤོག་གསུངས་འདུག་ང་མཇལ་ཁ་བཅར་བས་ང་ཕྱག་འཚལ་བྱས། ཨ་ནི་སྐུ་མདུན་ནས་ཁྱེད་རང་ངའི་ངོ་ཤེས་ཀྱི་ཁྱོད་དཔེ་ཆ་ཡག་པོ་ཡོད་པ་གསུངས་འདུག་གདན་ས་ལ་དཔེ་ཆ་ཡག་པོ་ཡོད་པ་དཔེ་ཆ་ཡག་ག་གྲས་ཡིན་པ་གསུངས་འདུག་ཁྱེད་རང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་ག་འདྲ་ཧ་མ་གོ་ག་འདྲ་བྱས་པ་རེད་གསུངས་འདུག་ངས་ཞུས་ཡིན་དེ། ང་ཨིན་ཇི་ཤེས་ཀྱི་ཡོད་པ་དེ་ངས་མངོན་གསལ་དོད་པོ་རང་མེད་པ་ཅིག་བསྡད་པ་ཡིན། གཞན་དགོན་པ་ལ་ལས་ཀ་ཞེ་པོ་ཞིག་བསྐུལ་གྱི་རེད་ཟེར། དེ་སྤྱང་པོ་རེད་ཤག་དེ་སྤྱང་པོ་རེད་ཤག་གསུང་གི་འདུག་རྗེས་མ་ད་ལྟ་འདི་འདི་གསུངས་སོང་། དེ་ནས་ད་མ་གཞི་ད་དེ་ཁྱེད་རང་ཨིན་ཇི་གོ་བདེ་པོ་བསྒྱུར་གྱི་འདུག་ཟེར་གྱི་འདུག་ཨ་ནི་པུ་རུ་པུ་རུ་ལ་ཡ་ང་ཕར་ཚུར་འགྲོ་བའི་སྐབས་དེ་རོགས་པ་བྱུང་དགོས་ན་ཨ་ནི་ཁྱེད་རང་ཡོང་ཐུབ་ཀྱི་རེད་པས། དེ་ལྟར་ཡིན་ད་ཡིན་ཟེར། ང་ལམ་སང་མི་ཆུ་ཤོག་ངའི་རྨི་ལམ་ལས་དེ་འདྲ་ཅིག་ཞབས་ཞུ་ཡོད་གོ་སྐབས་རག་གི་རེད་བསམ་པ་ང་རྩ་ནས་མ་བྱུང་། ཨ་ནི་ངས་ཕྱག་འཚལ། དེ་ནས་ད་ལྟ་85དེ་བྱས། ཨ་ནི་86ལ་ཡ་ཨ་ནི་རྒྱ་གར་ནང་ཁུལ་ཆིབས་བསྒྱུར་གཞི་ནས་ངས་འགོ་བཙུགས། རྡོ་རྗེ་གདན་གྱི་གསུང་ཆོས་དུས་འཁོར་དབང་ཆེན་ཚར་བའི་གཞུག་གུ་དེ་ཨ་ནི་སྐུ་མདུན་པན་ཅི་ཀ་ནི་དང་ས་ཆ་མང་པོ་ཅིག་ལ་ཕེབས་རེད། ངས་དེ་དུས་ བཅར་བས། ད་དེ་དུས་སྐུ་མདུན་ནས་ཨ་ནི་རྒན་ལྷ་སྡེ་རིན་པོ་ཆེ་ལ་བཀའ་འདྲི་གནང་ཚར་ཞིག་དེ་དུས་རྒན་ལྷ་སྡེ་རིན་པོ་ཆེ་ང་ཚོའི་ཤར་རྩེ་མཁན་པོ་རེད་བ། ཨ་ནི་རྒན་ལྷ་སྡེ་རིན་པོ་ཆེ་ལ་བཀའ་འདྲི་གནང་ཡོད་ས་རེད། ད་ག་འདྲ་ག་འདྲ་ཡོད་རེད། ག་འདྲ་དཔེ་ཆ་ཡག་ལོས་ཡོད་རེད། དེ་ཚོ་ཆ་ཚང་བཀའ་འདྲི་གནང་ཡོད་ས་རེད་བ། དེ་དུས་ནས་ཨ་ནི་དགའ་རབ་ཡག་པོ་ངོ་མཁྱེན་གྱི་འདུག་དེ་ནས་ག་འདྲ་ཨ་ནི་87ལ་ཡ་ཨ་ནི་གཞི་ནས་ཕྱི་རྒྱལ་ག་ད་ཞབས་ཕྱི་ཞུ་ཡ་ལྷན་རྒྱས་བཅར་ཡ་འགོ་བཙུགས་པ་རེད། ཨ་ནི་རྗེས་མ་འདུག་བ། ད་ལྟ་འདི་ད་མང་པོ་ཅིག་གིས་ད་སྐུ་མདུན་ལ་ཐུགས་ཕན་གསོས་པོ་ཡོད་ཙང་ད་ཡར་ཡིག་ཚང་རང་ལ་ཡ་ཞབས་ཕྱི་ཞུ་བྱས་བསྡད་ན་ཡག་པོ་ཡོད་རེད་ཟེར་གྱི་འདུག་འདི་ངས་ད་དམིགས་བསལ་གྱི་བསམ་བློ་འཁོར་མ་སོང་། ངས་ད་དགེ་བཤེས་ད་ལྷ་རམས་བཏང་དགོས་བསམ་བསྡད་ཡོད། ཉི་མ་གཅིག་ཐོལ་རྒྱག་གོ་ཞིག་ལ་སྐུ་མདུན་ནས་ཁྱེད་རང་འདི་ཡིག་ཚང་གི་གཏན་སྡོད་ཁོངས་མ་བྱེད་ཨ་གསུང་གི་འདུག་གཏན་སྡོད་མ་བྱེད་དེ་ཁྱེད་རང་འཕྲོ་བརླག་རེད་གསུངས་འདུག་དེ་ང་དགོས་པའི་སྐབས་ལ་ཁྱེད་རང་རོགས་པ་བྱས་ནས་དངོས་གཞི་ཁྱེད་རང་མཁས་པའི་ལམ་ཁ་རང་ལ་འགྲོ་བཞག་ན་ཡག་གི་རེད་མ་གཏོགས་དེ་ཡིག་ཚང་འདི་ནི་ཁྱེད་རང་འཕྲོ་བརླག་རེད་གསུངས་སོང་། ད་དེ་ངས་འདི་དཔེ་སེམས་ལ་བབ་པོ་ཞེ་པོ་ཅིག་སྐུ་མདུན་མི་ད་སྙིང་རྗེ་ག་ད་ཐུགས་རྗེ་ཆེན་པོའི་བདག་ཉིད་རེད། ཁོ་ཁྱེད་དངོས་གནས་དྲང་གནས་བྱས་ན་འདུམ་བསྡད་བྱས་བྱས་ན་ཡིག་ཚང་ལ་ཡར་སྐད་བཏང་བཞག་པ་ཡིན་ན་ཨ་ནི། ཅི་གསུང་གསུང་རེད་ཟེར་བ། དེ་སྐུ་མདུན་ནས་དེ་ཡང་དགོངས་པ་རྒྱ་ཆེན་པོ་བཞེས་བྱས་དེ་ཁྱེད་རང་ཡིག་ཚང་ལས་ཀ་བྱེད་བསྡད་ན་ཁྱེད་རང་འཕྲོ་བརླག་རེད་གསུངས་སོང་། དགེ་བཤེས་མཐའ་སྐྱེལ་དགོས་ཡ་སྐྱེལ། མཁས་པའི་ལམ་ཁ་འགྲོ་ཤོག་གསུངས་ཙང་ང་དགོས་པའི་སྐབས་ལ་ང་ཚོ་སྐད་བཏང་གི་རེད་བ་གསུངས་སོང་། ང་འདི་ཡང་ཅིག་ང་རང་གིས་ཡང་ཅིག་གདེང་རབ་ཅིག་རྙེད་སོང་། གཞན་ཡང་འདི་མང་པོ་ཅིག་གིས་ད་ཁོ་དེ་ཡ་ཆ་ཚང་བཅར་བྱས་ཞབས་ཕྱི་ཞུ་བཞག་གི་ན་ཅེས་ཅེས་ལབ་མཁན་མང་པོ་བྱུང་། རེད། དེ་ཡིན་ནའི་སྐུ་མདུན་དགོངས་པ། ང་རང་གིས་མ་གཞི་སྐལ་བ་བཟང་པོ་བྱུང་སོང་། དེ་ནས་ཞབས་ཕྱི་ཞུས་ཚར་བའི་ཞུ་ཡ་འགོ་བཙུགས་ཚར་བའི་གཞུག་དེ་ནས་རིམ་པས་ད་ལྟ་གདན་སའི་སློབ་སྦྱོང་དེ་མགྱོགས་པོར་ཕྱིན་བྱས་ཨ་ནི་དངོས་གཞི་ད་ལྷ་རམས་ང་མགྱོགས་པོ་བཏང་བ་རེད། ད་89ལོ་ལ་ཡ་ལྷ་རམས་བཏང་བ་རེད་བ། ལགས་རེད། ལགས་འོང་དགེ་བཤེས་ལགས། ད་དགེ་བཤེས་ལགས་ད་དེ་འདྲའི་གི་གཉིད་ལམ་འགྲོ་ཚེ་སྐུ་མདུན་མཉམ་དུ་འདུག་སེ་གསུང་སྒྱུར་གནང་ཡ་གི་གོ་སྐབས་དེ་འདྲ་ཅིག་ད་རྨི་ལམ་ལ་ཡང་བྱུང་མ་སོང་ཟེར། ལགས་རེད་ལགས་རེད། དེ་འདྲའི་གི་སོ་སོ་ལས་དབང་འགྲོ་ཅིག་ཅིག་ཡང་མཐུད་པའི་བཟོ་འདྲ། ལགས་རེད་ལགས་རེད་ལགས་སོ་སོ་ལགས་རེད། དཀའ་ལས་སྐུ་ལས་སྐྱོན་སྟངས་དང་། ད་ཕྱེད་ཀ་ད་དཀའ་ལས་རེད། ད་ཕྱེད་ཀ་ད་ལྟ་ང་སྤུ་གུ་ཆུང་ཆུང་སྐབས་ལ་ཡ་སྔས་མ་བག་ཆགས་རུ་སད་བྱས་གྲྭ་པ་བྱས་ཀྱི་བསམ་བློ་དེ་འཁོར་མེད་ན་ཞབས་ཕྱི་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་སློབ་གྲྭ་དཀྱུས་མ་ཅིག་ཕྱིན་བྱས་དབྱིན་ཇི་ཚད་མཐོ་པོ་ག་ཚོད་ཡོད་ནའི་སྐུ་མདུན་གསུང་སྒྱུར་ཞབས་ཕྱི་ཞུ་ཐུབ་ཡ་ཡོད་མ་རེད། གཅིག་སྐུ་མདུན་གསུང་སྒྱུར་ཞབས་ཕྱི་ཞུས་པ་ལ་ཡ་གཅིག་གཞུང་ཆེན་མོའི་སློབ་སྦྱོང་ག་ལ་གང་འཚམ་ཅིག་མེད་ན། སྐུ་མདུན་གྱི་དགོངས་པ་བཞེས་སྟངས་བཞེས་ས་དང་ཨ་ནི་གང་ལྟར་མི་གནད་ཡོད་མཉམ་པོ་ལྷག་པར་དུ་ད་ནི་མཁས་དབང་དེ་འདྲ་མཉམ་པོ་ལ་ཡ་མཉམ་ཞུགས་གནང་བྱས་བགྲོ་གླེང་གནང་པའི་སྐབས་ལ་ཡ་རྒྱབ་ལྗོངས་ཀྱི་གནས་ཚུལ་ཚང་མ་གཞུང་ཆེན་མོ་དང་ཨ་ནི་ཅིག་ནང་པའི་ལྟ་གྲུབ་ཟབ་པོ་དེ་ཚོའི་ཐོག་ནས་དེ་གནང་གི་ཡོད་རེད་བ། དེ་ཙང་ཨ་ནི་སྐུ་མདུན་ད་ལྟ་སྔས་མ་ངའི་གོང་ལ་ཡ་གསུང་སྒྱུར་ཞུ་མཁན་དེ་ཇེ་ཧྥི་རི་ཧོབ་ཀིན་སི་རེད། ཅིག་ཨ་མི་རི་ཀ་མི་ཅིག་ཡོད་རེད། ཁོ་རང་གིས་དཔེ་ཆ་ཡག་པོ་བལྟ་ཡོད་རེད། དེ་ཙང་དེ་གསུང་སྒྱུར་ཞུ་མཁན་དེ་དཔེ་ཆ་གང་ལ་གང་འཚམ་ཞིག་བལྟ་མེད་ན་ཞེ་དྲག་ཁག་པོ་རེད། ལྷག་པར་ཟེར་ན་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་དཔེ་ཁྱབ་ཆེན་པོ་ཞེ་པོ་བྱས། ལྷག་པར་དུ་སྐུ་མདུན་ཅིག་ཐུགས་རིག་རྣོ་པོ་ཞེ་པོ་ཡིན་དུས་ག་ལ་གནད་ཡོད་གནས་ཚུལ་མང་པོ་ཞེ་པོ་ཅིག་ལ་ལམ་སང་གཟིགས་པ་ཙམ་གྱིས་མཁྱེན་གྱི་འདུག་ཨ། ཙང་སྐུ་མདུན་དེ་ཙང་ད་ལྟ་ངས་རྡ་རམ་ས་ལ་ལ་ཡ་ཞབས་ཕྱི་ཞུ་མཁན་ཚོ་ལ་ངས་དང་པོ་དང་པོ་ནས་ངས་ལབ་རྒྱུ་བྱུང་། སྐུ་མདུན་གྱི་ཞབས་ཕྱི་གསུང་སྒྱུར་ཞབས་ཕྱི་གང་ལྟར་ཚད་ཐུབ་པ་ཅིག་ཚད་ཐུབ་པ་ཅིག་ཞུ་ཡ་གི་འདོད་པ་ཡོད་ན། སོ་སོའི་མཐོང་རྒྱ་ཆེ་རུ་གཏང་དགོས་རེད། སྐྱབས་མགོན་ཆ་བཞག་པ་ཡིན་ན། ཆབ་སྲིད་རིག་པ་ལ་ཡ་ཐུགས་སྣང་གནང་གི་ཡོད་རེད། ད་དེ་དུས་བོད་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་རེད་པ། དཔལ་འབྱོར་རིག་པ་ལ་ཡ་ཐུགས་སྣང་གནང་བྱས་འཛམ་གླིང་རྒྱལ་སྤྱིའི་ནང་གི་དཔལ་འབྱོར་འགྲོ་སྟངས་དང་། གང་ལྟར་ཅིག་སྤྱི་ཚོགས་རིང་ལུགས་དང་ཨ་ནི་མ་རྩའི་རིང་ལུགས་ཀྱི་བར་དུ་གི་ཁྱད་པར་དང་དེའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་གང་ལྟར་ཅིག་ལྟ་ཕྱོགས་ལ་ཡ་འགྱུར་བ་ག་འདྲ་འགྲོ་གི་ཡོད་མ་ཡོད་དང་མར་ཁེ་སི་ཛམ་དེ་ཚོ་དེ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ཚན་རིག་པ་ལ་ཡ་སྐུ་མདུན་ཐུགས་ཚེ་སྔས་མ་སྔས་མ་ནས་དགུང་ལོ་ཆུང་ཆུང་སྐབས་ནས་ཚན་རིག་ལ་ཡ་ཐུགས་དབྱིངས་ཞུགས་བྱས་ཨ་ནི་ཚན་རིག་གི་ཐོག་ནས་གང་ལྟར་འཛམ་བུ་གླིང་གི་ལྟ་ཕྱོགས་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་རེད། ཕྱི་ནང་གི་སྣོད་བཅུད་ཀྱི་འཇིག་རྟེན་གྱི་འགྲེལ་བཤད་རྒྱག་པའི་སྐབས་ལ་ཡ། དེ་སྔ་ཡིན་ན་ཆོས་ཀྱི་ཐོག་འགྲེལ་བཤད་རྒྱག་དགོས་རེད། ད་དེང་རབས་ཀྱི་དུས་ཚོད་ལ་ཡ་ཆོས་ཀྱི་ཐོག་འགྲེལ་བཤད་རྒྱག་གི་ཡོད་མ་རེད། ཚན་རིག་གཞི་བཞག་གི་ཐོག་འགྲེལ་བཤད་རྒྱག་དགོས་རེད་བ། ད་དེ་ཚོའི་ཐོག་ལ་ཡ་སྐུ་མདུན་ནས་ཡང་ཐུགས་དབྱིངས་གནང་བྱས་གང་ལྟར་གཟིགས་རྒྱ་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་འདི་དངོས་ཁམས་རིག་པ་ཀོན་ཊམ་ཕི་སིག་སི་ཅིག་དང་ཌེ་བིད་བོམ་དང་ཧྥོན་ཝའི་ཚེ་ཀར་དང་དེ་ཚོ་དཔེ་སྙན་གྲགས་ཡོད་དེ་ཉིད་ཀྱི་ཀོན་ཊམ་རིག་པའི་ཅིག་མཁས་དབང་ཆེན་པོ་དེ་ཚོ་མཉམ་སྐུ་མདུན་གང་ལྟར་འགྲོགས་འདྲིས་གནང་བྱས་གང་ལྟར་ཧྥོན་ཝའི་ཚེ་ཀར་ཅིག་དང་ཆ་བཞག་པ་ཡིན་ན་འཇར་མན་གྱི་ཀོན་ཊམ་ཕི་སིག་སི་སྐུ་མདུན་འཛིན་གྲྭ་རང་ཐེངས་མང་པོ་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ད་གསུང་སྒྱུར་ཞུ་མཁན་དེ་སྐུ་མདུན་གྱི་གཟིགས་རྒྱ་ཅི་ཐུབ་ཐུབ་ཀྱི་སྐུ་མདུན་གྱི་གཟིགས་རྒྱ་ཆེན་པོ་ཡོད་པ་ནང་བཞིན་གྱི་སོ་སོའི་ངོས་ནས་ད་གྲ་སྒྲིག་བྱེད་དགོས་རེད་བ། དེ་ང་དཔེ་ཆ་གཅིག་པོ་མ་གཏོགས་དབྱིངས་མེད། ང་འདི་དཔེ་ཆ་གཅིག་པོ་མ་གཏོགས་ཇུས་གཏོགས་མེད་ཟེར་བསྡད་ས་ཡོད་མ་རེད། ད་དེ་ཡིན་ཙང་ངས་རྡ་རམ་ས་ལ་གསུང་སྒྱུར་ཞབས་ཕྱི་ཞུ་མཁན་ཚོ་ལ་ངས་ནང་ནས་བྱས་བྱས་ངས་ལབ་ཡིན། ང་རང་ངོས་ནས་ཅི་ཐུབ་ཐུབ་ཀྱི་སྐུ་མདུན་གང་ལྟར་གསུང་ཞབས་ཞུ་བའི་སྐབས་ལ་ཡ་ཅིག་ ཐུགས་ཕན་གསོས་པ་དང་ཅི་ཐུབ་ཐུབ་ཀྱི་སོ་སོའི་ངོས་ནས་ད་གྲ་སྒྲིག་བྱས་མེད་ན་མ་གཏོགས་ཆ་རྐྱེན་ཆ་ཚང་འདང་པ་ཅིག་ངས་བསམ་བཏང་གི་ཡོད། དེ་ཙང་ནི་སྐྱབས་མགོན་རིན་པོ་ཆེ་གསུང་ཡ་ལ་ནི་ཐོགས་པ་ཡོད་མ་རེད། ཨ་ནི་གསུངས་པ་དེ་གས་དེ་ནི་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་དེ་གས་དེ་ཁོ་སྐད་སྒྱུར་གྱི་ད་གང་ལྟར་ཨིན་ཇི་རང་གི་ཐོག་ནས་གསུངས་ན་གནས་ཚུལ་གཅིག་རེད་བ། ད་མང་ཆེ་གང་ལྟར་གཏིང་ཟབ་པོའི་སྒང་ལ་ཡང་བགྲོ་གླེང་གནང་པའི་སྐབས་དེ་ག་དུས་ནས་སྐུ་མདུན་ནས་བོད་སྐད་གསུང་གི་རེད། ཚུར་གསན་ཡ་དེ་ཨིན་ཇི་ནང་གསན། ཕར་གསུང་ཡ་དེ་ཤུགས་ཆེ་བོད་སྐད་ནང་གསུངས་པ་ཡིན་ན་ཅི་ཐུབ་ཐུབ་ཀྱིས་ཡང་ཁོ་གཏིང་ཟབ་པ་དང་དེ་འདྲའི་དེ་ཁྱད་པར་ཡོད་རེད་བ། རེད། ལགས། སྐུ་མདུན་མཉམ་དུ་ཡར་མར་བཅར་བའི་སྐབས་སུ་ཉམས་མྱོང་ཤུགས་ཆེ་ཤོས་དེ་ག་རེ་བསགས་ཡོད་ན། ད་ཉམས་མྱོང་ཤུགས་ཆེ་ཤོས་ལབ་པ་ཡིན་ནའི། ད་སྐྱབས་མགོན་རིན་པོ་ཆེ་གང་ལྟར་དགོངས་པ་བཞེས་སྟངས་དེ་གང་ལྟར་གུ་སུ་དོག་པོ་མེད་པ་ཅིག་ཁྱབ་ཆེན་པོ་ཞིག་ཡོད་པ་ཡིན་ཙང་དེའི་ཐོག་ནས་ང་རང་ལ་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། མ་གཞི་སྤྱིར་བཏང་ནས་ངའི་ཡང་སྒེར་གྱི་གཤིས་ཀ་དེ་ང་ཡང་ཅིག་ཚང་མ་ལ་དབྱིངས་ཡོད་མཁན་ཞིག་ཡིན། ཀུ་རི་ཡོ་སི་ཊི། ད་བོད་པའི་ནང་ལོགས་ལ་ཡང་ཚིག་དེ་ཀུ་རི་ཡོ་སི་ཊི་ལབ་དུས་ག་ལ། ལྡོག་ཕྱོགས་ནས་བཤད་པ་མ་གཏོགས་ཇུས་གཏོགས་ཚ་པོ་ཟེར་གྱི་མ་འདུག་ཚིག་ཡག་ག་དེ་རག་གི་མི་འདུག་ད་ཡིན་ནའི་ཇུས་གཏོགས་ཚ་པོ་འདྲ་པོ་ཅིག་ག་རེ་ཡིན་ནའི་ཅིག་དོ་སྣང་བྱས་ཅིག་དང་དབྱིངས་ལས་དེ་ང་རའི་གཤིས་ཀ་ལ་ཡོད། ཨ་ནི་དེའི་ཐོག་ནས་སྐུ་མདུན་ལ་ཞབས་ཞུ་ཡས་ཐུགས་ཕན་གསོས་ཡོད། ད་ང་ཅིག་ད་མ་གཞི་ང་ཚོ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་བོད་པ་ཚོ་མི་སྤྱན་རས་གཟིགས་དངོས་ལ་ངོས་འཛིན་བྱེད་ཀྱི་ཡོད་རེད། སྙིང་ཐག་པ་ནས་དད་པ་ཡོད་རེད། ད་སྐུ་མདུན་སྐུ་སྒེར་གྱི་ད་མི་ཡིན་པའི་ཆ་ནས་ཞུས་པ་ཡིན་ན། སྐུ་མདུན་དེ་ཡང་ཁྱད་ཆོས་ཆེ་ཤོས་ཅིག་ལ་ཡང་སྐུ་མདུན་ལ་ཡང་སྙིང་ཐག་པ་ནས་གཏིང་ནས་དེ་བློ་སྤོབས་ཞུ་ཞུ་བ། ཀོན་ཕི་ཌེན་སི། ད་ཨིན་ཇི་སྐད་ཆ་དང་པོ་ཟེར་ན་སེལཕ་ཀོན་ཕི་ཌེན་སི་དེ་སྐུ་མདུན་ཚད་མཐོ་པོ་ཞེ་པོ་རེད་ཤག་དེ་གཅིག་ང་ཚོ་ལས་བྱེད་པ་ཚོ་སྐུ་མདུན་ད་ནང་དེ་མི་གནད་ཡོད་ཨ་རིའི་སྲིད་འཛིན་རེད། གཅིག་ད་ཡུ་རོ་པི་ཡན་ཡུ་ནི་ཡན་གྱི་ལས་བྱེད་པ་ཆེ་ཁག་རེད། དེ་འདྲའི་གི་མཇལ་འཕྲད་གནང་པའི་སྐབས་ལ་ཡང་ང་ཚོ་གཡས་གཡོན་དེ་ངེད་ཚོ་གྲ་སྒྲིག་ཞིབ་ཚ་ཁ་ཚ་ཁ་རུ་ཞུ་བྱས་པ་ནས་སྐུ་མདུན་ཐུགས་ལྷོད་ལྷོད་བྱས་བྱས་ཐུགས་གཤིས་དེ་གཏིང་ནས་གང་ལྟར་སྙིང་སྟོབས་ཡོད་མཁན་ཅིག་རེད་ཤག་ད་དུས་རྒྱུན་ཡང་འཛམ་བུ་གླིང་ནང་ལོགས་ལ་ཡང་གཏིང་ནས་སྙིང་སྟོབས་ཡོད་མཁན་ཚོ་མང་ཆེ་ཡང་ལྟ་བ་མཐོ་པོ་ཡོད་རེད། སྐུ་མདུན་ལ་འདི་མི་འདུག་ཨ། སྐུ་སྒེར་གྱི་ངོས་ནས་ཞལ་ནས་གསུང་གི་ཡོད་རེད། ང་གྲྭ་པ་གྲྭ་རྐྱང་ཡིན། གཉིད་ལམ་ནང་ལོགས་ལ་ང་གྲྭ་པ་ཡིན་ད་བསམ་བསམ་ཅིག་ང་དགེ་སློང་ཡིན་བསམ་པའི་འདུ་ཤེས་སྐྱེ་གི་འདུག་མ་གཏོགས་ང་ཏཱ་ལའི་བླ་མ་ཡིན་བསམ་པའི་འདུ་ཤེས་གཉིད་ལམ་ནང་ལ་སྐྱེ་གི་མི་འདུག་གསུང་གི་འདུག་ཨ། ད་འདི་ཏན་ཏན་བདེན་པ་རེད་ཤག་སྐུ་སྒེར་གྱི་ངོས་ནས་ཐུགས་དེ་དཔེ་ཉམ་ཆུང་ཞེ་པོ་བྱས། ང་རྒྱལ་གྱི་ཅིག་པོ་རོབ་ལེམ་དེ་རྩ་ནས་མི་འདུག་ཨི་གོ་པོ་རོབ་ལེམ་དེ་རྩ་ནས་མེད་པ་བྱས། ཡང་དེ་དང་མཉམ་པོ་ལ་ཡང་གཏིང་ནས་སྤོབས་པ་དེ་བློ་སྟོབས་དེ་ཞེ་པོ་ཅིག་འདུག་ཨ། ཀོན་ཕི་ཌེན་སི། ད་དེ་དཔེ་ཡ་མཚན་རེད་ཤག་དུས་རྒྱུན་བཞིན་དེ་གཉིས་མཉམ་པོ་འགྲོ་གི་མ་རེད། མི་མང་ཆེ་ལ་ཡང་ཅིག་ཀོན་ཕི་ཌེན་སི་ག་ལ་གང་འཚམ་ཡོད་མཁན་ཚོ་ཡང་ཨི་གོ་གི་དགའ་རོགས་ཡོད་རེད། སྐུ་མདུན་ལ་ཡང་འདི་དཔེ་ཇག་སི་ཊ་པོ་ཟི་ཤན་དེ་བསམ་གྱིས་མི་ཁྱབ་པ་ཞིག་རེད་ཤག་ཨ་ནི་འདིའི་སྒང་ལ་ཡང་སྐྱབས་མགོན་རིན་པོ་ཆེ་གང་ལྟར་ཐུགས་རིག་དེ་ཡང་གཞན་དང་མི་འདྲ་བ་ཅིག་རེད། དཔེ་དུས་རྒྱུན་མི་དཀྱུས་མ་ཚོ་རིག་པ་མྱུར་པོ་ཡོད་ན། རིག་པ་མྱུར་པོ་ཡོད་མཁན་ཚོ་གཏིང་ཟབ་པོ་ཞེ་དྲག་ཡོད་མ་རེད། It's a fast intelligence, the quick in thinking. ད་ཡང་ཌེབ་ཐི་ཞེ་དྲག་ཡོད་མ་རེད། སྐུ་མདུན་ལ་དེ་གཉིས་ཀ་འདུག་ཨ། གཅིག་བགྲོ་གླེང་གནང་པའི་སྐབས་ལ་ཡང་མི་གཅིག་གིས་པི་རི་ཛེན་ཊེ་ཤན་བྱས་པ་ན་ཁོ་སྙིང་དོན་དེ་གནད་འགག་དེ་ག་བ་མེད་ལམ་སང་མཁྱེན་གྱི་འདུག་ཨ། ད་དེ་དང་མཉམ་པོ་ལ་ཡང་ཨ་ནི་ཁོ་མར་གཏིང་འདྲུ་བྱས་བཀའ་འདྲི་གནང་པའི་སྐབས་ལ་ཡང་ཡང་གཏིང་ཟབ་པོ་ཞེ་པོ་ཅིག་ཕེབས་ཡ་དེ། འདི་ད་མ་གཞི་དུས་རྒྱུན་ང་ཚོ་དཔེ་ཆའི་ནང་ལོགས་ལ་ཡང་འདོན་པ་འདོན་བྱས་ནི་གང་ལྟར་ཤེས་རབ་མྱུར་བ་དང་ཟབ་པ་དང་རྣོ་བ་དང་རྒྱ་ཆེ་བ་ཟེར་ད་བཤད་སྲོལ་ཡོད་རེད་བ། ད་འདི་གའི་དེ་ཤེས་རབ་རྒྱ་ཆེ་བ་ཟེར་ལབ་དུས་ག་ལ་ཀོམ་པི་རི་ཧེན་སིབ། ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ཐུབ་མཁན་བྱས། ཨ་ནི་ཤེས་རབ་ཟབ་པ་ཟེར་ལབ་དུས་ག་ལ་ཕར་གཏིང་དཔོག་ཐུབ་མཁན་བྱས། ཌེབ་ཐི་བྱས། ཨ་ནི་མྱུར་བ་ཟེར་ལབ་དུས་ག་ལ་ཀུ་ཝིག་ཐིང་ཀིང་། ད་འདི་གསུམ་དེ་སྐུ་མདུན་གྱི་ཐུགས་རིག་དེ་ལ་དེ་གསུམ་ཀ་ཚང་བསྡད་ཡོད་རེད། བྱས་དུས་རྒྱུན་ང་ཚོ་ཡང་གདན་ས་ཁག་ལ་ཡང་ང་དཔེ་ཆ་ལྟ་མཁན་གྲས་རེད། དཔེ་ཆ་ཡག་ག་གྲས་རེད་དེ། ཅིག་འགའ་ཤས་རྟགས་གསལ་བཏང་ཡ་ཡག་པོ་ཡོད་མཁན། ལན་རྒྱབ་དུས་ག་ལ་ཞེ་དྲག་རང་ཡག་པོ་མེད་དེ་མཁན། དེ་འགའ་ཤས་ཡང་ཅིག་རིག་པ་མྱུར་པོ་ཡོད་པ་གང་ཤས་ཅིག་ལ་ཡང་གཏིང་དྲགས་པ་ན་ཡང་གཏིང་ཞེ་དྲག་མེད་དེ་མཁན། འགའ་ཤས་གཏིང་ཡག་པོ་ཡོད་པ་ཅིག་མྱུར་པོ་ཡོད་ན་ཡང་རྒྱ་ཆེ་ས་ནས་ཀ་ནེག་ཤན་ཚང་མ་གང་ལྟར་ཕན་ཚུན་འབྲེལ་ཡོད་ག་རེ་ཡོད་མེད་ཚང་མ་མཐོང་བ། སྐུ་མདུན་ལ་ཡང་ཐུགས་རིག་དཔེ་རབ་པོ་དེ་དེ་ཡོད་རེད། ད་དེ་ཙང་དེ་ན་སྐུ་མདུན་དེ་སྔས་མ་ནས་གསུང་གི་འདུག་ང་སློབ་ཕྲུག་ཡིན་པའི་སྐབས་ལ་ཡང་ང་སློབ་ཕྲུག་ཉོབ་ཏོ་ཡིན་གསུང་གི་འདུག་ང་I'm a lazy student. དེ་ཕལ་ཆེར་lazy student གསུང་དགོས་ཡ་དེ། ཐུགས་རིག་མྱུར་པོ་ཞེ་པོ་ཅིག་ཡོད་ཙང་སྐུ་ལས་ཞེ་དྲག་སྐྱོན་དགོས་ཡོད་ས་མ་རེད། གལ་འདུག་བལྟས་པས་ན། དེ་དུས་ཚོད་དེ་ཡང་བསམ་གྱིས་མི་ཁྱབ་པ་རེད། ཨ་ནི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མི་གང་ལྟར་ཞོགས་ཀས་སྤྱན་ཡར་ཕྱེ་བ་ནས་བཟུང་ནས་དགོང་དག་མ་གཟིམ་བར་དུ་བྱང་ཆུབ་སེམས་དཔའ་རང་གི་དགོངས་པ་བཞེས་སྟངས། སེམས་ཅན་ཀྱང་སེམས་ཅན་གྱི་ བདེ་དོན་དང་བདེ་བ་དང་སྡུག་བསྔལ་རྐྱང་རྐྱང་སྒང་ལ་དེ་ཡང་དགོངས་པ་བཞེས་བསྡད་མཁན་ཅིག་དེ་དངོས་གནས་དྲང་གནས་དཔེ་ང་ཚོ་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའི་སྐོར་ལ་ཡང་དཔེ་ཆ་མང་པོ་དཔེ་ཆའི་ནང་ལ་འགྲེལ་བཤད་མང་པོ་ཡོད་རེད་དེ། བྱང་ཆུབ་སེམས་དཔའི་འགྲེལ་བཤད་དཔེ་ཆ་ནང་ཡོད་པ་དེ་ང་ཚོ་མངོན་སུམ་དུ་མིག་ལ་མིག་དཔེ་ལྟ་ས་རེ་ཞིག་མེད་ན། ཁོ་ཨེབ་སི་ཊེག་ཆགས་འགྲོ་རེད་བ། ཁོ་གཅིག་དཔེ་ཆའི་ནང་ལ་སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་རེད་ཤག་ནས་ཡང་ནས་ཡང་དུ་གསུང་ཡང་གསུང་གི་འདུག་ད་ནི་དེ་རྒྱལ་མཆོག་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་ཀྱི་ལེགས་བྲིས་མའི་ནང་ལོགས་ལ་ཡང་སྒྲོལ་མའི་བསྟོད་པ་སྦྱོར་དེ་ནང་ལོགས་ལ་ཡང་ནི། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་ངུ་ཤ་རྨ་ཁའི་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག་ཟེར་ཚིགས་བཅད་ཅིག་ཡོད་རེད། ག་དུས་ཡིན་ནའི་སོ་སོའི་དོན་དག་བསམ་བློ་མ་བཏང་བ་ཅིག་དང་། ག་དུས་ཡིན་ནའི་གཞན་དོན་རྐྱང་རྐྱང་བསམ་བློ་བཏང་། དེའི་ཆེད་དུ་ཆ་རྐྱེན་ག་རེ་ཚང་དགོས་ཀྱི་འདུག་ནས་ཚང་བར་ཤོག་ཟེར་ཅིག་སྨོན་ལམ་ཅིག་ལའོ། དེ་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་དཔེ་དེ་ཐུགས་ལ་བབས་པ་ཞེ་པོ་ཅིག་ཡོད་ས་རེད། ང་ལ་ཐེངས་མ་ཁ་ཤས་གསུངས་སོང་། དེ་ཚོ་དེ་སྤྱིར་བཏང་ནས་དགོངས་པ་བཞེས་སྟངས་དེ་དཔེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ལབ་དུས་ག་ལ་ཅིག་སྙིང་སྟོབས་ལྡན་པ། ཡང་ཅིག་གཞན་ཕན་གྱི་བདག་ཉིད། ཨ་ནི་དམན་ལ་ལྷག་པར་བརྩེ་བ། དེ་ཚོ་རེད་དེ་དངོས་གནས་དྲང་གནས་བྱང་ཆུབ་སེམས་དཔའི་ཁྱད་ཆོས་དཔེ་ཆ་ནང་ལ་བཤད་བཞག་པ་ཚང་མ་སྐྱབས་མགོན་རིན་པོ་ཆེ་ཚང་བསྡད་ཀྱི་འདུག་དེ་ཚོ་རེད་དེ་ང་རང་ཚོ་ཡང་བོད་པ་ཚོའི་སོ་སོ་སོ་དེ་རེད། ཨ་ནི་ང་རང་སྒེར་ཆ་བཞག་པ་ཡིན་ན། གང་ལྟར་ཐག་ཉེ་པོ་བྱས་བྱས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་པ་ཡིན་ཙང་ང་ལ་ཤུགས་རྐྱེན་ཞེ་པོ་ཐེབས་སོང་། གཞན་ང་དྲང་པོ་བཤད་པ་ཡིན་ན་ང་སྔོན་མ་ལོ་ཆུང་པའི་སྐབས་ལ་ཡང་ང་ང་རྒྱལ་དགའ་རོགས་ཡོད་མཁན་ཅིག་ཡིན། ཁ་ས་གཅིག་སིམ་ལ་བསྡད་པའི་སྐབས་དེ་ག་དུས་ནང་ཨང་ཀི་དང་པོ་རྐྱང་རྐྱང་ལེན། ང་དང་ཨང་ཀི་གཉིས་པ་ལེན་མཁན་གྱི་བར་དུ་ལ་ཡ་ཨང་ཀི་50་ཙམ་གྱི་ཁྱད་པར་ཡོད་རེད། དེ་དུས་ང་ཚོ་དེ་དུས་སབ་ཇེཀ་བདུན་ཡོད་རེད་བ། སབ་ཇེཀ་བདུན་ལ་ཡ་སབ་ཇེཀ་རེ་ལ་ཡ་100%་100%་100%་ཡོད་རེད། ངའི་དེ་ག་དུས་ནས་600་ཙམ་ཙམ་ཅིག་ནང་སླེབས་འགྲོ་གི་རེད། དེ་གཉིས་པ་དེ་ང་དང་གཉིས་པ་གཉིས་བར་དུ་ལ་ཡ་ཨང་ཀི་50་ཟ་མ་ཟིན་གྱི་ཁྱད་པར་ཐོན་གྱི་རེད། ད་དེ་འདྲའི་གི་ཐོག་ནས་སྤུ་གུ་ཆུང་ཆུང་ཡིན་དུས་ག་ལ་ང་ད་དམིགས་བསལ་ད་ཅིག་སྐད་མི་འདྲ་བ་ཞེ་པོ་ཡིན་ས་ས་འདི་མི་ལྟ་བ་ཤར་གི་རེད་བ། རྫོང་དགའ་ཆོས་སྡེ་བསྡད་པའི་སྐབས་ལ་ང་དཔེ་ཆ་བློ་འཛིན་བྱས་པའི་སྐབས་དེ་ངས་དཔེ་ཆ་བློ་འཛིན་བྱས་པ་ནང་བཞིན་གྱི་གཞན་དག་ཚོས་བློ་འཛིན་མང་པོ་བྱེད་ཐུབ་ཀྱི་ཡོད་མ་རེད། ངས་ཉི་མ་གཅིག་ལ་ཡ་ཤུགས་བརྒྱབ་པས་ན་ཤོ་ལོ་ཀ་40་ཙམ་བློ་འཛིན་བྱེད་ཐུབ་ཀྱི་ཡོད། ཤོ་ལོ་ཀ་40་ལབ་དུས་ག་ལ་ཤོ་ལོ་ཀ་རེ་ལ་ཚིག་བཞི་བཞི་ཡོད་རེད་བ། ང་ཚོ་ཟླ་བ་ཟླ་བ་འགོར་འདུག་དེ་ཚེ་ངས་དེ་རིག་སྟོབས་ཡག་པོ་ཡོད་དུས་ག་ལ་ཨ་ནི་ག་པར་ཡིན་ནའི་དེ་ང་ད་དམིགས་བསལ་ཞེ་པོ་ཡིན་བསམ་བསམ་ཅིག་གིས་དེ་ངས་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ་འགོ་ཚུགས་པ་ནས་བཟུང་མ་གཞི་ད་དེ་གོང་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གིས་ང་ལ་ཡ་བསྙད་བརྐོ་བ་དང་སྦྲགས་ནས་ད་ངའི་ཤག་གི་བླ་མ་དགེ་རྒན་དེ་སྐྱབས་རྗེ་འཛིན་མེད་རིན་པོ་ཆེ་རེད་བ། སྐྱབས་རྗེ་འཛིན་མེད་རིན་པོ་ཆེ་གསུང་གི་རེད། དེ་ཚོ་སྦྱིན་པ་ཁོ་དེ་ནས་སྤོབས་པ་ཏོག་ཙམ་ཡོད་རེད་ད། ཨ་ནི་བླ་མ་དང་དེ་འདྲ་ལ་གུས་གུས་མིག་ལྟ་དང་བླ་མ་དེ་ཚོར་གུས་གུས་བྱས་པ་ནས་གཟུགས་པོ་གུས་གུས་ཙམ་བྱེད་མ་རེད། མགོ་མར་གུས་བྱེད་རེད་ཟེར། རིན་པོ་ཆེ་གིས་ང་ལ་ཡང་ཡང་ནས་ཡང་དུ་གསུངས་མྱོང་། ཨ་ནི་ཅིག་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་གྱི་ཡོད་རེད། ད་དེ་དུས་ཚོད་གཉིས་གཅིག་པུ་རེད་འདུག་བ། ལའོ། ཆར་པ་བརྒྱབ་ཡོང་དུས་ག་ལ་ཆུ་བསགས་ས་དེ་ཀོང་ཀོང་ཅིག་ལ་བསགས་ཀྱི་རེད་མ་གཏོགས་སྦོག་སྦོག་ཅིག་སྒང་བསགས་ཀྱི་མ་རེད་བ། ཡོན་ཏན་གྱི་ཁ་ས་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མ་ཆགས་ཟེར་ཏེ་ང་མང་པོ་གསུངས་མྱོང་། མ་གཞི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་དེ་རེད་ཤག་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ག་དུས་ཡིན་ནའི་བཅོམ་ལྡན་འདས་ཀྱི་སློབ་ཕྲུག་རང་གི་འདུ་ཤེས་གནང་གི་འདུག་བ། Student of the Buddha། ཨ་ནི་ལྷག་པར་དུ་ང་སྔོན་མ་དེ་ཡ་མཚན་ཤོས་ཅིག་ལ་ཡ་ད་དེ་དུས་ང་དཔེ་ཆ་ག་ལ་གང་འཚམ་ཚད་མཐོ་པོ་རེད། དགེ་བཤེས་བཏང་མ་བཏང་དུ་བ་རེད། ངས་དཔེ་ཆ་ཁྲིད་ཡ་འགོ་བཙུགས་ཚར་རེད། ངས་དབུ་མ་ཅིག་ད་ཁྲིད་མྱོང་། དེ་ཡ། དེ་དུས་ང་ཚོ་བ་རེད། ད་ད་ལྟ་དེ་དུས་བོམ་བེ་ལ་ཡ་ཆིབས་བསྒྱུར་བྱེད་སྐབས་དེ་གནམ་གྲུ་དེ་ཆུ་ཚོད་3-4་ཅིག་རྗེས་ལུས་ཐེབས། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་དེ་པྲོ་ཊོ་ཀོལ་གྱི་ཐོག་ནས་མི་གནད་ཡོད་མཇལ་དགོས་དེ་གི་ཚང་མ་བྱས་ཚར་བའི་གཞུག་གུ་དེ་ཨ་ནི་དུས་ཚོད་སྟོང་པ་ཡོད་དུས་སྐོར་ཁུག་ཀྱོག་ཅིག་ལ་ཡ་བཞུགས་གནང་བྱས། ཨ་ནི་ཕྱག་དཔེ་ནས་ཕྱག་དེབ་ཅིག་བཏོན་གནང་སོང་། འདི་འདི་རེད་ཤག་ད་ནི་འདི་རྩ་བ་ཤེས་རབ། སྐྱབས་མགོན་རིན་པོ་ཆེ་རང་གི་སྐུ་སྒེར་གྱི་རྩ་བ་ཤེས་རབ་སྒང་ལ་ཡ་དཔེ་ཟིན་བྲིས་བསྐྱོན་བཞག་འདུག་འདི་མ་ཞུ་བྱས་ཨ་ནི་དཔེ་སློབ་སྦྱོང་གནང་པ་ནང་བཞིན་གྱི། དེ་ང་དེ་དུས་ནས་ཧོན་ཐོགས་ད་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གི་ད་སློབ་སྦྱོང་གནང་གི་ཡོད་ན་ང་ཚོ་ད་མཁས་པ་ཡིན་ཟེར། དེ་འདྲའི་གི་ཐོག་ནས་ང་ལ་ཡ་ཅིག་ཉམ་ཆུང་ཡོང་ཡ་དང་ཅིག་ང་རྒྱལ་མི་བྱེད་ཡ་དང་ཁེངས་པ་མི་བྱེད་དེ་ཚོ་ལ་ང་ཤུགས་རྐྱེན་ཞེ་པོ་ཐེབས་སོང་། གཞན་ང་དེ་སྔས་མ་ཏོག་ཙམ་དེ་ཡོད་མཁན་ཅིག་ཡིན། ད་མ་ཕྱེད་ཀ་ད་ཡང་ལོ་ཡི་ཡ་ཚ་ལས་ཚ་དུས་ག་ལ་སོ་སོ་ཉམས་ལེན་རུ་བྱས་དེ་འདྲའི་ག་དེ་དེ་ག་རུ་བ་ད་གཙོ་བོ་གཙོ་བོ་དེ་རྐྱེན་ཤུགས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ཡིན། སྐྱབས་མགོན་རིན་པོ་ཆེ་གི་གང་དགོངས་པ་བཞེས་སྟངས་དང་ཉམས་བཞེས་གནང་སྟངས་དང་ཨ་ནི་སྐུ་སྒེར་གྱི་ངོས་ནས་ང་གྲྭ་པ་གྲྭ་རྐྱང་གསུང་ཡས་དེ་དེ་དངོས་གནས་དྲང་གནས་གནད་འགག་རེད་ཤག I'm a simple Buddhist monk ཟེར་ཚིག་དེ་ཞེ་པོ་ཅིག་གི་ལྗིད་ཁོག་ཆེན་པོ་རེད་ཤག་གྲྭ་པ་གྲྭ་རྐྱང་ཟེར་དེ་ཚིག་དེ་དངོས་གནས་ལྗིད་ཁོག་ཆེན་པོ་རེད་ཤག་ནང་གི་ཚབ་མཚོན་ནང་། ལགས་སོ། ཁྱེད་ལ་དེ་བེ་ཊི་རི་འཇོག་དགོས་ཡིན་ད། ད་ནི་83་ལྷག་སོང་ད། 33། ཨ་ལེ་ལགས་སོ་ལགས་སོ། ཡ། ནང་གི་ལ་འདི་དགེ་བཤེས་ལགས་ཀྱིས་སོ་སོའི་སྒེར་གྱི་མི་ཚེ་ནང་ལ་ཊར་ནིང་པོ་ཡིན་ཊི་ཞེ་པོ་མང་པོ་བྱུང་ད། ལགས་རེད་ལགས་རེད། ང་ཚོའི་གི་ད་ལྟ་ལེ་ཚན་འདིའི་མིང་ལ་ཨ་ཧ་མོ་མེན་ཊི་ཟེར། ལགས་ལགས་ལགས། ནང་དེ་ནང་ལོགས་ལ་རྨི་ལམ་རེ་བ་འཆར་གཞི་འཆར་སྣང་དེ་འདྲའི་སྒང་ལ་མང་ང་ སྐོར་ར་ཅིག་བསྐོར་གྱི་ཡོད་ར། ལགས་སོ་ལགས་སོ། དགེ་བཤེས་ལགས་ཀྱི་མི་ཚེ་ནང་ཆ་ཚང་འགྲོ་ཆ་ཨ་ཧ་མི་མི་འགྲོ་ཆ་དེ་ད། ལགས་རེད་ལགས་རེད་ལགས་རེད། དགེ་བཤེས་ལགས་སོ་སོ་དགེ་འདུན་པ་ལ་བཞུགས་དང་དེ་ནས་སྐུ་མདུན་གྱི་གསུང་སྒྱུར་གནང་དང་ད་དེ་ནས་ཕར་ཉམས་མྱོང་མང་པོ་ཅིག་ཨ་ཧ་མི་མི་ཆགས་དེ་ད། ལགས་རེད་ལགས་རེད། ལགས་འོང་ད་འདི་ནང་ལོགས་ནས་ད་ཊར་ནིང་པོའིནཊ་ཤུགས་ཆེ་ཤོས་ཅིག་དགེ་བཤེས་ལགས་ཀྱི་སྐུ་ཟླ་སོ་ཕི་མཇལ་བའི་སྐབས་སུ་ཆགས་ཀྱི་ཡོད་རེད་པ། ལགས་རེད་ལགས་རེད། དེའི་སྐོར་ལ་ཅིག་གསུང་ན་འགྲིག་ད་ཊར་ནིང་པོའིནཊ་ཕལ་ཆེར་ཆེ་ཤོས་དེ་ད་ངས་འདི་མཐོང་གི་འདུག་ད་ལྟ་འདི་རྫོང་དཀར་མཆོད་རྟེན་ནས་ཐོན་ཡ་དེ། ད་རྫོང་དཀར་མཆོད་རྟེན་དེ་ད་གཞིས་དགོན་རེད། ངའི་པཱ་ལགས་དགོན་པ་རེད། ལོ་རྒྱུས་ཀྱི་ཆ་ནས་རྫོང་དཀར་ཚོ་དང་དམིགས་བསལ་འབྲེལ་བ་ཡོད་རེད། ང་ཕ་གིར་ལོ་བདུན་བརྒྱད་ཅིག་བསྡད་པ་རེད་པ། དེ་དུས་སྒང་ལ་ཡ་ཨིན་ཇི་ཤེས་མཁན་གཙོ་བོ་རུ་ཆགས། ད་ཡིན་ནའི་ང་དཔེ་ཆ་ལྟ་ཡ་གི་འདོད་པ་ཡོད་དུས་སྒང་ལ་ཕ་ནས་ཐོག་མར་བྱས་ན་སེ་ར་ལ་འགྲོ་བྱས་དཔེ་ཆ་ལྟ་ཡ་གོ་བསམ་བཏང་པ་རེད། ད་སེ་ར་བྱེས་དང་རྫོང་དཀར་མཆོད་རྟེན་གང་ལྟར་ཁོངས་གཏོགས་རུ་བྱས་བྱས་ཉེ་འཁྲིས་རུ་བྱས་ཉེ་ད་ཅིག་ཉེ་རྩིས་བྱས། དེ་སྔ་བོད་ལ་ཆ་བཞག་པ་ཡིན་ན་ཡང་ལུགས་རྫོང་དཀར་མཆོད་རྟེན་ནས་དཔེ་ཆ་ལྟ་ག་འགྲོ་མཁན་ཚོ་སེ་ར་བྱེས་ལ་འགྲོ་དགོས་ཀྱི་ཡོད་ས་རེད། ངས་སེ་ར་བྱེས་ལ་ཡ་དཔེ་ཆ་ལྟ་ཡ་བསམ་བློ་བཏང་བྱས་ཐབས་ཤེས་རུ་བྱས་ཡིན་ཏེ། རྫོང་དཀར་མཆོད་རྟེན་ནས་དཔེ་ཆ་ལྟ་ག་འགྲོ་ཡ་ང་ཁོ་དེ་དགོངས་པ་དང་གོ་སྐབས་ཙམ་རག་མ་སོང་། མ་རག་པ་ཡིན་ཙང་78ལོ་ལ་ང་རྫོང་དགའ་ལྡན་ལ་དཔེ་ཆ་ལྟ་ག་འགྲོ་བའི་སྐབས་ལ་ངས་ཆུ་ཐོག་རྒྱབ་ཅིག་ཕྱིན་པས། ད་འདི་འདུག་ཕར་བལྟས་པའི་སྐབས་ལ་ངའི་མི་ཚེ་ནང་ལོགས་ལ་ཊར་ནིང་པོའིནཊ་གལ་ཆེ་ཤོས་དེ་འདི་རེད་ཤག་དེ་དུས་བློ་ཁོག་བརྩེགས་བྱས་འགྲོ་མེད་ན་སྒོ་མང་པོ་ཞེ་པོ་བརྒྱབ་བཞག་ཡོད་རེད། རེད་རེད། ད་དེ་ཚོ་ད་དེ་དུས་ང་ལ་ཡ་དེ་སྙིང་སྟོབས་སྤྲད་བྱས་ད་ཁྱོད་རང་དཔེ་ཆ་ལྟ་ག་འགྲོ་ཤོག་ཅེས་ཅིག་འགྲོ་དགོས་ཟེར་དེ་འདྲའི་གི་རྒྱབ་སྐྱོར་བྱེད་མཁན་ཡོད་མ་རེད་པ། ད་སོ་སོ་རང་གི་ད་མི་འདི་སྔོན་ལ་ཡ་རྫོང་དཀར་མཆོད་རྟེན་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་དྷ་རམ་ས་ལ་ལ་ཡ་གསུང་ཆོས་ཅིག་གི་སྐབས་ལ་རྒན་དཔལ་འབྱོར་ལགས་མཇལ་སོང་། ད་ནི་སི་རི་ལང་ཀ་ས་རྒན་གྱི་རྒན་ང་ཉི་མ་གཅིག་ཁ་ལག་ཟ་ག་ཁྲིད་སོང་། ཁ་ལག་ཟ་ག་ཁྲིད། ཨ་ནི་རྗེ་རིན་པོ་ཆེའི་རྣམ་ཐར་དེབ་ཆུང་ཆུང་ཞིག་འདུག་དེ་ང་སྤྲད། ཨ་ནི་རྒན་དཔལ་འབྱོར་ལགས་ཀྱིས་ད་ཁྱེད་རང་གྲྭ་པ་བྱས་པ་དེ་ཡག་པོ་བྱུང་ཤག་ད་ཡིན་ནའི་ཁྱེད་རང་གདན་ས་ལ་འགྲོ་དགོས་རེད། དེ་གཞིས་དགོན་ལ་མ་བསྡད། རེད། གདན་ས་འགྲོ། ཁྱེད་རང་རིག་པ་ཡག་པོ་ཡོད་རེད། གདན་ས་འགྲོ་ཤོག་ཨ་གསུང་གི་འདུག་གདན་ས་འགྲོ། ཨ་ནི་གདན་ས་འགྲོ་བའི་སྐབས་ལ་ཡ་བྱུང་ན་བླ་བྲང་གཅིག་གི་དགེ་ཕྲུག་མ་བྱས། གྲྭ་པ་གྲྭ་རྐྱང་གཅིག་གི་དགེ་ཕྲུག་བྱས། བླ་བྲང་གཅིག་གི་དགེ་ཕྲུག་བྱས་པ་ན་ལས་ཀ་ལ་ཐག་བསྡད་ཀྱི་རེད་ཟེར། རྒན་ང་བསླབ་བྱ་བརྒྱབ། ད་དེ་ངའི་བསླབ་བྱ་དེ་ངའི་སེམས་ལ་ཉར་བསྡད་ཡོད་རེད། ད་ཡིན་ནའི་གང་ལྟར་78ལོ་ལ་ཡ་དེ་དུས་བློ་ཁོག་བརྩེགས་བྱས་ཆོས་ཐོག་བརྒྱབ་མེད་ན། ད་ལྟ་སྐུ་མདུན་གསུང་ཆོས་ཞབས་ཕྱི་ཞུ་ཡ་དང་དེ་དང་འབྲེལ་བའི་ཐོག་ནས་བོད་ཀྱི་ད་ལྟ་ཅིག་ད་ཆེས་མཐོའི་རིག་གནས་དང་དེ་ཚོ་ལ་ཡ་ཅིག་བསྒྱུར་རྩོམ་དང་ཨ་ནི་དཔེ་ཆ་ཕྱོགས་སྒྲིག་དང་མཛོད་དང་ལས་ཀ་མང་པོ་བྱས་དེ་ག་ཚང་མ་བྱེད་ཐུབ་ཡོད་ཁོ་རང་ཡོད་རེད། དེ་ངས་འདུག་སེ་མི་ཚེ་ནང་ཕར་ཕྱི་བལྟས་བརྒྱབ་པ་ཡིན་ན་གང་ལྟར་ཅིག་ཊར་ནིང་པོའིནཊ་གལ་ཆེ་ཤོས་དེ་དེ་དུས་ཆགས་བསྡད་ཤག་དེ་དུས་ང་ད་ལྟ་ཆུ་ཐོག་བརྒྱབ་པའི་སྐབས་ལ་དཔེ་དུས་ཚོད་ཟིན་བྱས་ངས་ད་ལྟ་ཧོན་སུར་ལ་ཡ་ངས་རུམ་ཅིག་གླས་པ་ཡིན། རུམ་ཅིག་གླས། ང་དེ་དུས་རྫོང་དཀར་མཆོད་རྟེན་དེ་ད་ཡར་མར་ཉོ་ཆ་རྒྱག་མཁན་ཡིན་ཚུལ་ཡར་མར་ཕྱི་ལོགས་མར་ཡར་འགྲོ་མར་འགྲོ་བྱས་པ་ལ་ཆ་རྐྱེན་རབ་ཆགས་པ་རེད་པ། ངས་བདུན་ཕྲག་གཉིས་ཙམ་རིང་ག་ལ་ཡ་དེབ་དེ་གྱད་དང་དཔེ་ཆ་དེ་གྱད་དེ་ག་ལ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 ེ་ཕར་ཇོ་ལ་ནང་འཁྱེར། ཨ་ནི་ཧོ་ཊེལ་རུམ་ཅིག་ལ་ཡ་ཇོ་ལ་ཅིག་བཞག་ཅིག་དེའི་ནང་ལ་ཡ་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས། ཨ་ནི་ཉི་མ་གཅིག་ལ་ཡ་རྫོང་དཀར་མཆོད་རྟེན་གྲྭ་པ་རྒན་པ་ཚང་མ་ཞབས་བརྟན་འགྲོ་བ་དང་བསྟུན་བྱས་གྲྭ་པ་རྒན་པ་མེད་དུས་སྐབས་ལ་ང་ཕ་ནས་ཐོན་བྱས་ཡོང་བ་ཡིན། སུ་གཅིག་ལ་མ་ལབ་བྱས་བྱས། ད་དེ་དུས་བསམ་བཏང་པ་ཡིན་ན་ད་བློ་ཁོག་རང་བྱས་པ་ད་དེ་དུས་ལོ་19ཟེར་བ། བློ་ཁོག་ད་དེ་ངས་རྗེས་མ་བསམ་བཏང་པའི་སྐབས་ལ་ང་རང་དེ་དུས་ད་སུ་གཅིག་སོ་སོའི་སྐལ་བ་ཐོག་ནས་སྙིང་སྟོབས་བྱས་པ་དེ་ད་དེ་དངོས་གནས་དྲང་གནས་ངའི་མི་ཚེ་ནང་ལོགས་ལ་སོ་སོ་འཇོན་ཤོར་བ་ཞིག་ངས་དེ་བརྩི་གི་ཡོད། དེ་གོམ་པ་དང་པོ་དེ་དེ་དུས་རྒྱག་རོགས། རེད། དེ་དུས་གོམ་པ་དང་པོ་རྒྱབ་མེད་ན་འདི་ནས་མར་ད་ཡོང་མང་པོ་ཞེ་པོ་ཅིག་ལེའུ་ཡོང་ཡ་ཁོ་རེ་ཡོད་མ་རེད། ལའོ་ལའོ། ལའོ་དགེ་བཤེས་ལགས། ངས་ད་གིན་དེ་དྲི་བ་དེ་ལ་དེ། ལགས་རེད་ལགས་རེད་ལགས་རེད། ད་ད་ལྟ་དེ་ད་ལྟ་ངའི་བཟའ་ཟླ་ད་ལྟ་སོ་ཕི་དེ་མོ་ཐུག་པ་དེ་ད་ཊར་ནིང་པོའིནཊ་མ་རེད། ང་ད་ལྟ་89ལོ་ལ་ཡ་ང་ཁེམ་བྷྲིཇ་ལ་ད་ལྟ་89གི་ལོ་གསར་དེ་ད་སྨོན་ལམ་གྱི་སྐབས་ལ་ང་དགེ་བཤེས་ལྷ་རམས་དམ་བཅའ་བཞག་ཨ་ནི་འདི་ནས་89གི་ཨ་ནི་ཕྱི་ཟླ་བདུན་པ་ནང་ལོགས་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་དེ་ལོས་ཨན་ཇེ་ལེས་ལ་ཡ་དུས་འཁོར་དབང་ཆེན་གནང་སོང་ང་། ད་བདུན་པའི་ཟླ་མཇུག་ཏུ་བ་རེད། འདི་དུས་བདུན་པ་ཕལ་ཆེར་དགུ་པ་ཟེར་བ་མེད་འགྲོ། དགུ་པ་ཟེར་བ་ཡིན་པ་ཡོད། སེབ་ཊེམ་བར་ཡིན་པ་ཡོད། ཕ་གིར་བཅར། ཨོ་གོ་སི་ཊི་ཡིན་པ་ན་ག་ད་འདི་ནས་མར་ང་ཁེམ་བྷྲིཇ་ལ་ཕྱིན་ཡིན་པ། ཁེམ་བྷྲིཇ་ལ་ཕྱིན། དེ་ནས་ད་89གི་ཨོ་ཊམ་ཕྱི་ཟླ་དགུ་པ་ནས་ཨ་ནི་92བར་དུ་ལོ་གསུམ་རིང་ག་ངས་དེ་ནས་དེ་ཁེམ་བྷྲིཇ་དང་དེ་ཨན་ཌར་གྷ་རེ་ཇུ་ཨེ་ཊི་ད་བོད་པའི་བོད་སྐད་ནང་ག་རེ་ལབ་དགོས་འདུག་དེ་མིང་ལ་སློབ་དཔོན་ལས་རིམ་དེ་མ་སི་ཊར་ཟེར་བ། ད་BA ལ་ག་རེ་ལབ་འདུག་ད་ག་ད་བེ་ཅེ་ལར་སི་གི་དེ་བྱས་པ་རེད། དེ་ནུབ་ཕྱོགས་ལྟ་གྲུབ། ད་དེ་ནས་92ཚར་བ་དང་ང་ཕར་ལོག་ཨ་ནི་དགོན་པ་རང་ལ་ལོག་པ་རེད། དགོན་པ་རང་ལ་ལོག་92་93་གཉིས་ཕ་གིར་བསྡད། ཨ་ནི་93ལ་ཡ་ཨ་ནི་གཞི་ནས་བསམ་བློ་རུ་ཞིག་འཁོར་སོང་། ད་གང་ལྟར་ད་ཅིག་ཕ་གིར་སློབ་སྦྱོང་བྱས་ཚར་རེད། ད་མི་ཚེ་རུ་ཆ་ཚང་གང་ལྟར་གྲྭ་པ་བྱས་བྱས་ཁུངས་འཁྱོལ་ས་རེད་ཁུངས་འཁྱོལ་ས་མ་རེད་བསམ་བློ་རུ་ཞིག་འཁོར། འདི་དུས་ད་ལོ་ཡར་ལ་སླེབས་འགྲོ་གི་ཡོད་དུས་ག་ལ། དེ་སྔ་ཡིན་ན་ལོ་གཞོན་པའི་སྐབས་ལ་ཡ་ད་ཅིག་ཁུངས་རུ་ཅིག་མ་འཁྱོལ་བ་ཡིན་ནའི་ཁོ། གྲྭ་པ་ཁུངས་མ་འཁྱོལ་བ་ཡིན་ནའི་གང་ལྟར་ཅིག་ལྡོག་ཕྱོགས་ནས་གནོན་ཤུགས་ཐེབས་ཡ་ཞེ་དྲག་གང་ཡང་ཡོད་མ་རེད། ད་མི་སྒེར་པ་གཅིག་གི་གནས་ཚུལ་རེད་མ་གཏོགས། ད་ཡར་ཡར་སླེབས་བྱས་རྗེས་མ་མཁན་པོ་རུ་ཅིག་གལ་ཅིག་བྱེད་ཁ་བྱས་པ་ན་ཁུངས་མ་འཁྱོལ་བ་ན་ཡང་བསྟན་པ་ལ་དམའ་འབེབས་བྱས་ཉེན་ཁ་ཡོད་རེད་བ། རེད་རེད། ད་འདི་ཡིན་ཙང་འདི་ངས་ད་ལོ་30ཟ་མ་ཟིན་སླེབས་ཚར་དུས་ག་ལ་30ཡོད་ཚད་སླེབས་ཚར་དུས་ག་ལ་བསམ་བློ་བཏང་ཡ་འགོ་བཙུགས་བྱས་ཨ་ནི་93གི་དཔྱིད་ཀ་ད་དེ་ཡ་མཚན་པ་ཅིག་ལ་དེ་དུས་ད་ལྟ་ང་བྱས་ངས་ད་མི་ཚེ་རང་གྲྭ་པ་ར་བྱས་བསྡད་ཡ་བསམ་བློ་བཏང་བསམ་བློ་འཁོར་གི་ཡོད་འཁོར་བྱས་ད་ཨ་ནི་ཤེས་དངོས་གནས་དྲང་བྱས་ན་དགེ་བཤེས་ཞྭ་སེར་པ་ཞུ་གི་དེ་བླ་མ་བརྒྱུད་པ་ལ་རྒྱུད་པ་གྲྭ་ཚང་ལ་སྡེ་ལྔ་རྒྱག་ག་འགྲོ་དགོས་རེད། ད་ལྷ་རམས་པ་ཚོ་ངས་ད་ལྟ་རྒྱུད་པ་གྲྭ་ཚང་སྡེ་ལྔ་རྒྱག་ག་འགྲོ་ཡོད་མ་རེད། དེ་དུས་ཅིག་ཐེ་ཚོམ་ཅིག་གང་བསྡད་བསྡད་རེད་བ། 93ལ་ངས་ད་ཆ་ཚང་རབ་ཅིག་དེ་བྱས་སོང་བསམ་བྱས་ངས་རྒྱུད་སྟོད་ཡར་ཕྱིན་པས། རྒྱུད་སྟོད་ཤར་རྩེ་ཐོབ་ཐང་རྒྱུད་སྟོད་རེད། རྒྱུད་སྟོད་ཡི་གེ་ཁོ་རང་ཚོ་ང་དམིགས་བསལ་གནང་སོང་། ཡི་གེ་ཉི་མ་ལྔ་རེ་ཅིག་བསྡད་མ་ཤོར། ད་རྒྱུད་སྟོད་དེ་དུས་ད་ནས་ཀ་ད་དེ་ཡི་གེ་ད་ནས་མོན་རྟ་དབང་རྩ་དེ། དེ་ག་ས་འབུམ་སྡེ་ལ་ཡི་གེ་ཡོད་རེད། ས་ཆ་ཐག་རིང་པོ་ཞེ་དྲག་རེད། ཨ་ནི་ད་ནི་དེ་མོ་ཊ་རང་ལ་ཡ་ཆུ་ཚོད་14འགྲོ་དགོས་འདུག་ཨ། ལའོ་ལའོ། དེ་རི་ཞེ་པོ་ཅིག་ཨ་ནི་མ་ཤོར་ཡོང་དུས་ག་ལ་ང་བསམ་བློ་ཞེ་པོ་ཅིག་འཁོར་སོང་། ང་བསམ་བློ་འཁོར་ད་མ་འོངས་པ་ལ་མི་ཚེ་ད་ག་འདྲས་བྱས་སོ་སོའི་མི་ཚེ་ག་འདྲས་སྐྱེལ། སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་ཡ་ལ་ཡ་ཅིག་ཕན་ཐོགས་ཆེ་ཤོས་རུ་ཅིག་ག་རེ་འདུག་ང་སྒེར་གྱི་ཐད་ཆ་བཞག་པ་ད་གང་ལྟར་ཨིན་ཇི་ཤེས་ཡ་དེ་ནི་ངའི་སོ་སོའི་ལས་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཆགས་པ་རེད། ཨ་ནི་ཨིན་ཇི་དང་དཔེ་ཆ་གཉིས་ཀ་ཤེས་པ་དེ་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་ཡ་དང་བསྟན་པ་ཞབས་ཕྱི་ཞུ་ཡ་དང་གང་ལྟར་ཕུགས་རྒྱང་རིང་པོའི་ཐོག་ནས་ཕན་ཐོགས་ཡོང་ཡ་བསམ་བློ་ག་རེ་ད་བསམ་བློ་ངས་འཆར་གཞི་རུ་བསམ་བློ་མང་པོ་བཏང་དུས་ག་ལ་ཨ་ནི་གནམ་ཐང་སླེབས་དུས་ག་ལ་ང་ད་སྡོམ་པ་ཡར་ཕུལ་ཡ་གི་ཐག་བཅད། ད་དེ་ག་ད་འདུག་སེ་ཕར་བལྟས་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུས་པ་ཡིན་ན་ངས་དྲང་པོ་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཕྱིས་ཀྱི་མཛད་པ་མང་པོ་ཞེ་པོ་ཅིག་ཆོས་དང་འབྲེལ་བ་ཡོད་མ་རེད། ཅིག་ནང་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་དང་། ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་གནང་ཡ་དང་། ཨ་ནི་ཆབ་སྲིད་པ་མཉམ་པོ་བཀའ་མོལ་གནང་ཡ་དང་། འདྲ་ཡིན་དུས་ག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཞུ་བ་ལ་ཡིན་གཅིག་མིན་གཅིག་གྲྭ་ཆས་གོན་དགོས་ཡོད་མ་རེད་བ། མང་པོ་ཅིག་ངས་བསམ་བློ་བཏང་བྱས་ངས་93གི་དཔྱིད་ཀ་ངས་ད་དེ་ག་འདྲ་སྔ་ཕྱི་ཅིག་མ་གཏོགས་སྡོམ་པ་ཡར་ཕུལ་ནས་སོ་སོའི་མི་ཚེ་སྐྱེལ་སྟངས་ཤིག་བསམ་བློ་བཏང་ན་ཡག་ག་འདུག་བསམ་བྱས་ངས་འདི་ནས་དེ་ཁེམ་བྲིཇ་ལ་ཕར་བསྐྱར་དུ་PhD བྱེད་གར་དེ་ག་རེ་ཟེར་འབུམ་རམས་པ་བྱས་བསམ་བློ་བཏང་བྱས་ད་དེ་དུས་ད་ལས་ཀ་བཙལ་བསམ་བློ་བཏང་དགོས་རེད་བ། ངས་དེ་འཆར་གཞི་བཏིང་བྱས་བྱས་འདིའི་དབྱར་ཁ་དེ། སྐུ་མདུན་ད་ནི་ཁེ་ན་ཌ་ཆིབས་བསྒྱུར་སྐབས་དེ། ད་ཁོ་ཐག་གཅོད་བྱས་ཚར་བ་ཡིན་ཙང་ཨ་ནི་དེའི་དབྱར་ཁ་དེ་ཨ་ནི་ངས་སོ་ཕི་བཙུགས་སོང་། རེད་དེ་ང་དེ་ཡང་མོ་ཐུག་པའི་རྐྱེན་གྱིས་ད་མ་རེད། ལའོ་ལའོ། རེད་རེད། ཨ་ནི་དེ་ནས་ད་ལྟ་མོ་རང་དགའ་ལྡན་ལ་ཡ། ག་འདི་ལྷོ་ཕྱོགས་ལ་ཡ་བོད་སྐད་སྦྱང་ག་སླེབས་སོང་ལ། དེ་དུས་ང་ཁེམ་བྲིཇ་ལ་ཕར་ཐོན་ཚར་བ་ཡིན། ལའོ། ལགས། རེད། དེ་སྐབས་སུ་ང་ཚོ་ད་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཐག་གཅོད་བྱས་ལ་ཞུ་བསམ་བློ་མང་པོ་བཏང་ལ་རེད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 ། དགེ་བཤེས་ལགས་ཡིན་པ་ཡིན་ན་ད་དེ་དུས་ཕྱོགས་མང་པོ་ཅིག་གཟིགས་དགོས་ཀྱི་ཡོད་རེད། ལ་རེད་ལ་རེད། ང་ཚོ་མི་དཀྱུས་མ་ཅིག་ཆགས་ཀྱི་ཡོད་མ་རེད། ཨ་ནི་ལྷག་པར་དུ་ད་སྐུ་མདུན་གྱི་གསུང་སྒྱུར་ཅིག་ཡིན་པ་ཡིན་དུས་སྐུ་མདུན་ལ་ཡང་སྙན་སེང་ཞུ་དགོས་ཀྱི་ལ་རེད་ལ་རེད་ལ་རེད། དེ་འདྲས་ཀྱི་སྐུ་ངལ་ ངས་དེ་ད་འདི་ད་དཀའ་ལས་ཞེ་པོ་ཅིག་ད་བྱུང་། གང་ཡིན་ཟེར་ན་ངས་དེ་སྐུ་མདུན་ཡང་ཐུགས་ཕམ་མ་ཡོང་ཡ་བསམ་བཏང་དགོས་རེད་བ། ལའོ་ལའོ། སྐྱབས་མགོན་རིན་པོ་ཆེ་མ་ཤེས་ཡང་ཐུགས་ང་ཚོ་རྒྱུས་ཡོད་རེད། ད་ཞབས་ཞུ་མཁན་ཚོ་ཐུགས་རིག་སྤྱང་པོ་ཡོད་རེད། དེ་ངས་དེ་ཐེ་ཚོམ་གྱི་སྒང་ལ་ཡོད་པ་ཅིག་ཐུགས་སྣང་བྱུང་ཤག་ད་ནི་དེ་སྔོན་ལ་ཡ་ཆིབས་བསྒྱུར་དེ་འདྲའི་སྐབས་ལ་ཡ་ཨ་ནི་ཕར་རྒྱ་གར་ཕེབས་དུས་ང་ཨིང་ལན་ཕར་ལོག་རེད་བ། གནམ་ཐང་ནས་ཐེངས་མ་གཅིག་གཉིས་ཅིག་ང་གསུངས་སོང་། གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་ཟེར་བྱས་བྱས་མགོ་དཀར་པོ་ཆགས་བྱས་གྲྭ་ཆས་གོན་ཐུབ་ཡ་བསམ་བཏང་དགོས་རེད་ད་གསུངས་སོང་། དེ་སྐུ་མདུན་གྱིས་ད་པྲེ་ཤར་གནང་གི་ཡོད་རེད། ད་དེ་སྐུ་མདུན་ཐུགས་རིག་སྤྱང་པོ་རེད་བ། དེ་གཅིག་དྲི་མ་ཅིག་ཁ་ནང་ཡོད་ས་རེད། དེ་ཁོས་བསམ་བློ་གཞན་དག་ཅིག་བཏང་གི་འདུག་དགོངས་ཡོད་ས་རེད། ད་དེ་དུས་ང་ཚོ་དེ་91་92དུ་བ་ནས་སྐུ་མདུན་གཅིག་ཐུགས་སྣང་ཅིག་བྱུང་ཤག་ཨ་ནི་ད་དེ་བྱུང་ན་གནས་བརྟན་འདུལ་བ་འཛིན་ལ་གསོལ་བ་འདེབས་བྱས་བྱས་མགོ་དཀར་པོ་བྱས་བྱས་གྲྭ་ཆས་གོན་ནས་མི་ཚེ་སྐྱེལ་ཐུབ་བསམ་བཏང་དགོས་རེད་ད་གསུངས་འདུག་ད་ང་དེ་པྲེ་ཤར་ཡིན་པ་ཅིག་ང་ཡང་སྤྱང་པོ་རེད་བ། ངས་དེ་པྲེ་ཤར་ཡིན་པ་དེ་ཧ་གོ་སོང་། རྗེས་མ་ཐག་གཅོད་བྱས་པའི་སྐབས་དེ་ངས་སྐུ་མདུན་ལ་ཡང་སྙན་སེང་ཞུ་དང་མ་ཞུ་དེ་ངས་བསམ་བློ་ཞེ་པོ་བཏང་པས། བསམ་བློ་བཏང་རྗེས་མཐའ་མ་ ཐག་ཆོད་རབ་དེ་ངས་སྙན་སེང་མ་ཞུས་ན་ཡག་བསམ་བློ་འཁོར་ས། ངས་དེ་དུས་རྨི་ལམ་ལས་ངས་བསམ་བློ་བཏང་ཅིག་བྱས་པ་ཡིན། བརྟག་པ་བྱས་ཡིན། ད་ཚུར་ཁོ་འདི་ཡང་ཏོག་ཙམ་ཉེན་ཁ་ཅིག་རེད་བ། ངས་བསམ་བློ་འདི་འཁོར་ས། ད་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གང་ལྟར་གནས་བརྟན་འདུལ་བ་འཛིན་པ་རེད། ང་ནི་དེ་དུས་དགེ་སློང་རེད། ཨ་ནི་དགེ་སློང་ཅིག་གིས་གནས་བརྟན་འདུལ་བ་འཛིན་པ་ལ་ཡ་བགྲེས་པ་ཅིག་ལ་ཡ་ད་ང་སྡོམ་པ་བཞག་ཡ་བསམ་བློ་བཏང་གི་ཡོད་ཟེར་ལབ་ཡོད་ན་ཅི་ཐུབ་ཐུབ་ཀྱིས་ད་བསམ་བློ་འགྱུར་བ་བཏང་ཤུགས་སྐྱོན་གྱི་རེད་བ། ད་དེ་སྐྱོན་དེ་ད་དེ་གནད་འགག་ཆགས་བསྡད་ཡོད་རེད་བ། ད་དེ་ང་ནི་ཐག་གཅོད་ཆ་ཚང་བྱས་ཚར་བ་ཡིན་ཙང་ད་ཅིག་ཆ་ཚང་ཚར་བའི་གཞུག་གུ་དེ་སྙན་སེང་ཞུ་ན་ཡག་ག་ཅིག་བསམ་བློ་འཁོར་སོང་། ཐག་གཅོད་བྱས་ཚར་བའི་གཞུག་གུ་དེ་ཨ་ནི་ངས་སྡོམ་པ་དེ། ད་ངས་ད་མཚན་ད་ཞུ་གི་མེད། ང་རང་ཚོ་དགེ་ལུགས་པའི་བླ་མ་ཆེ་ཁག་ཞིག་རེད། ངས་ཁོ་རང་ལ་ཡ་ཞལ་པར་ཐོག་ནས་ཕུལ་བས། རྒན་པད་ཐེས་རིང་ག་བཀའ་མོལ་གནང་གི་མི་འདུག་ད་ངའི་མི་ཚེ་ནང་ལོགས་ལ་ཡ་གནས་ཚུལ་སེམས་སྐྱོ་ཤོས་ཅིག་དེ་ཡིན་ད་གསུངས་སོང་། དེ་བདེན་པ་རེད་བ། བདེན་པ་རེད། ད་ཡིན་ནའི་ཁྱེད་རང་བསམ་བློ་བཏང་ཡོད་རེད། ངས་ཁྱེད་རང་ངོ་ཤེས་ཀྱི་ཡོད། བསམ་བློ་བཏང་བའི་ལས་ཀ་བྱས་ཡོད་རེད། ཨ་ནི་ད་དམིགས་བསལ་གང་ལབ་ཡ་མེད། ཨ་ནི་མ་འོངས་པ་ལ་གང་ལྟར་བསྟན་པ་དང་འདི་ཚོ་ལ་ཡ་ཞབས་ཕྱི་ཞུ་ཡ་དང་སྐུ་མདུན་ཞབས་ཕྱི་ཞུ་ཡ་འདི་ཚོ་ནི་མུ་མཐུད་ནས་བྱེད་དགོས་རེད་ད་གསུངས་སོང་། ཨ་ནི་འདི་བྱས་ཚར་བའི་གཞུག་གུ་དེ་ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞུ་ཡིག་རྒྱས་པོ་ཅིག་བྲིས་བྱས་ངས་གནས་ཚུལ་འདི་གས་དེ་ཞུས་པ་ཡིན། ཨ་ནི་སྙན་སེང་མ་ཞུ་བའི་གནད་འགག་དང་ངས་འདི་གས་ཚང་མ་དེ་ནང་གསལ་པོ་བཀོད་པ་ཡིན། གསལ་པོ་བཀོད། ཨ་ནི་བསྟན་འཛིན་དགེ་བཤེས་ལགས་བརྒྱུད་ནས་ངས་ཡར་ཕུལ་བ་ཡིན། ཕུལ། དེ་ནས་ཟླ་བ་ཁ་ཤས་ཤིག་གཞུག་གུ་དེ་སྐུ་མདུན་སུད་སི་ལ་ཆིབས་བསྒྱུར་ཞིག་འདུག་ཨ་ནི་ལན་ཊན་ཡིག་ཚང་བརྒྱུད་ནས་ཕར་བཅར་དགོས་ཟེར་གྱི་འདུག་ས། འོ་ད་ད་ལན་འདི་ཤོག་ལབ་སའི་ལམ་སང་དུམ་བདེ་པོ་འདི་འདྲ་ཨ་ཡོད་ན་ང་གྲྭ་པ་མ་རེད་ད། ཕར་རྩད་གཅོད་བྱེད་རོགས་བྱེད་ཟེར་ལབ་ཡིན། མ་རེད་མ་རེད། བསྟན་འཛིན་དགེ་བཤེས་ལགས་ཀྱིས་སྐུ་མདུན་རང་ནས་བཀའ་གནང་གི་འདུག་ཁྱེད་རང་ཕར་ཤོག་གསུངས་འདུག་ས། ང་ཕར་བཅར་ཡིན། ད་དེ་དུས་མཇལ་བ་དང་པོ་རེད་བ། དེ་སྐྱ་ཆས་གོན་བཀྲ་ས། ང་མཇལ་ཁ་བཅར་བྱས་ངས་ཕྱག་འཚལ། ད་དགོངས་དག་ཞུས། གནས་བརྟན་འདུལ་བ་འཛིན་པ་བྱས་བྱས་དེ་ཁུངས་འཁྱོལ་མ་སོང་། ངས་ཅི་ཐུབ་ཐུབ་ཀྱིས་ང་རང་བསམ་བློ་བཏང་སྟངས་འདི་ཚོ་ལ་ནི་འགྱུར་བ་རྩ་ནས་མེད་ཞུས། སྐྱབས་མགོན་རིན་པོ་ཆེ་ད་མ་གཞི་སྔས་མ་མགོ་གཟུགས་པོ་ཆུང་ཆུང་ཡོད་སྒང་ལ་མགོ་ཆེན་པོ་ཅིག་ཡོད་ཡོད། ད་སྐྲ་བཞར་དུས་སྒང་ལ་མགོ་དེ་དེའི་དེ་ཡང་ཉིན་ནས་ཆེ་རུ་ཕྱིན་ཤག་སོང་། ཨ་ནི་བསྟན་འཛིན་དགེ་བཤེས་ལགས་ཁོང་ཚོ་སྐད་བཏང་ད་མ་གཞི་ཁོ་ཐུག་སྐྱ་ཆས་གོན་དུས་སྒང་ལ་ཁོ་ཨའུ་ཙི་མཐོང་གི་འདུག་ཨ་སོང་། འདི་ནས་ང་བསླབ་བྱ་དཔེ་གནང་སོང་། དེ་དཔེ་བསླབ་བྱ་ཅན་ད་ཁྱེད་རང་ངས་ངོ་ཤེས་ཀྱི་ཡོད། བསམ་བློ་ཡག་པོ་བཏང་ཡོད་རེད། ལྷོད་ལྷོད་ཅིག་བསམ་བློ་བཏང་ཡོད་རེད། ད་ཡིན་ནའི་ང་བློ་ཕམ་མ་བྱུང་ཟེར་ན་བདེན་པ་མ་རེད། ཨ་ནི་གང་ལྟར་འདུལ་བ་འཛིན་པ་གཅིག་གིས་ང་རང་ཚོ་ཡང་གྲྭ་པ་གཅིག་བརླག་དུས་ག་ལ་བློ་ཕམ་ཏན་ཏན་ཡོད་གསུངས་སོང་། དེ་ལྟ་མི་བདེན་པ་རེད། ད་རེད། ད་ཡིན་ནའི་གང་ལྟར་མུ་མཐུད་ནས་ཁྱེད་རང་བསམ་བློ་ལ་འགྱུར་བ་མེད་པ་བྱེད་གསུངས་སོང་། དེ་ང་ཡང་བཀའ་དྲིན་ཆེན་པོ་ཡིན། སྐྱབས་མགོན་རིན་པོ་ཆེ་ང་ཚོགས་ཐང་ཕེབས་མ་སོང་། ལའོ། ཨ་ནི་རྗེས་མ་ཕྱི་བལྟས་བྱས་པའི་སྐབས་ལ་ཡ་ཏག་ཏག་བྱས་བཞག་གང་ཡིན་ཟེར་ན་ཅིག་གྲྭ་པ་མེད་ཙང་ངའི་ལས་ཀ་མང་པོ་ཅིག་ལས་སླ་རུ་ཕྱིན་ཡོད་རེད། ལའོ་ལའོ་ལའོ། དེ་ཅིག་མི་ཕྱི་རྒྱལ་མཉམ་པོ་འབྲེལ་བ་བྱས་རེད། མཐོ་སློབ་ཁག་རེད། དེ་མིན་གྱི་གང་ལྟར་ས་ཅིག་མི་ཚེའི་ཉམས་མྱོང་རེད། ཨ་ནི་ཡང་ཅིག་མི་ཚེའི་ཉམས་མྱོང་གི་ཐོག་ནས་ནང་ཆོས་ཀྱི་གནས་ཚུལ་ཚུན་གྱི་བཤད་པ་རྒྱབ་པའི་སྐབས་ལ་ཡ་ཡང་ཅིག་སྐྱ་བོ་ཅིག་བྱས་པའི་ཉམས་མྱོང་གི་ཐོག་ནས་བཤད་པ་རྒྱབ་དུས་སྐབས་ལ་ཡང་ཉམས་མྱོང་ཅིག་གི་ཐོག་ནས་ཡོད་རེད་བ། མང་པོ་ཅིག་གི་ཐོག་ནས་འདུག་བྱས་པའི་སྐབས་ལ་ཡ་ངས་འདུག་ཟེར་དུས་སྐབས་ལ་ཐོག་མར་གང་ལྟར་གྲྭ་པ་བྱས་དེ་ནོར་མི་འདུག་ད་རྗེས་མ་དུས་ཚོད་སླེབས་པའི་སྐབས་ལ་ཡ་ཡང་སྡོམ་པ་ཡར་ཕུལ་བྱས་བཞག་ཡས་དེ་ནོར་མི་འདུག་ངས་འདུག་བལྟས་པས་ན། ལའོ། དགེ་བཤེས་ལགས། ད་གིན་དགེ་བཤེས་ལགས་ཀྱིས་དེ་སྐུ་ལས་དང་དེ་ཚོ་མང་པོ་གསུངས། དེ་སྐུ་ངལ་འཕྲད་ཀྱི་འདུག་རེད་རེད་རེད། དེ་ལས་ལྷག་ད་སྐུ་ལས་ཞུ་བ་རེད། ང་ཚོ་དགེ་འདུན་པ་ཅིག་ད་མི་སྒེར་རང་གི་འཚོ་བ་སྐྱེལ་བ་ཡང་མང་པོ་ཅིག་གསར་པ་ཆགས་བསྡད་ཡོད་རེད། ལ་རེད་ལ་རེད་ལ་རེད། ནང་ལོགས་ལ། ལ་རེད། དེ་འདྲས་ཀྱི་ཐོག་ནས་ཡང་དགེ་བཤེས་ལགས་སོ་སོ་གི་ཉམས་མྱོང་དང་ཡང་ཉམས་སྐུ་ལས་ད་ཕལ་ཆེར་དགེ་བཤེས་ལགས་ཀྱི་གཟིགས་སྟངས་འདི་དཔེ་ཚང་མ་འདིར་ད་པོ་སི་ཊིབ་ཐོག་ནས་སོང་ཙང་དེ་འདྲས་ཀྱི་ཡང་ཉམས་མྱོང་གསར་པ་འདྲ་ག་རེ་བྱུང་ཡོད་ན། སྤྱིར་བཏང་མ་གཞི་དེ་གང་ལྟར་ད་སྡོམ་པ་བཞག་བྱས་སྐྱ་མར་བབས་བྱས་ནས་སྐྱ་བོའི་མི་ཚེ་སྐྱེལ་དུས་སྐབས་ལ་ཡ། སྟབས་ཡག་ག་ཅིག་ལ་ང་དེ་དམིགས་བསལ་དཀའ་ངལ་ཟེར་མཁན་འཕྲད་མ་སོང་། དྲང་པོ་ཞུ། ཕྱེད་ཀ་ནི་གང་ལྟར་སོ་སོའི་དཔེ་སྐོར་བྱས་བྱས་བཟའ་ཟླ་དེ་ཡག་པོ་འཕྲད། ཨ་ནི་མོ་རང་མ་གཞི་ང་མ་ཐུག་གོང་ནས་ཅིག་ནང་པ་བྱས་ཚར་ཤག་ང་མ་ཐུག་གོང་ནས་ནང་པ་ཆགས་ཚར་ཤག་ཨ་ནི་དེ་མིན་ང་མ་ཐུག་གོང་ནས་རྡ་རམ་ས་ལ་དང་བོད་དང་དུ་བ་ལས་ཨ་མདོ་དང་དུ་བ་ལ་འགྲོ་ཚར་ཤག་ཨ་ནི་བོད་སྐད་ཀྱི་ཕྱེད་ཀ་ཕྱེད་ཀ་ཅིག་ཁོ་རང་རྒྱབ་ཀྱི་འདུག་དེ་དེ་འདྲའི་གི་ཐོག་ནས་ལྟ་བ་མ་མཐུན་པའི་རྙོག་དྲ་དེ་ཡོད་མ་རེད་བ། ལྟ་བ་མ་མཐུན་པའི་རྙོག་དྲ་མེད་པ་བྱས། ཨ་ནི་སྤྱིར་བཏང་ད་ལྟ་སྐྱབས་རྗེ་རྩེ་མོ་རིན་པོ་ཆེའི་དགོངས་པ་མ་རྫོགས་གོང་ནས་མོ་རང་སྐྱབས་རྗེ་རིན་པོ་ཆེ་མཇལ་ཡོད་རེད། དེ་འདྲའི་གི་ཐོག་ནས་ད་ངའི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཞེ་པོ་ཅིག་མོ་རང་དེ་གང་ལྟར་འབྲེལ་བ་ཡོད་པ་ཆགས་པ་རེད་བ། ཨ་ནི་དེའི་ཐོག་ནས་ ང་དཀའ་ངལ་ཁྱད་འཕྲད་མ་བྱུང་དྲང་པོ་ཞུ། ཅིག་སྤྱི་བཏང་ག་རེ་མ་གཞི་ངའི་གཤིས་ཀ་ར་པོ་དེ། ཅིག་ངས་དུས་རྒྱུན་དུ་ནས་ཉམས་ལེན་བྱས། གཙོ་བོ་ཅིག་ང་བློ་སྦྱོང་ཡིན། བློ་སྦྱོང་དེ་མ་གཞི་བློ་སྦྱོང་རྒྱག་རྩ་ཆ་ཚང་ངས་ཨིན་ཇི་ནང་པར་ཡི་ཕབ་པ་ཡིན། བློ་སྦྱོང་དེ་སྔོན་མ་ང་དགོན་པ་བསྡད་པའི་སྐབས་ནས་སྐྱབས་རྗེ་འཛིན་མེད་རིན་པོ་ཆེ་གང་ལྟར་སོ་སོ་ལ་ཕན་ཐོགས་ཆེ་ཤོས་བློ་སྦྱོང་རེད་ད་གསུང་གི་འདུག་ངས་བློ་སྦྱོང་ཉམས་ལེན་ཤུགས་ག་ལ་གང་འཚམ་བྱས་པའི་རྐྱེན་གྱིས། ངའི་གཤིས་ཀ་ར་པོ་དེ། ང་ཡང་ཅིག་དངངས་སྐྲག་ཞེ་དྲག་མ་བྱེད་མཁན་ཡིན། དེ་ཅིག་དེ་དངངས་སྐྲག་བྱས་དེ་དོན་དག་མེད་པའི་ག་ད་སྡུག་བསྔལ་ཐོས་པ་རེད་ཤག་དེ་ད་ལྟ་དེ་གནས་བརྟན་འཕགས་པ་གནས་བརྟན་པའི་མདོའི་ནང་ལོགས་ལ་ཡ་དཔེ་གཉིས་བརྗེ་པོ་ཅིག་ཡོད་རེད། མདའ་གཉིས་པ་ཟེར་ཅིག་མདའ་དང་པོ་དེ་རྒྱབ་དུས་སྒང་ལ་ན་ཟུག་ད་བཏང་བཏང་པ་རེད་བ། ཡིན་ནའི་ད་མདའ་གཉིས་པ་དེ་ན་ཟུག་དེའི་སྒང་ལ་སོ་སོའི་སེམས་ཀྱི་སྣོན་པ་རྒྱག་ཡ་དེ། Second arrow། མདའ་གཉིས་པ་ཟེར་ད་གནས་བརྟན་འཕགས་པ་གནས་བརྟན་པའི་གནས་བརྟན་དེ་གསུང་རབ་ནང་ཡོད་དེ་ཚོ་དངོས་གནས་དྲང་གནས་བདེན་པ་རེད་ཤག་ཨ་ནི་མ་གཞི་ང་རང་ཚོའི་དཔེ་ཆའི་ནང་ལོགས་ལ་གང་ལྟར་ཅིག་སྐྱིད་དང་མ་སྐྱིད་ཟེར་མཁན་དེ་ག་ལ་གང་འཚམ་ཅིག་ཨ་ནི་སེམས་ཀྱི་གནས་སྐབས་སྒང་རག་ལས་ཀྱི་ཡོད་རེད་བ། ཅིག་སེམས་དུལ་མ་དུལ་གྱི་སྒོ་ནས་བདེ་བ་དང་སྡུག་བསྔལ་སྐད་ཆ་བཤད་དེ་དེ་ཚོ་དེ་དངོས་གནས་དྲང་གནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་གྱད་དེ་དཔེ་གཏིང་ཟབ་པོ། མིའི་གཤིས་ཀ་དང་སའི་ཁོ་ལོ་ཇི་དང་སེམས་ཀྱི་འགྲོ་སྟངས་དང་དེ་ཚོ་མཁྱེན་པའི་དངོས་གནས་དྲང་གནས་ཀྱི་བསླབ་བྱ་རེད་ཤག་དེ་ཙང་ང་ཅིག་བསམ་བློ་བཏང་སྟངས་དེ་ག་དུས་ནས་སོ་སོའི་ངོས་ནས་ཀུན་སློང་དེ་ཅི་ཐུབ་ཐུབ་ཀྱི་གཙང་མ་ཡོང་བ་བྱས། ཨ་ནི་ངས་དུས་རྒྱུན་དུ་ནས་ངས་མི་ལ་བསམ་ནག་རྩ་ནས་བྱེད་ཀྱི་མེད། འདི་དེ་དང་པོ་ཁོ་རང་རང་ནས་ཅིག་ཆེད་དུ་གཉེར་ནས་མི་ལ་བསམ་ནག་བྱས་ཏེ་ངའི་གཤིས་ཀ་ལ་མེད་མེད་ལ་ངས་དེ་རྐྱང་གཉེར་ནས་དམ་བཅའ་བྱས་བྱས། མི་སོ་སོ་བྱེད་སྐབས་འགའ་ཤས་ལ་བྱེད་སྟངས་མ་འདྲ་བ་དེ་འདྲའི་ཐོག་ནས་མི་ལ་ཕོག་ན་སྲིད་ཀྱི་རེད། ད་ཁོ་ཅིག་མི་ཟེར་མཁན་དེ་ཁོ་ཚང་མ་གཅིག་པ་མིན་དུས་ག་ལ་སོ་སོའི་ཀུན་སློང་བཟང་པོ་བྱས་ནས་བྱས་པས་ནས་གཞན་དག་ཅིག་གོ་ནོར་ཐེབས་བྱས་ཕོག་པ་ཡོང་སྲིད་ཀྱི་རེད་བ། ད་དེ་ག་ད་ངས་མི་ལ་བསྙད་དགོས་ཀྱི་ཡོད། བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་འཛམ་བུ་གླིང་ཡོངས་རྫོགས་ནང་པ་བཟོ་ཐུབ་ཡོད་མ་རེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་དེ་གང་ལྟར་མི་ཚང་མ་སོ་སོ་དགའ་པོ་བཟོ་ཐུབ་ཡོད་མ་རེད། ད་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་ཅི་ཐུབ་ཐུབ་ཀྱི་ཀུན་སློང་བཟང་པོ་ཉར། ཨ་ནི་གཞན་གང་ལྟར་ཅི་ཐུབ་ཐུབ་ཀྱི་གཞན་ལ་ཡང་འབྲེལ་བ་བྱེད་པའི་སྐབས་ལ་ཡང་ཕ་ནང་ངོས་བསམ་བློ་བཏང་སྟངས་དང་བདེ་དོན་དང་དེ་ཚོ་ཡང་སོ་སོའི་བསམ་བློ་ཞིག་འཁོར་བ་བྱས། ཨ་ནི་དངངས་སྐྲག་དེ་ཞེ་དྲག་ངས་བྱེད་ཀྱི་མེད། ད་མེད་ཅིག་སྤྱི་བཏང་ལས་ཀ་ཛ་དྲག་དང་དེ་འདྲའི་སྐབས་ལ་ཡོད་པའི་སྐབས་ལ་སེམས་ཁྲལ་ཏོག་ཙམ་ཡོང་སྲིད་ཀྱི་རེད་བ། མ་གཏོགས་ཅིག་དོན་དག་མེད་པའི་སེམས་ཀྱི་སྒང་ལ་ཡང་སྡུག་བསྔལ་ཐེབས་པ་འཁྱེར་བྱས་དངངས་སྐྲག་བྱས་ཏེ། ངས་འདི་མེད། ཨ་ནི་ཀུན་སློང་འདི་བཟང་ཙམ་ཉར། ཨ་ནི་དངོས་གཞི་འདི་སོ་སོའི་ངོས་ནས་ཧ་རུ་བ་རུ་བྱས། ཨ་ནི་ཁོ་བྱ་བ་མ་འགྲུབ་པ་ཡིན་ན་ཁོ་གལ་ཏེ་བྱས་ཀྱི་ཡོད་མ་རེད་བ། ཅིག་ལས་དོན་ཅིག་བརྩམས་པ་ཡིན་ནའི་བྱ་བ་འགྲུབ་མ་འགྲུབ་ཟེར་མཁན་དེ་མང་པོ་ཅིག་ནི་ཕྱིའི་རྐྱེན་དང་མང་པོ་ཅིག་ལ་ལྟོས་དགོས་རེད། རེད་བ། སོ་སོ་རྐྱང་རྐྱང་ལག་པ་ཡོད་མ་རེད་བ། དེ་ཚོ་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཞབས་ལོ་མང་པོ་ཞུས་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཐེབས་པ་རེད་ལ། མ་གཞི་ང་དགོན་པ་དེ་དུས་ག་ནས་སྐྱབས་རྗེ་འཛིན་མ་རིན་པོ་ཆེས་བཀའ་གནང་བྱས་ངས་བློ་སྦྱོང་ད་དུས་རྒྱུན་ད་དེང་སང་ཡིན་ནའི་ད་ལྟ་ཅིག་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ད་ཕན་ཐོགས་ཆེ་ཤོས་དེ་བློ་སྦྱོང་རེད་ཤག་དེ་འདྲའི་གི་ཐོག་ནས་ང་དཀའ་ངལ་འདི་འཕྲད་བྱུང་ཟེར་བྱས་ང་དམིགས་བསལ་གལ་ཅིག་ད་དབྱིན་ཇི་ནང་ལོགས་ལ་ཊོ་རོ་མ་ཊོ་རོ་མ་ལབ་གི་འདུག་བ། ང་ཊོ་རོ་མ་དེ་ཞེ་དྲག་མི་འདུག་ངས་དྲང་པོ་ཞུ། ལའོ་ལའོ་དགེ་བཤེས་ལགས། ངེད་ཀྱིས་འདི་གལ་སྲིད་ཀློག་ཡ་དང་གོ་ཡ་ནོར་མེད་པ་ཡིན་ན། ཕལ་ཆེར་དགེ་བཤེས་ལགས་ཀྱི་ཕི་ཡར་ལེས་ཧར་ཊི་ནང་ལོགས་ལ་ཡིན་ན་ད་ང་གསལ་བོ་ཞིག་འདི་རེད་ཟེར་བྱས་བྲིས་མི་འདུག་ར། ལགས་ལགས། འདི་ནང་ལོགས་ལ་ད་ལྟ་དགེ་བཤེས་ལགས་ཐོག་མ་སོ་ཕི་མཇལ་བའི་སྐབས་སུ་ད་ང་ཚོ་མི་སྒེར་གཅིག་གི་གནང་སྟངས་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་སོ་ཕི་གི་ད་ལྟ་ཁྲུས་ཁང་ནང་ལོགས་ལ་དགེ་བཤེས་ལགས་ནམ་རྒྱུན་ད་དཔེ་ཆ་དང་། ལགས་རེད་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 ལགས་རེད། དེ་འདྲས་ཀྱི་ཕྱག་དེབ་འདི་བཞག་གོ་རེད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 ། འདི་རིགས་ཀྱི་ཐོག་ནས་དགེ་བཤེས་ལགས་ཡང་སོ་སོ་སློབ་སྦྱོང་གསར་པ་ཞིག་ལགས་རེད། འདི་རེད་འདི་རེད་འདི་རེད། ད་གང་ལྟར་ཅིག་བཟའ་ཚང་ད་ཕྱོགས་གཅིག་ནས་རིག་གཞུང་ཐ་དད་ཀྱི་ཁྱད་པར་ཅན་འགྲོ་གི་ཡོད་རེད་པ། Cultural difference། གཉིས་ཐད་ནས་ང་མི་ཚེ་གྲྭ་པ་བྱས་པ་ཡིན་ཙང་ཅིག་བུད་མེད་དང་མཉམ་པོ་ལ་ཡ་བརྩེ་སེམས་བྱེད་ཡ་དང་ཨ་ནི་ཅིག་བརྩེ་སེམས་ཀྱི་རྣམ་པ་སྟོན་ཡ་དང་དེ་ཚོ་དེ་གི་ཉམས་མྱོང་གང་ཡོད་མ་རེད་པ། ད་དེ་ཚོའི་ཐོག་ལ་ཡང་མོས་རོགས་པ་བྱས་ཡོད་རེད། ད་ལྷག་པར་ད་ཕྱི་རྒྱལ་ལུགས་སྲོལ་ལ་ཡ་གཟུགས་པོ་འཐམ་དགོས་འདུག་འཐམ་ཡ་ད་སྤུ་གུ་ཡོད་ན་ཕ་མ་ལ་འཐམ་ཡ་ད། ང་ཚོ་ངས་འདུག་རྗེས་མ་ངས་ཉམས་ཞིབ་བྱས་པ་ཡིན། དེའི་རྐྱེན་གྱིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡ་འཐམ་ཡ་དེ་གོམས་གཤིས་ཤུགས་ཆེན་པོ་ཡོད་མ་རེད་དེ། མེད་ཡ་དེ་ངས་དེ་བལྟས་པ་ཡིན་ན། སྤུ་གུ་ཆུང་ཆུང་སྒང་ལ་ཡང་ང་ཚོའི་ཕ་མས་ཞེ་པོ་འཐམ་གྱི་ཡོད་རེད་བ། མཉམ་པོ་ཉལ་ཅིག་གཟུགས་པོའི་ངོས་ནས་ཅིག physical contact intimacy ཤུགས་ཆེན་པོ་དགོས་ཡས་དེ་དགོས་མཁོ་ཚང་མ་སྤུ་གུ་ཆུང་ཆུང་སྒང་ནས་ཆ་ཚང་རྩིས་སྤྲད་བཞག་གི་ཡོད་ས་རེད། ཕྱི་རྒྱལ་དེ་གྱད་དེ་ཆུང་ཆུང་སྒང་ལ་ཡང་ཕ་མས physical contact དེ་ཤུགས་ཆེན་པོ་ཞེ་དྲག་མི་འདུག་ཨ། མེད་པ་ཡིན་ཙང་རྗེས་མ་ཆེན་པོ་ཆགས་ཡོང་དུས་སྒང་ལ་སོ་སོ་སྙིང་ཉེ་པོ་ཡོད་མཁན་ཚང་མ་ལ་ཡིན་གཅིག་མིན་གཅིག་གི་ཅིག་ ཅིག་ང་ཁྱེད་རང་ལ་བརྩེ་བ་ཡོད་ཟེར་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་པོའི་ངོས་ནས་འདི་བྱེད་དགོས་འདུག་བ། ད་དེ་ཡང་རིག་གཞུང་གི་ཐོག་ནས་ཏོག་ཙམ་ཁྱད་པར་རེད་ཤག་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་ང་ཚོ་ཨུ་ཐུག་བྱས་ཡོད་རེད། ཨུ་ཐུག་ད་ཨུ་ཐུག་བྱས། ཨ་ནི་དེ་ལྷག་པར་དུ་ཡང་ཅིག་མི་གཤིས་ཆུང་བ་དང་དེ་འདྲའི་གི་ཐོག་ནས་གང་ལྟར་ཅིག་དཀའ་ངལ་ཤུགས་ཆེན་པོ་སྤྲད་པའི་སྐབས་ལ་ཡང་དེ་བྱེད་ཀྱི་རེད་བ། རེད། ད་སེམས་གསོ་བཏང་ཡ་ད་དེ་འདྲའི་གི་དུས་རྒྱུན་དུ་ཅིག་འཐམ་ཡ་དེ་ཞེ་དྲག་རང་ཡོད་མ་རེད། ད་དེ་སྐོར་རིག་གཞུང་གི་ཐོག་ནས་ཁྱད་པར་འགྲོ་གི་ཡོད་རེད་བ། རེད། སྤྱིར་བཏང་གི་ལ་དེ་ཚོའི་གི་ཡང་སྤྱིར་བཏང་ཁྱད་པར་འགྲོ་གི་ཡོད་ན་ག་འདྲ་ཡིན་ན། དེ་གང་ལྟར་ནུབ་ཕྱོགས་ཚན་རིག་ནང་ལོགས་ལ་ཡང་གང་ལྟར་ཅིག་physical contact དང་ཨིན་ཊི་མེ་སི་དེ་ཚན་རིག་གི་ཐོག་ནས་སེམས་ཀྱི་བདེ་ཐང་ལ་ཡང་ཞེ་པོ་ཁྱད་པར་འགྲོ་གི་འདུག་བ། དགོས་ཀྱི་ཡོད་རེད། དེ་ཙང་མི་གཅིག་པོ་བཟའ་ཚང་མེད་དེ་ཉིད། སྤུ་གུ་དང་དེ་འདྲ་མེད་དེ་ཉིད་གཅིག་པོ་བསྡད་དེ་ཉིད་དེ་ལོན་ལི་ནེས་ཀྱི་ཐོག་ནས་སེམས་ཀྱི་ན་ཚ་ཡོང་ཡའི་ཉེན་ཁ་འདུག་ཨ། ད་དེ་ཚོ་དེ་མང་པོ་ཅིག་ད་ནི་གཞན་དག་ཕར་བཞག་པས་ན་ཁོ་ཚོ་ཉམས་ཞིབ་ཅིག་བྱས་རྗེས་ཨ་རི་ད་ནི་སྤོ་ལོ་རྩེ་མཁན་ད་ནི་འདི་ག་རེ་ཟ་དེ་American Football Club དེ་གས་དེ་འགའ་ཤས་སག་སེས་ཕུལ་བྱས་འགའ་ཤས་སག་སེས་ཕུལ་མིན་པ་དེ་འདྲས་ཀྱི་ཉམས་ཞིབ་བྱས་པའི་སྐབས་ལ་ཡ་football club successful ཡོད་མཁན་མང་པོ་ཅིག་ཁོ་ཚོ་དེ་རྩེད་མོ་རྩེ་བའི་སྐབས་ལ་ཡ་ཨ་ནི་རྩེད་མོ་རྩེ་ནས་ཅིག་ཡག་པོ་བྱུང་བས་ན་གཅིག་གིས་གཅིག་ལ་ཅིག་ཞུ་ཡ་དང་གཟུགས་པོའི་ངོས་ནས་གང་ལྟར་རྣམ་འགྱུར་ཤུགས་ཆེན་པོ་སྟོན་དགོས་ཟེར་བ་དེ་ཡོད་མཁན་མང་ཆེ་ལ་ཡ་མཐུན་པ་ཡོང་ཡ་གི། དེ་physical དེ་contact དེ་ལ་ཡ་ཕ་ནང་ངོ་སེམས་གསོ་སེམས་ཉེ་རུ་འགྲོ་ཡ་དང་བློ་ལྷོད་རུ་འགྲོ་ཡ་དང་དངངས་སྐྲག་ཆུང་རུ་འགྲོ་ཡ་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཀྱི་ཡོད་པ་དེ་ཉམས་ཞིབ་ཀྱི་ཐོག་ནས་ཡོད་རེད། ད་ཡིན་ནའི། མི་རྒན་པ་ཆགས་ཚར་དུས་སྒང་ལ་ཡང་ཅིག་ལྷག་པར་དུ་སྐྱེས་བུད་མེད་ཕན་ཚུན་འབྲེལ་བ་མེད་དེ་ཉིད་འཐམ་ཁ་བྱས་པས་ན་ཡང་གོ་ནོར་ཐེབས་ཡ་ཡིན་པའི་རོ། ད་འདི་འདྲའི་གི་ཐོག་ནས་རྙོག་དྲ་ཡོད་རེད་མ་གཏོགས་སྤྱིར་བཏང་གཟུགས་པོའི་ངོས་ནས་physical contact གི་ཐོག་ནས་intimacy ཐོག་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཅིག་གང་ལྟར་ཚན་རིག་གི་ཐོག་ནས་ཡོད་རེད། ད་དེ་ལྟར་ཡིན་གྱི་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་ང་ཚོ་སྤྱི་ཚོགས་སེམས་ཅན་རེད་གསུང་གི་ཡོད་རེད་བ། སྤྱི་ཚོགས་སེམས་ཅན་social animal། ད་སྤྱི་ཚོགས་སེམས་ཅན་དེ་གི་དེ་གང་ལྟར་སེམས་སྐྱིད་པ་དང་གནས་ཚུལ་མང་པོ་ཅིག་མི་དང་མཉམ་པོ་འབྲེལ་བ་བྱས་བྱས་connection གི་ཐོག་ནས་སེམས་ཉེ་རུ་འགྲོ་ཡ་དང་དེ་འདྲའི་གི་ཐོག་ཡོང་གི་ཡོད་དུས་ག་ལ་ཨ་ནི་physical action དེའི་གི་རྣམ་འགྱུར་དེ་རེད་བ། མཚོན་བྱེད་དེ་བྱས་ན་ང་ཚོ་གང་ལྟར་ད་ཕ་མ་སྤུ་གུ་གསོ་མྱོང་མཁན་ཚོ་སྤུ་གུ་སྐྱོང་མྱོང་མཁན་ཚོ་ཧ་གོ་གི་རེད། དཔེར་ན་སྤུ་གུ་ཆུང་ཆུང་ལོ་གཉིས་པ་ནས་བཞི་པ་བར་དུ་ལ་ཡ་ཁོ་ཚོ་དེ་སྐད་ཆ་བཤད་ཡ་འགོ་བཙུགས། ཨ་ནི་ཆ་ཚང་བཤད་མ་ཐུབ་པ་ཅིག་དེ་འདྲའི་ཐོག་ནས་ཁོ་ཚོ་རླུང་ལངས། ཨ་ནི་སྐད་རྒྱག་ངུ་ཅིག་ཞེ་པོ་ཞེ་པོ་བྱེད་ཀྱི་རེད་བ། དེའི་སྐབས་ལ་ཡ་ཕ་མས་ཁ་ནས་ལབ་ཀྱི་བསྡད་པ་ལས་སྤུ་གུ་དེ་ཚུར་ཉར་བྱས་འཐམ་ཡག་བྱས་པས་ན་ཡག་པོ་ཞིག་འཐམ་པ་ཡིན་ན་རང་བཞིན་ཁོ་ལྷོད་ལྷོད་འགྲོ་གི་འདུག་བ། ད་ལྟ་ཁོ་དེ་དེང་སང་ཚན་རིག་གི་ཐོག་ནས་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རིམ་པས་རིམ་པས་ད་ཡང་ལྷག་པར་དུ་ཕ་མ་དང་སྤུ་གུ་གཉིས་ཀྱི་བར་དུ་ལ་ཡ་ཅི་ཐུབ་ཐུབ་ཀྱིས་གཟུགས་པོའི་ངོས་ནས་འཐམ་བྱས་བརྩེ་བའི་རྣམ་འགྱུར་སྟོན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ས། མ་གཞི་ང་ཚོ་བོད་པའི་སྔས་མ་ཡིན་ན་ཕ་མས་སྤུ་གུ་ལ་ད་ཤུགས་ཆེན་པོ་ཡོད་རེད། ད་སྤུ་གུ་ཡར་ལོ་ཡར་ཙམ་སླེབས་ཚར་སོང་ན་ལམ་སང་ནི་དེ་འཐམ་གི་མི་འདུག་ཨ། རེད་རེད། ཅིག་ད་ཤེས་དེ་ད་ཡོད་རེད། ལའོ་ལའོ། ལའོ་དགེ་བཤེས་ལགས་ང་མཉམ་དུ་ག་ལ་གང་འཚམ་རིང་པོ་འགྲོ་ཆགས་སོང་མ་ཚད། རེད་རེད་རེད། འགྲིག་འདུག་འགྲིག་འདུག་དེ་ཞིག་བཀའ་འདྲི་ཞུ་བསམ་སོང་། ད་དེ་འདྲ་དགེ་བཤེས་ལགས་སོ་སོ་ལ་བུ་ཕྲུག་གཉིས་ཡོད། རེད་རེད། དེ་རེད། བུ་མོ་གཉིས་གཟིགས་སྐྱོང་གནང་གི་ཡོད་རེད་བ། རེད་རེད། ད་དེ་འདྲ་ཡིན་དུས་དགེ་བཤེས་ལགས་ཀྱིས་སོ་སོའི་ཉམས་མྱོང་མང་པོ་ཅིག་གི་བརྒྱུད་ནས་དེ་འདྲ་བུ་ཕྲུག་ལ་གཟིགས་སྐྱོང་གནང་སྟངས་དེའི་ཐོག་ནས་ཡང་ཁྱད་པར་བྱུང་གི་ཡོད་ན། དེ་ལྟར་ཡིན་གྱི་རེད་པ། ད་ལྟ་གཙོ་བོ་མ་གཞི་ང་ཚོ་སྤུ་གུ་གཉིས་དེ་ཆུང་ཆུང་ནས་གང་ལྟར་ནང་པ་རང་གི་འདུ་ཤེས་ཀྱི་ཐོག་ནས་བསྐྱངས་ཡོད་རེད། གང་ཟེར་ངའི་སྐྱེ་དམན་ནང་པ་རེད་བ། ཡང་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཨ་ནི་ཆུང་ཆུང་ནས་གང་ལྟར་ཅི་ཐུབ་ཐུབ་ཀྱིས་བཅོམ་ལྡན་འདས་ཀྱི་སྐུ་འདྲ་དང་། ཨ་ནི་ཐང་ག་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་པར་དང་དེ་ཚོའི་ཐོག་ནས་གང་ལྟར་ཅིག་ནང་པ་ཡིན་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་བཏོན་ཡོད་རེད། དེ་ཙང་དེ་ཁོ་རང་ཚོ་ཆུང་ཆུང་ནས་ནང་པ་ཡིན་ཤག་ཤག་གི་དེ་བྱས། ངའི་སྤུ་གུ་ཆུང་ཆུང་ནས་ད་འདི་དབུ་དྲན་པ་ཉེར་བཞག་དེ་ངས་བསླབས་ཡིན། ལྷག་པར་དུ་ཅིག་དབུ་རིང་པོ་འཐེན་བྱས་ནས་ཁ་ནས་མར་གློད་བྱས་ཅིག་དངངས་སྐྲག་ལངས་ཅིག་བྱས་པའི་སྐབས་ལ་དེ་འདྲའི་གི་ཐོག་ནས་དབུ་ལ་དམིགས་པའི་ཅིག་ད་སྒོམ་རང་ད་མ་རེད། ཅིག་རྣལ་འབྱོར་དེ་འདྲའི་ངས་ག་ལ་གང་ས་བསླབས་མྱོང་། བསླབས། ཨ་ནི་སོ་ཕི་ང་རང་གཉིས་ཀྱི་ངོས་ནས་བསམ་བློ་བཏང་སྟངས་ཀྱི་ད་ལྟ་བ་མཐུན་པོ་ཡོད་རེད། ལྟ་བ་ཅིག་གང་ལྟར་སྤུ་གུ་ལ་ཡ་གང་ལྟར་ཕ་མའི་ངོས་ནས་ཕར་བརྩེ་བ་དེ་ལ་ཡ་གང་ལྟར་ཅིག་རྐྱེན་ལ་མི་ལྟོས་པ། གང་ལྟར་ཅིག་unconditional། གང་ལྟར་ཅིག་སྤུ་གུའི་ཀུན་སྤྱོད་ལ་ཡ་རག་མ་ལས་པ། ཕ་མའི་ངོས་ནས་ཕར་སྤུ་གུ་ལ་བརྩེ་བ་དེ་དག་ལ་རྩ་ནས་དེ་ལ་ཡ་དེ་རྐྱེན་ལ་ལྟོས་པ་མེད་པ་ཞིག་ཏན་ཏན་unconditional དགོས་ཡ་དེ་ང་ཚོས་བསམ་བློ་བཏང་། ཨ་ནི་སྤུ་གུའི་ངོས་ནས་ཕ་མ་ལ་ཡ་གཏིང་ནས་བློས་འགེལ་ཡོང་ཡ་ཅིག Trust ཅིག་དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་སྤུ་གུའི་ངོས་ནས་ཕ་མའི་བརྩེ་བ་ལ་ཡ་དོགས་ཟོན་རྩ་ནས་མེད་ན། ཨ་ནི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དང་པོ་ཕ་མར་སྐད་ཆ་དྲིས་རོགས། ད་དེ་ལྷག་པར་དུ་ལོ་15 16 17་དུ་བ་སླེབས་པའི་སྐབས་ལ་ཡ་ཨ་ནི་ཊིན་ཨེཇ་སྐབས་ལ་ཡ་གང་ལྟར་ཅིག་ད་སྤྱི་ཚོགས་རྙོག་དྲ་ཚ་པོ་རེད། གྲོགས་པོ་གྲོགས་མོ་དེ་འདྲའི་གི་ཐོག་ནས་རྙོག་དྲ་ཡོང་གི་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་ཐོན་མ་ཐོན་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་པའི་སྐབས་ལ་ཡ་ཅིག་སོ་སོའི་སེམས་ཀྱི་དཀའ་ངལ་དེ་ཕ་མ་ལ་བློས་འགེལ་ཡོད་ན། ཕ་མ་ལ་ལབ་ཀྱི་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་མ་གཞི་ད་ཕྱེད་ཀ་ད་སོ་སོའི་དཔེ་ཀོ་ཡིན་གྱི་རེད། ང་སྤུ་གུ་གཉིས་སྐྱོང་པའི་སྐབས་ལ་ང་ཚོ་དཀའ་ངལ་འཕྲད་མ་སོང་། དེ་ང་འདིའི་སྒང་ལ་ཡ་སོ་ཕི་ང་གཉིས་གཉིས་ཀ་གི་དང་པོ་ནས་འདི་ལབ་པ་རེད། སྤུ་གུ་ལ་ཡ་ཚིག་ངན་རྩ་ནས་ལབ་རྒྱུ་མེད། དེ་གང་ལྟར་ཅིག་ཨིན་སལ་ཊིང་ལེང་གུ་ཨེཇ་རྩ་རང་ནས་བེད་སྤྱོད་བྱས་མེད་པ་བྱས། མ་གཞི་ངའི་ཁ་ནས་གི་ཅིག་ཚིག་སྡུག་ཅག་དེ་ཚོ་རེད་དེ། ད་ཕྱི་རྒྱལ་དུ་བ་ཡིན་ན་ད་ཚིག་ངན་སྡུག་ཅག་ལབ་ཡོད་རེད་བ། ངས་འདི་ལབ་ཡས་ཀྱི་ངའི་གོམས་གཤིས་གས་མེད། འདི་བྱེད་དུས་ག་ལ་ཨ་ནི་སྤུ་གུའི་ངོས་ནས་ཚུར་ཕ་མ་ལ་རྒྱག་རེས་ཡ་ཡ་དེ་གཞན་ཕྱི་རྒྱལ་དུ་ཚོ་རེད་དེ་མང་པོ་འདུག་བ། དེ་ལོ་ཡ་ཙི་ལེ་ཙ་དུས་ག་ལ་སྤུ་གུས་ཕ་མ་ལ་ཕར་བཤད་བཤད་བཏང་བྱས། དེ་ངས་ང་ཚོའི་ངོས་ནས་ཕར་རེ་སི་པེག་བྱས་བརྩི་བཀུར་བྱས་ཨ་ནི་བརྩི་མཐོང་བྱས་ཡོང་དུས་ག་ལ་ཚུར་ལས་དེ་མ་བྱེད་རང་བྱེད་རེད་བ། དེ་འདྲའི་གི་ཐོག་ནས་ད་ཕྱེད་ཀ་ད་བོད་པའི་རིག་གཞུང་གི་གོམས་གཤིས་རེད། གཉིས་ཐད་ནས་ཅིག་ནང་པའི་བསླབ་བྱ་དང་དེ་འདྲའི་གི་ཐོག་ནས་འདི་བྱས། ཨ་ནི་ཡང་ལོ་ཡ་ཙི་ལེ་ཚར་དུས་ག་ལ་ཡང་ཕ་མའི་ངོས་ནས་སྤུ་གུ་ཚོ་ལ་ཡང་རང་དབང་སྤྲད་ཡ་དེ་གལ་ཆེན་པོ་རེད་ཤག་ད་འདི་ང་ཚོ་ཡང་བོད་པའི་སྤྱི་ཚོགས་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། འདི་ཕ་མས་ག་དུས་ཡིན་ནའི་སྤུ་གུ་མི་ཚེ་ནང་ཇུས་གཏོགས་བྱེད་བསྡད་ཀྱི་འདུག་བ། ད་འདི་ང་ཚོ་ཡང་དེ་ཕྱི་རྒྱལ་གྱི་དེ་ཡང་དེ་ནས་ཚུར་ལེགས་ཆ་ལེན་ཡ་རེད་ཤག་ལོ་ཡ་ཙི་ལེ་ཚར་དུས་ག་ལ་ཁོ་རང་ཚོ་མི་རྒན་པ་རེད། དེ་ཨ་ནི་ཁོ་ཚོའི་མི་ཚེ་སོ་སོ་སོའི་མི་ཚེའི་ལམ་ཁར་འགྲོ་དགོས་རེད། ཨ་ནི་ཁོ་ཚོའི་མི་ཚེ་ཕ་མས་གང་ལྟར་མགོ་སྟོན་ཡ་དེ་རྙོག་དྲ་ཚ་བོ་རེད་ཤག་དེ་ཡང་ང་དེ་ཕྱི་རྒྱལ་ནས་ཚུར་ལེགས་ཆ་ལེན། དེ་ཚོ་ད་ཁོ་ཅིག་ནུབ་ཕྱོགས་སྤྱི་ཚོགས་ཀྱི་རིག་གཞུང་གི་ཐོག་ནས་ལེགས་ཆ་ལེན་ཡ་དང་ཨ་ནི་ཤུགས་ཆེ་ཤོས་ད་ང་རང་ཚོ་ད་བོད་པའི་དང་ནང་པའི་དེ་རེད། དེ་ང་སྤུ་གུ་སྐྱོང་པའི་སྐབས་ལ་ཡང་དཀའ་ངལ་འཕྲད་མ་སོང་། ད་ལྟ་ང་ཅིག་ད་ལས་ཀ་ནང་ནས་བྱེད་ཀྱི་ཡོད་རེད་དེ། སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ངས་འོ་དེ་སྐས་འཛེག་སྒང་དེ་སྒོ་ཅིག་བཟོས་ཡོད་རེད། སྒོ་ཅིག་བཟོས། སྤུ་གུ་ཚོ་ལ་ཡ་པ་ཕ་མར་མ་ཡོང་བར་དུ་ཡར་ཡོང་ཡ་ཡོད་མ་རེད་ཟེར། དང་པོ་ནས་དེ་ཁྲིམས་དུ་མ་སོང་ནས་ལབ་བཞག་རོགས། Boundaries། དེ་ང་ཚོ་དེ་ཡག་པོ་བྱུང་སོང་། དཀའ་ངལ་འཕྲད་མ་སོང་། དེ་བཏང་སྙོམས་འགྲོ་བྱེད་དགོས། ལགས་རེད་ལགས་རེད་ལགས་རེད་ལགས་རེད། བུ་མོ་ཁོ་རང་གཉིས་ཀྱི་ལོ་2་ཀྱི་མ་གཏོགས་ཁྱད་པར་ཡོད་མ་རེད། ཨ་ནི་མཁའ་འགྲོ་དང་ཏཱ་ར་གཉིས་ཕན་ཚུན་གཉིས་ཀ་ལོ་2་ཀྱི་མ་གཏོགས་ཁྱད་པར་མེད་དུས་ག་ལ་ཆུང་ཆུང་ནས་གཅིག་གིས་གཅིག་ལ་ཡང་གྲོགས་མོ་རང་གི་འདུ་ཤེས་ཀྱི་ཐོག་ནས་རྩེད་མོ་མཉམ་པོ་རྩེ་ཡ་དང་དེ་གས་དེ་བྱས་བྱས་ང་ཚོ་ལས་སླ་པོ་བྱུང་། ལགས་འོང་ལགས་འོང་། ལགས་འོང་དགེ་བཤེས་ལགས། ད་ང་ཚོ་གི་ད་ལྟ་ལེ་ཚན་འདི་ཨ་ཧ་མོ་མེན་ཊི་ཟེར། ལགས་རེད་ལགས། ལགས་འོང་། ད་དགེ་བཤེས་ལགས་ཀྱི་མི་ཚེ་ནང་ལོགས་ལ་རྨི་ལམ་ག་ལ་གང་འཚམ་ད་གྲུབ་ཚར་བ་འགྲོ་ཕྱིར་བ། ད་ང་ཚོ་ཡིན་ན་རྨི་ལམ་བཏང་ཐུབ་པ་ཡོད་ན་དང་པོ་ད་གྲུབ་པ་འགྲོ་ཕྱིར་བ་ཡིན་པ་ཡིན་ནའི་ད་དགེ་བཤེས་ལགས་ད་ད་དུང་རྨི་ལམ་འགྲོ་ག་ལ་ལྷག་བསྡད་ཡོད་ན། ད་ལྟ་ང་ནམ་ཞིག་ཅིག་ལ་ང་བོད་ལ་འགྲོ་ཐུབ་ན་བསམ་གྱི་འདུག་ང་བོད་ལ་ཕེབས་མྱོང་ཡོད་མ། འགྲོ་མ་མྱོང་། ད་དེ་སྐྱེས་ས་བོད་ལ་སྐྱེས་པ་རེད་བ། སྐྱེས་ས་བོད་ལ་སྐྱེས་པ་ཡིན་ཙང་དེ་ཡིན་དུས་ག་ལ་ད་ཅིག་རྒྱ་མིའི་ངོས་ནས་བི་ཟ་ཅིག་སྤྲད་པ་ཡིན་ནའི་བི་ཟ་དཀྱུས་མ་དེ་སྤྲད་ཀྱི་མ་རེད། ད་ཅིག་བོད་རྒྱ་ཁོངས་རྩིས་བྱས། ད་དེ་བྱེད་དུས་ག་ལ་ཁོང་ཚོ་ལ་ཡ་ཉར་ཡས་ཀྱི་གོ་སྐབས་རག་པ་ཡིན་ན་ཉར་ཡས་ཀྱི་ཅིག་གོ་སྐབས་ཅིག་རག་གི་ཡོད་རེད་བ། དེ་འདི་ཞེད་སྣང་བྱས་བྱས། 2000་བརྒྱ་མེད། གང་ལྟར་འཁྲུག་དུས་འདི་བ་ཅེ་འགྲོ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 ་བྱས་བྱས་པས། ད་ཅིག་འདི་ང་གསུང་རྒྱུ། ཁོང་ཚོའི་གསུང་རྒྱུ་དེ་རེད། ད་ཡིན་ན་དེ་དུས་ད་ལྟས་ཟིན་གནས་ཚུལ་བཟང་པའི་སྐབས་རེད། བཟང་པའི་སྐབས་བྱས་བྱས་ཨ་ནི་ངས་ད་ནི་ཕྱི་རྒྱལ་རྒྱ་ནག་ལ་འབྲེལ་བ་དེ་ཡོད་མཁན་དེ་ཚོ་ལ་སྐད་ཆ་དྲིས་པས། སྐད་ཆ་དྲིས་དུས་ག་ལ་ཁོ་ཚོས་ཕྱི་རྒྱལ་གུ་རུབ་དེ་འདྲ་མཉམ་པོ། མཁས་པའི་གུ་རུབ་མཉམ་པོ་ཡོང་པ་ཡིན་ན་ཨ་ནི་བི་ཟ་སྤྲད་པ་ཡིན་ན་སྐྱོན་ཕལ་ཆེར་ཡག་ག་མེད་འགྲོ། དེ་བྱས་བྱས་ང་འགྲོ་རྒྱུ་བྱས་པས། ད་རྗེས་མ་2000་བརྒྱ་མེད་བརྒྱད་ཀྱི་ཨ་ནི་གང་ལྟར་བོད་ལ་ཡ་ངོ་རྒོལ་དང་ཚུལ་བྱུང་བྱས་ནི་གང་ལྟར་གནས་ཚུལ་དཔེ་སྐྱོ་ཐེབས་པ་རེད་བ། འགྲོ་ཐུབ་མ་སོང་། ལྷག་པར་ད་ནི་འདི་སྔོན་ལ་ད་ནི་འདི་བཀའ་གདམས་གླེགས་བམ་བསྒྲིགས་པའི་སྐབས་ལ་ཡ། བཀའ་གདམས་གླེགས་བམ་བསྒྱུར་རེད། བཀའ་གདམས་གླེགས་བམ་བསྒྱུར་བའི་སྐབས་ལ་ཡ་དེ་འཕན་པོ་སྔོན་བྱོན་ས་ཆ་མང་པོ་ཅིག་གི་གནས་ཚུལ་དང་འབྲེལ་བ་ཆགས་དུས་སྐབས་ལ་འགྲོ་ཐུབ་ན་བསམས་སོང་། དེ་གཞུག་གུ་ད་ནི་རྗེ་རིན་པོ་ཆེ་རྣམ་ཐར་བྲིས་པའི་སྐབས་ལ་དེ་རྐྱང་ཉིད་ནས་འགྲོ་ཐུབ་ན་བསམས་སོང་། ད་ཡིན་ན་དེ་ང་ད་ལྟ་གི་ངའི་རེ་བ་བློས་མེད། ད་ཅིག་བོད་རང་ལ་ཡ་ཅིག་སླེབས་རོགས་བྱས་ན་བསམ། ད་ཅིག་ཕ་ཡུལ་རང་ལ་ད་ང་ཞེན་ཁོག་དེ་ཙམ་མེད། དྲང་པོ་ཞུ་དགོས། ང་དེ་ཅིག་ད་དེ་ང་རང་ཚོ་བཙན་བྱོལ་ཡོད་མཁན་བོད་པ་མང་པོ་ཅིག་ང་ཁམས་པ་ཡིན། ང་ཅི་ཅི་ཅི་གཉིས་ཀོ་ཟེར་བྱས། ང་དེ་གཙང་པ་ཡིན། ང་ཙོང་ཁ་ཡིན། ང་སྐྱིད་གྲོང་ཡིན་ཟེར་བྱས་སུ་བུ་ལུང་པའི་ལུང་ཞེན་ཤུགས་ཆེན་པོ་འདུག་བ། ང་དེ་སྔས་མ་ནས་མེད། ང་དེ་ལུང་པའི་ལུང་ཞེན་མེད། ད་ང་ཅིག་འགྲོ་བས་ན་ཅིག་གི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པ། ང་རང་སྙིང་ནས་ཞེ་དྲག་གི་ཡིད་སྨོན་ཡོད་བསྡད་མཁན་གྱི་རྗེ་རིན་པོ་ཆེ་དང་དེ་ཚོའི་ གང་ལྟར་སྐུ་ཚེ་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པའི་གནས་དང་དེ་ཚོ་འགྲོ་ཐུབ་ན་བསམས། ཨ་ནི་ད་ནི་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྲག་གཡས་པ་དང་དེ་ཚོའི་གནས་ཚུལ་དེ་གས་དེ་ཅིག་བྱས། ང་ད་ནི་འཇམ་མགོན་ས་པཎ་གྱི་རྣམ་ཐར་ཅིག་དེང་རབས་ཀྱི་ད་ལྟ་ངས་རྗེ་རིན་པོ་ཆེ་རྣམ་ཐར་བྲིས་པ་ནང་བཞིན་ཞིག་དབྱིན་ཇི་ནང་ལ་བྲིས་ཡ་བསམ་བཏང་གི་ཡོད། དེ་ནང་བཞིན་ཞིག་ད་ཡང་ས་སྐྱ་ཁུལ་དང་། འདི་བ་ཅིག་འགྲོ་ཐུབ་ན་ཨ་ནི་ལྷ་མ་མི་ནི་མ་དང་བཀྲ་ཤིས་འཁྱིལ་དང་དེ་ཨ་ནི་སྐུ་འབུམ་འདི་བ་ཅིག་ང་འདི་འགྲོ་ཐུབ་ན་བསམ་བྱས། པེ་ཅིང་ལ་ཅིག་འགྲོ་ཐུབ་ན་བསམ། ད་ནི་ལྕང་སྐྱ་གི་དགོན་པ་དང་དེ་ཚོ་ཡོད་དུས་ག་ལ། ད་ལྟ་ངའི་རྨི་ལམ་ཅིག་ད་དེ་ད་ཆབ་སྲིད་ཀྱི་གནས་ཚུལ་ལྟ་གི་ལྟ་གི་བྱེད་དགོས་རེད་པ། ད་ལྟ་ང་མ་གཞི་ལོ་65རེད། ད་ནི་འདི་རིང་པ་ལོ་15ཙམ་ཞིག་སྒུག་བཞག་པ་ཡིན་ན་སྐྱོན་རང་ཡོད་མ་རེད། ད་བོད་ཆ་ཚང་མི་རྒྱ་མི་ལུང་པ་ཆགས་ན་གནས་ཚུལ་གཅིག་རེད་མ་གཏོགས། ད་ང་འདི་གཅིག་ཡིན། འདི་ནས་ད་ལྟ་ངའི་རེ་བ་ལ་ཡ། ད་འདི་ད་ཡང་ང་རང་གཅིག་པོ་གི་བྱེད་ཐུབ་ཡ་ཅིག་མ་རེད། ངའི་རེ་བ་ལ་ག་ད་དེ་འདི་ནས་མར་བརྩིས་པའི་ལོ་10་15ནང་ཁུལ་ལ་ཡ་ང་ཚོ་བོད་ཡིག་དེ་དེང་རབས་ཀྱི་ཡི་གེ་དང་མཐུན་པའི་ཐོག་ནས་ལྷུག་པོ་བྲིས་ཐུབ་ཡ་ཅིག་འདི་དགོས་ས་རེད། འདི་མེད་ན་ང་ཚོ་མི་ཐོག་རྗེས་མ་ཚོ་དེ་ཡི་གེ་བྲིས་པའི་ཡི་གེ་དང་ཁ་ནས་རྒྱག་ཡ་སྐད་གཉིས་བར་ལ་ཡ་བར་སྟོང་ཆེན་པོ་ཞེ་པོ་བྱས། བར་སྟོང་ཆེན་པོ་ཞེ་པོ་བྱེད་དུས་སྐབས་ལ་ཨ་ནི་ལི་ཊི་རེ་སི་ཟེར་ཡ་གི་ཚིག་དེ་ག་པར་བཞག་དགོས་ཀྱི་ཡོད་མེད་དེ། ད་ཡི་གེ་ཤེས་མ་ཤེས་ཟེར་ཆོག་རེད་པ། དེ་འདི་གང་ལྟར་ད་སྔས་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་པེ་པར་ཅིག་བྲིས་བྱས། you know, space between words ཟེར་ཅིག་བྲིས་ཡིན་པ། ཨིན་ཇི་ནང་ལོགས་ལ་ཡ་ཚིག་བར་ལ་སྟོང་ཆ་བཞག་ན་ཟེར་ན་མོ་རང་ལ་ཡ་དགག་པ་རྒྱག་མཁན་མང་པོ་བྱུང་བ་རེད། དུས་ཚོད་རེད་དེ་ངས་འདུག་སེ་བལྟས་པ་ན་བསམ་བློ་རྒྱ་ཆེན་པོ་བཏང་པའི་གི་བློ་འཆར་རེད་ད། ཁོ་ད་ལྟའི་ཆ་ལ་ཆ་བཞག་པ་ན་ང་ཚོ་ཚིག་འབྲུ་གཉིས་ཀྱི་བར་ལ་ཡ་དབྱེ་འབྱེད་བཏང་ཡས་ཀྱི་ཚེག་ཅིག་ཡོད་རེད་ད། སི་ལི་བལ། ཨིན་ཇི་ནང་བྱས་ན་སི་ལི་བལ་རེད་པ། ད་སི་ལི་བལ་གྱི་དབྱེ་འབྱེད་བཏང་ཡས་ཀྱི་ཚེག་ཅིག་ཡོད་རེད། ཨ་ནི་སེན་ཊེན་སི་གི་ད་སེན་ཊེན་སི་ནས་ཕ་རེ་ཛི་གི་དབྱེ་འབྱེད་བཏང་ཡས་ཀྱི་ཤད་ཅིག་ཡོད་རེད་མ་གཏོགས། དེ་མིན་ང་ཚོ་ལ་ཡ་ཀོ་མ་དང་ཨ་ནི་སེ་མི་ཀོ་ལོན་དང་ཌེ་ཤི་དང་ཕུལ་སི་ཊོབ་དང་དེ་པང་ཅུ་ཨེ་ཤན་མཚམས་བཅད་ཀྱི་རིགས་ང་ཚོ་ད་ལྟ་བཏགས་ཡོད་མ་རེད་པ། ད་དེ་མེད་དུས་སྐབས་ལ་དཔེར་ན་གུ་གལ་ཊེན་སི་ལེ་ཊི་འདྲ་པོ་ཅིག་སྔས་མ་ད་ལྟ་སྐུ་ཞབས་སྨོན་ལམ་ལགས་དེ་བོད་ཡིག་ཨིན་ཇི་ནང་ཚུར་ཐད་ཀར་ཕབ་ཡས་ཀྱི་ཕྱག་ལས་གནང་ཡག་འགོ་བཙུགས་པའི་སྐབས་ལ་ངས་ད་སྔོན་ནས་ཡ་ཕུལ་སི་ཊོབ་མར་ཀར་ཅིག་བཟོས་ལབ་ཡིན། གང་ལྟར་ཅིག་ཚིག་གྲུབ་རྫོགས་པའི་རྟགས་ཅིག་ད་ཡིན་ནའི་དཔེ་ཆ་ནང་ལོགས་ལ་ཡ་བཅུག་པའི་སྐབས་ལ་ཀོམ་པིའུ་ཊར་ནང་ལ་ད་ཅིག་ཧི་ཌེན་ཀོ་ཌི་འདྲ་པོ་ཅིག་ད་བཅུག་ཆོག་རེད་དེ། ང་ཚོ་བྲིས་ནས་པར་བརྒྱབ་པའི་ནང་ལོགས་ལ་ཡ་ད་ལྟ་མང་པོ་ཅིག་གིས་དོ་སྣང་བྱུང་ཡོད་ཀྱི་མ་རེད་དེ། རྗེ་རིན་པོ་ཆེ་རྣམ་ཐར་གསར་པ་བྲིས་བཞག་པ། ངས་བོད་ཡིག་ནང་བྲིས་བཞག་པ་དེ་དེ་ལ་ནི་ངས་རིན་ཆེན་སྤུངས་ཤད་དེ་ངས་ཕུལ་སི་ཊོབ་བརྒྱབ་བཞག་ཡོད། ད་རིན་ཆེན་སྤུངས་ཤད་དེ་ཕུལ་སི་ཊོབ་བརྒྱབ་ཡོང་དུས་སྐབས་ལ་ཨ་ནི་ཕུལ་སི་ཊོབ་དེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། ཕུལ་སི་ཊོབ་དེ་གཞུག་གུ་ངོས་ཀློག་དགོས་ཡོད་མ་རེད་གནས་སྐབས། ཕུལ་སི་ཊོབ་ནང་ཁུལ་ཡོད་པའི་ཚིག་ཚང་མ་ཀློག་ནས་དེ་ངའི་རེ་བ་ལ་ཡ་ཅིག་བསམ་བློ་གུ་ཡངས་བཏང་མཁན་དེ་འདྲའི་གི་མཁས་པ་ཁ་ཤས་ཤིག་རག་རོགས་བྱས་ན། ཨ་ནི་ང་ཚོའི་བོད་ཡིག་བྲིས་ཡས་དེ་ཨ་ནི་ཤད་རྒྱག་ཡ་མང་ཙམ་བཟོས། དཔེར་ན་ད་འཇར་མན་དེ་ཚོ་དཔེ་བལྟ་ཡོད་རེད། འཇར་མན་ལ་ཡ་ཀོམ་པའུན་ཌི་ཚིག་མང་པོ་ཅིག་ཚུར་བསྒྲིགས་བཞག་པ་གི་འཇར་མན་ནང་ལ་འགྲོ་སྟངས་ཅིག་ཡོད་རེད། དེ་བ་ནས་དཔེ་བཏང་། ཨ་ནི་ཧིན་དི་ཆ་བཞག་པ་ན་ཧིན་དི་སྔས་མ་སཾ་སྐྲྀཏ་རེད། སཾ་སྐྲྀཏ་ནར་ནར་ནས་ཡོང་སྟོང་ཆ་མེད་པ། ད་དེང་སང་ཧིན་དི་དེ་ཚོ་རེད་དེ་ཚིག་རེ་རེ་ལ་སྟོང་ཆ་བཞག་གི་འདུག་བ། སྟོང་ཆ་བཞག་ཡོང་དུས་ག་ལ་ཀློག་པའི་ག་ལས་སླ་པོ་ཞེ་དྲག་ཆགས་རེད་བ། ད་ང་ཚོ་ཚིག་རེ་རེ་ལ་ད་སྟོང་ཆ་བཞག་ཡ་དེ་ད་བཞག་ཐུབ་པ་ན་ཡག་པོ་ཡོད་རེད། ད་དེ་བཞག་པ་ལ་ཡ་ཚིག་གི་ངོས་འཛིན་བཞག་དགོས་རེད་བ། གང་ལྟར་ཅིག་བཀྲ་ཤིས་ཀྱི་མེ་ཏོག་ལབ་ཡིན་ན་ད་བཀྲ་ཤིས་ཀྱི་མེ་ཏོག་ལབ་ཀྱི་ཡིན་པས། དེ་ལབ་ཡིན་ན་བུམ་པའི་པད་མ། བུམ་པའི་མེ་ཏོག་ལབ། བུམ་པའི་པད་མ་ལབ་ཡིན་ན་ཨ་ནི་འ་གི་གུ་འི་དེ་ཁ་ཁ་རྒྱག་གི་ཡིན་པས། ད་དུ་དེ་ད་ལྟ་ཕྱི་ནས་དངོས་གནས་དྲང་གནས་བྱས་ན་ད་མཁས་པ་ཁ་ཤས་ཤིག་ཚུར་ཚོགས་བྱས། ཨ་ནི་དཔེ་ཊ་རའི་བྱས་བྱས་རེད་བ། འདི་བྱས་ན་ག་འདྲ་འདུག་འདི་བྱས་ན་ག་འདྲ་འདུག་ང་ཚོ་གུ་ཡངས་ཀྱི་ཐོག་ནས་བོད་ཡིག་འབྲི་སྟངས་དེ་འགྱུར་བ་མ་བཏང་བ་བྱས། ལྷུག་རུ་བཏང་བྱས། ད་ང་འདི་རེ་བ་གཏད་ས་ཡོད་དེ། ངས་འདི་བྱས་འདི་དང་འདི་ད་དང་མཉམ་པོ་ལ་ཡ་ད་ནི་ངའི་རེ་བ་གཅིག་ལ་ཡ་ད་ནི་རྗེ་རིན་པོ་ཆེ་རྣམ་ཐར་བྲིས་པ་ནང་བཞིན་གྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་གནད་ཡོད་ཅན་གྱི་མི་སྣ་འཇམ་མགོན་ས་པཎ་རེད། རྒྱལ་བ་ལྔ་པ་རེད། འདི་ཚོའི་སྐོར་ལ་ཡ་ངས་ད་འདི་ནི་མ་ད་ན་ད་དེབ་རེ་རེ་ལ་ལོ་3་4་ཙམ་འགོར་གྱི་འདུག་བ། འདི་ནི་མ་ཅིག་ད་བྲེལ་བ་ཟེར་མཁན་ཡོད་མ་རེད། ད་བྲིས་བཞག་པས་ན་རིམ་པས་ང་རང་ཚོ་གཞོན་སྐྱེས་ཚོ་ཅིག་བོད་ཀྱི་རིག་གཞུང་། ང་ཚོ་བོད་ཀྱི་ཆེས་མཐོའི་རིག་གནས་ཟེར་ལབ་དུས་སྐབས་ལ་ཡ། དེ་ཡིན་ད་བསམ་བསམ་བྱས། ད་ང་ཚོ་ནུབ་ཕྱོགས་ཆ་བཞག་པས་ན། འབྲིང་རིམ་སློབ་གྲྭ་ཐོན་ཚར་བའི་གཞུག་གུ་དེ། ཆེས་མཐོའི་རིག་གནས་དང་འབྲེལ་བ་ཡོད་བསྡད་པའི་ གནས་ཚུལ་ག་ལ་གང་འཚམ་ཅིག་མང་ཆེ་ལ་རྒྱུས་ཡོད་རེད། རེད་བ། ཤེག་སི་པེར་སུ་རེད་ལབ་ན་མང་ཆེ་ཧ་གོ་གི་རེད། ཨ་ནི་གོ་ཏེ་དང་ཅིག་ཨར་རེམ་བྷྲན་ཟེར་བ་འདི་འདྲ་དང་ཨར་དང་དེ་ཚོ་སྒྱུ་རྩལ་གྱི་ཐོག་ནས་དེ་གལ་ཆེ་ཆུང་དང་ཨ་ནི་ཅིག་རྩོམ་སྒྲིག་པ་གལ་ཆེ་སུ་ཡིན་པ་དེ་ཚོ་དེ་ནུབ་ཕྱོགས་ཀྱི་ཅིག་གཞི་རིམ་སློབ་གྲྭའི་ཧའི་སི་ཀུལ་ནང་ལོགས་ནས་ག་ལ་གང་འཚམ་ཅིག་ཤེས་དགོས། ད་ང་ཚོ་བོད་པའི་དེ་ད་སྐྱོན་བརྗོད་དེ་མེད། དྲང་པོ་ཞུས་པས་ན་ཆོས་ཕྱོགས་ལ་ཡར་འགྲོ་ཤུགས་ཆེ་ཐག་ཆོད། ཨ་ནི་ཅིག་བོད་ཡིག་ཅིག་བསླབས་པས་ན་རང་ཅག་ནང་པ་སངས་རྒྱས་པ་ཟེར་ཅིག་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཅིག་དངོས་གཞི་དངོས་གནས་དྲང་བྱས་ན་བོད་ཀྱི་ལོ་རྒྱུས་ནང་ལོགས་དམིགས་བསལ་ཡོད་བསྡད་པས་ད་ང་ཚོ་རྒྱུས་ཡོད་པ་དེ་ཐོན་མི་སམ་བྷོ་ཊ་ཙམ་རེད་མ་གཏོགས་གཞན་དག་མང་ཆེ་ལ་རྒྱུས་ཡོད་མ་རེད། འཇམ་མགོན་ས་པཎ་གྱི་མཛད་རྗེས་ག་རེ་རེད། ཨ་ནི་ད་ལྟ་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། རྒྱ་གར་ནས་ཚུར་མཚན་ཉིད་ཀྱི་རིག་པའི་གཞུང་ལུགས་མང་པོ་ཅིག་འཁྱེར་ཡོང་མཁན་ཁོ་རང་རེད། ད་ལྟ་ས་བཅད་བཀྲམ་ཡས་འདི་གའི་ཚང་མ་ཁོ་རང་གིས་གནང་བ་རེད། ཕྱྭ་པ་ཆོས་ཀྱི་སེང་གེ་གིས་ད་ལྟ་བསྡུས་གྲྭའི་རིག་པ་ཐོག་ནས་བོད་པའི་ཐུན་མོང་མ་ཡིན་པའི་གི་ལོ་ཇིག་གི་སིས་ཊམ་དེ་ཕྱྭ་པ་ཆོས་ཀྱི་སེང་གེས་གནང་བ་རེད། འཇམ་མགོན་ས་པཎ་ཆ་བཞག་པ་ན་བོད་ནང་ལོགས་ལ་ཡང་ལེགས་སྦྱར་གྱི་ཤུགས་རྐྱེན་ཐེབས་བྱས་སྙན་ངག་ཚད་མཐོ་པོ་ཡོང་ཡས་འདི་འཇམ་མགོན་ས་པཎ་ཐུགས་རྗེ་བཀའ་དྲིན་རེད། དུས་ཚོད་དེ་དེ་སྔོན་དྲང་བྱས་ན་ང་ཚོ་གཞི་རིམ་སློབ་གྲྭ་ཐོན་དུས་སྒང་ལ་ཡང་བོད་པའི་སློབ་ཕྲུག་ཚང་མས་རོབ་ཙམ་ཤེས་དགོས་ཞིག་དགོས་རེད་བ། ད་འདི་རེད་དེ་ངས་ལྟས་ལས་ཀ་ད་ཅིག་བྱུང་ན་ད་གཞན་འདོད་པ་མཐུན་པའི་མི་མང་པོ་ཡོད་ན་མཉམ་རུབ་བྱས་པས་ན་ལས་ཀ་ད་ཡིན་ནའི་མ་བྱུང་བས་ན་སོ་སོའི་ངོས་ནས་ཅི་ཐུབ་ཐུབ་བྱེད་ཐུབ་ན་བསམ། ད་ལྟ་འདི་འདྲ་མ་ལས་ཀ་བྱེད་ཡ་མང་པོ་ལྷག་དེ་ཞིག་ད་ངའི་རྨི་ལམ་གཙོ་བོ་དེ་ད་ངས་བོད་ལ་ཕྱིར་འགྲོ་ཐུབ་ན་བསམ། ཡིན། དགེ་བཤེས་ལགས་ཙམ་མ་ད་ང་ཚོ་མང་པོ་ཅིག་གི་རྨི་ལམ་ཆགས་བསྡད་ཡོད་ར། ལགས་རེད་ལགས་རེད་ལགས་རེད། དེ་ལ་ཕར་ཅིག་ལས་རོགས་བྱེད་ན་ཟེར་ཅིག་ལགས་རེད་ལགས་རེད། ང་རང་གིས་ད་སྔོན་མ་ཡིན་ན་ང་རང་ཆུང་ཆུང་སྐབས་སུ་བོད་ལ་འགྲོ་གི་ཡིན་པས་ཟེར་ལབ་ན་ད་ཞེ་པོ་ཅིག་གིས་གོ་ཚོད་ཡོད་མ་རེད་དེ། ལགས་རེད། རྨོ་ལགས་ཅིག་མཇལ་ག་འགྲོ་གི་ཡིན་ཟེར་ལགས་རེད། ད་རྨི་ལམ་འགྲོ་བྱོས་ར། ལགས་རེད་ལགས་རེད། ད་རྨོ་ལགས་གཤེགས་ཚར་བ་རེད། ལགས་རེད། ད་ཡིན་ནའི་ད་དུང་ཅིག་བོད་ལ་ཅིག་སླེབས་ཐུབ་ན་ཅིག་བསམ་ཡས་ཀྱི་དེ་རྨི་ལམ་དེ་ད་དུང་བསྡད་དེ་འདུག་ལགས་ལགས་ལགས། ད་དེ་དགེ་བཤེས་ལགས་ཀྱི་རྨི་ལམ་རེད། ང་ཚོ་ཚང་མའི་རྨི་ལམ་ཆགས་བསྡད་ཡོད། ལགས་རེད་ལགས་རེད་ལགས་རེད། ད་དེ་མགྱོགས་པོ་ཅིག་འགྲུབ་པའི་གི་དེ་རེ་བ་ཅིག་ཡོད་ལགས། ལགས་ལགས། དགེ་བཤེས་ལགས་ང་མཐའ་མ་དེ་དེ་ཞིག་ག་འདྲ་ཞུ་དགོས་བསམ་སོང་། ད་དགེ་བཤེས་ལགས་སོ་སོའི་གི་ཉམས་མྱོང་གི་ཁྲོད་ནས་ང་ཚོ་ད་དམིགས་བསལ་གྱི་གཞོན་སྐྱེས་རེད། བོད་པའི་སྤྱི་ཚོགས་ལ་ཡང་བརྡ་ལན་འདྲ་ཅིག་ལམ་སྟོན་འདྲ་ཅིག་ག་རེ་གནང་ཡོད་ན། ད་ལམ་སྟོན་ལབ་ཡིན་ནས་ད་ག་ད་ང་རང་ཚོ་བཙན་བྱོལ་ལ་ཡོད་ཚར་བའི་གཞུག་གུ་དེ་ག་ད་ང་བོད་པ་ཡིན་བསམ་བསམ་ཅིག་དང་ང་ཚོ་བོད་པ་ཡིན་ང་ཚོ་བོད་པ་ཟེར་གི་འདུ་ཤེས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སོ་སོ་ག་པར་བསྡད་ཡོད་མ་ཡོད་སྐད་ཆ་ཡོད་མ་རེད། ཨ་ནི་དྲང་པོ་ཞུས་པས་ན་བྱུང་ན་ཚང་མས་དེབ་ལྗང་ཁུ་སྤྲད་དགོས་རེད། ད་དེབ་ལྗང་ཁུ་སྤྲད་ན་མ་སྤྲད་ནས་གལ་ཆེ་ཤོས་དེ་We are Tibetans རེད་པ། ང་ཚོ་བོད་པ་ཡིན། ང་བོད་པ་ཡིན་ཟེར་དེའི་གི་འདུ་ཤེས་དེ་དང་ཨ་ནི་གང་ལྟར་ཅིག་བོད་ལ་སླེབས་མྱོང་ནས་མ་མྱོང་ནས་བོད་ཀྱི་ས་ཆ་ལ་ཡ་ཞེན་ཆགས་ཡོད་པ་ཞིག་ཅིག་ཨེ་ཊེཆ་མེན་ཊི། ད་དེ་སྤྱིར་བཏང་ང་ཚོ་ནང་པའི་ངོས་ནས་བཤད་པ་ཡིན་ན་ཞེན་ཆགས་ཟེར་བ་དེ་སྡུག་པ་བརྩི་གི་ཡོད་རེད། ད་འདོད་ཆགས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་བོད་པ་མི་རིགས་འཐབ་རྩོད་ཀྱི་ངང་ལ་གནས་བསྡད་མཁན་གྱི་མི་རིགས་ཅིག་ཡིན་དུས་ག་ལ་ཁོ་འཐབ་རྩོད་ཀྱི་ངོ་བོ་དེ་འཐབ་རྩོད་བྱེད་སའི་དམིགས་ཡུལ་ཅིག་དགོས་རེད་བ། ད་དམིགས་ཡུལ་དེ་བོད་ཀྱི་ས་ཆ་དང་འབྲེལ་བ་ཆགས་བསྡད་ཡོད་དུས་ག་ལ་ཅི་ཐུབ་ཐུབ་ཀྱིས་བོད་ཀྱི་ས་ཆ་དེ་ད་སོ་སོ་སླེབས་མ་མྱོང་ནས་རྒྱུས་ཡོད་པ། བྱས་ཅིག་དང་ཨ་ནི་བོད་ཟེར་ལབ་དུས་ག་ལ་ཨི་མོ་ཤོ་ནལ་ལི་ཅིག་ཚོར་བའི་ཐོག་ནས་ཤུགས་རྐྱེན་ཐེབས་ཡོད་པ་ཅིག་དེ་གལ་ཆེན་པོ་ཞིག་རེད་ཤག་དེ་ཙང་ད་དེ་ནས་དེ་དང་མཉམ་པོ་ལ་ཡ་ངས་དྲང་པོ་ཞུས་པ་ཡིན་ན་ང་རང་ཚོ་ཚང་མ་བོད་པ་གཅིག་གྱུར་གྱི་འདུ་ཤེས་སྐྱེ་ཡག་གི་ཆ་རྐྱེན་ཡོད་ན་མེད་ན་ཅིག་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་ཙང་ད་ལྟ་སྐྱབས་མགོན་རིན་པོ་ཆེ་འཚོ་ཞིང་བཞུགས་པ་རེད། ཅི་ཐུབ་ཐུབ་ཀྱི་སྐྱབས་མགོན་རིན་པོ་ཆེ་ད་དུང་འདི་ནས་མར་ལོ་10་15་ཅིག་བཞུགས་ཡས་ཀྱི་ང་རང་ཚོ་ངོས་ནས་སྨོན་ལམ་བརྒྱབ། ཨ་ནི་ནམ་ཞིག་ཅིག་ལ་ཡ་གང་ལྟར་འདུ་བྱེད་མི་རྟག་པའི་ཆོས་ཉིད་ཡིན་དུས་ག་ལ་མ་བཞུགས་པ་དུས་སྐབས་སླེབས་ཀྱི་རེད། དེ་འདྲའི་སླེབས་པའི་སྐབས་ལ་ཡ་ང་རང་ཚོ་ངོས་ནས་བོད་པ་གཅིག་མཐུན་གཅིག་གྱུར་བྱས་བྱས་བསྡད་ཐུབ་ཡས་ཀྱི་རེ་བ་དང་ཨ་ནི་ད་དུང་མུ་མཐུད་ནས་སྐུ་ཕྲེང་15་པ་གང་ལྟར་ཅིག་བོད་པའི་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་དང་དེ་ཚོ་དང་ཨ་ནི་དམིགས་བསལ་གྱི་སྔས་མ་ནང་བཞིན་གྱི་རྒྱུན་མཐུད་ནས་གནས་ཐུབ་ཡས་ཀྱི་ཐབས་ཤེས་ག་རེ་འདུག་དེ་ཚོ་རེད་དེ་ང་ཚོ་བསམ་བཏང་ཡས་གནད་འགག་ཆེན་པོ་རེད་ཤག་དེ་ཚོ་དེ་ཅིག་ཡང་སྐབས་འགའ་ཤས་ལ་ཡ་ཁ་ཚ་དགོས་གཏུགས་ཀྱི་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་ཨ་ནི་ང་དང་ཁྱོད་ཅིག་དཔེ་ཞེ་པོ་རྩོད་རྒྱབ། ད་དེ་ཚོ་ད་མི་རེད། མིའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མེད་མཁན་ཡོད་མ་རེད། ཡོད་མ་རེད་དེ། དེའི་དཀའ་ངལ་གྱི་རྙོག་དྲའི་ཐོག་ནས་རྒྱ་ཆེ་ས་གི་གནས་ཚུལ་དེ་བརླག་རྒྱུ་ཡོད་མ་རེད། ད་དེ་རྒྱ་ཆེ་སའི་གནས་ཚུལ་དེ་བརླག་པ་ཡིན་ན་ཨ་ནི་ང་ཚོ་བོད་ལ་ཡོད་མཁན་ཚོ་བོད་པ་ཚོ་ལ་སྙིང་རྗེ་རེད་བ། ད་ཁོ་ཚོར་རེ་བ་དེ་རྒྱབ་ཀྱི་ཡོད་རེད། རེ་བ་དེ་རྒྱབ་ཀྱི་ཡོད་རེད། ཨ་ནི་ང་རང་ཚོས་ངས་འདུག་སེ་དྲང་པོ་ཞུ་དགོས། ཕྱོགས་གཅིག་ནས་བལྟས་པ་ཡིན་ན། རྒྱ་ནག་འདི་སྟོབས་ཆེན་ཞེ་པོ་ཅིག་རེད། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཨ་རི་ཕུད་པའི་སྟོབས་ཆེན་རྒྱལ་ཁབ་གཉིས་པ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཆ་ནས་ཚད་མཐོ་པོ་རེད། ལྷག་པར་དུ་ དམག་གི་ཐོག་ནས་ད། དྲག་དམག་གི་ཐོག་ནས་མི་ལི་ཊ་རི་ཐོག་ནས་སྟོབས་ཆེན་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་ནས་འཛིང་བྱས་ང་ཚོ་བོད་པ་ཐོབ་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་རྒྱ་མིས་བོད་བཟས་པ་རེད། རྒྱ་མིས་བོད་འཇུ་ཐུབ་ཀྱི་མ་རེད། དེ་ཅའི་ན་ཁན་ཌའི་ཇེ་སི་ཊི། དེ་ཡིན་ཙང་འཇུ་ཐུབ་ཀྱི་མ་རེད་ལ་འཇུ་མ་ཐུབ་པ་མུ་མཐུད་གནས་ཡ་དེ་ང་ཚོའི་ལས་འགན་རེད། ད་འདིའི་ཐབས་ཤེས་ག་རེ་ཡོད་རེད་ཟེར་ལབ་ན། རྒྱ་བོད་མི་རིགས་ཐ་དད་ཡིན་པ་དེ་འདུ་ཤེས་དེ་རྩ་ནས་མ་བརླག་པ་བྱེད་དགོས་རེད། དེ་ཙང་རྒྱ་མིའི་ངོས་ནས་ཅི་ཐུབ་ཐུབ་ཀྱིས་ད་ད་ལྟ་འདུག་ཅང་ས་བྱས་པ་བལྟས་པས་ན། ཅི་ཐུབ་ཐུབ་ཀྱིས་རྒྱ་མི་ཁོ་རང་ཚོའི་ཡིག་ཆ་ནང་ལོགས་ལ་ཡ་བོད་ལ་ཡ་ཊི་བེཊ་ལབ་ཀྱི་མི་འདུག་ཤིས་ཙང་ལབ་ཀྱི་འདུག་ཨིསི་ཊར་ཀི་སི་ཐན་ལ་ཤིན་ཅང་ལབ་དགོས་རེད། དེ་ནང་བཞིན་གྱི་བོད་ལ་ཤིས་ཙང་ལབ་པས་ན་ཁོས་ག་རེ་ཤུགས་རྒྱབ་དགོས་རེད་ཟེར་ན། རྒྱ་མིའི་ས་ཁུལ་གྱི་ཁོངས་གཏོགས་ཡིན་པ་ཅིག་དང་། བོད་རིགས་འདི་རྒྱ་མི་རིགས་ཀྱི་ཁོངས་གཏོགས་ཡིན་པ་ཅིག་ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་བོད་པ་ཚོ་སྤྱང་པོ་བྱེད་དགོས་ཀྱི་རེད། ད་དེའི་ངོས་ནས་Tibetans and Chinese ག་དུས་ནས་ང་ཚོ་ཁོ་ཚོ་ལ་སྡང་པོ་བྱེད་ཟེར་ལབ་ཀྱི་ཡོད་མ་རེད། མི་རིགས་ཐ་དད་ཡིན་པ་དེ་མི་རིགས་ཐ་དད་རེད། མི་རིགས་ཐ་དད་ཡིན་པ་དེ་ང་ཚོས་བཟོས་ཀྱི་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་ཅིག་ཨ་ནི་སྐད་ཁོ་རང་ལྟ་དང་། འདི་བོད་སྐད་འདི་ནི་ཤུགས་ཆེ་འདུག་པ་ག་ཊ་རལ་རེད། རྒྱ་སྐད་འདི་ནི་གནའ་སྐད་རེད། སྐད་ཁོ་རང་གི་ཐོག་ནས་ཡོང་ཡས་ཡོད་མ་རེད། ཨ་ནི་རིག་གཞུང་གི་ཐོག་ནས་ཆ་བཞག་པས་ན། དུས་རབས་18་19་མ་སླེབས་གོང་ལ་ཡང་ང་ཚོ་བོད་ཀྱི་མཁས་པ་ཚོ་ཞོན་ཙང་དང་ཞོན་ཙང་ངོ་ཤེས་ཀྱི་རེད། ད་འདི་རྒྱ་ནག་ས་རྒྱ་གར་ལ་གནས་སྐོར་ཕེབས་པ་ཡིན་ཙང་ནང་པའི་མཁས་པ་ཡིན་པ་བྱས་ནས་དེ་མིན་གྱི་ཀོན་ཧྥུ་ཤུན་དང་ལའོ་ཙི་དང་དེ་ཚོ་དེ་བོད་ཀྱི་མཁས་པ་ཚོ་གིས་རྒྱ་མིའི་ལྟ་གྲུབ་སྨྲ་བ་ཚོ་ཤེས་དགོས་ཀྱི་མེད་པ། ད་རྒྱ་གར་མཁས་པ་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་དཔལ་ལྡན་ཆོས་གྲགས་དང་ཕྱོགས་གླང་དེ་ཚོ་རེད་དེ་མ་ཤེས་ན་ཨ་ནི་མཁས་པ་བརྩི་གི་ཡོད་མ་རེད། རྒྱ་ནག་གི་མཁས་པ་ལའོ་ཙི་དང་ཀོན་ཧྥུ་ཤུན་དང་ཞུའང་ཙུའུ་དེ་ཚོ་རེད་དེ་ང་ཚོ་ཤེས་དགོས་ཀྱི་མེད་པ། དེ་འདྲའི་གི་ཐོག་ནས་རྒྱ་ནག་དང་བོད་གཉིས་དེ་དེ་སྔ་ནས་འབྲེལ་བ་ཡོད་རེད། འབྲེལ་བ་ཤུགས་ཆེ་ཤོས་ཅིག་རེད། གང་ཡིན་ཟེར་ན། རྒྱ་གར་ལ་ཡང་ཤུགས་ཆེན་པོ་འབྲེལ་བ་མ་ཡོང་། ད་ཆོས་མ་གཏོགས་འབྲེལ་བ་ཤུགས་ཆེན་པོ་མ་ཡོང་བ་དེ་ཧི་མ་ལ་ཡའི་རི་རྒྱབ་ནས་འགྲོ་དགོས་རེད་བ། རྒྱ་ནག་དང་ས་འབྲེལ་རེད་བ། རྒྱ་ནག་དང་ས་འབྲེལ་ཡིན་པའི་ཐོག་ནས་འབྲེལ་བ་ཤུགས་ཆེ་ཤོས་ཅིག་རྒྱ་མི་དང་བྱུང་ཡོད་རེད། བྱུང་ཡོད་རེད་དེ། སྔས་མ་དུས་རབས་བརྒྱད་པ་དགུ་པ་དུ་བ་ལ་ནི་དམག་གི་ཐོག་ནས་བོད་པ་ཤུགས་ཆེ་ཡོད་རེད། སྐབས་གཅིག་ལ་ཡང་རྒྱ་ནག་གི་རྒྱལ་ས་ཆང་ཨན་ཅིག་དང་བོད་པའི་དམག་མིས་ཟིན་བྱས། རྒྱ་ནག་རྒྱལ་པོ་ཅིག་དང་བོད་འགྲོ་རྒྱུ་གལ་རེད། བོད་པ་ཙམ་དུ་མ་ཟད་པའི་ཆང་ཨན་གྱི་རྒྱ་ནག་རྒྱལ་པོའི་བཞུགས་ཁྲིའི་སྒང་ལ་ང་རང་ཚོའི་པ་པེ་ཊི་ཅིག་དེ་བོད་པ་ཚོ་གིས་རྒྱ་ནག་རྒྱལ་པོ་ཅིག་བཙུགས་རེད། དེ་འདྲའི་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་ལོ་རྒྱུས་མི་རིགས་གཉིས་ཀྱི་འབྲེལ་བ་རྙིང་པ་རེད། མི་རིགས་ཐ་དད་རེད། ད་ནི་སྐྱབས་མགོན་རིན་པོ་ཆེ་དབུ་མའི་ལམ་གྱི་ཐོག་ནས་གང་ལྟར་རྒྱ་ནག་དང་བོད་གཉིས་པོ་དེ་རྒྱལ་ཁབ་ཐ་དད་བྱེད་མི་དགོས་པའི་ཐོག་ནས་རྒྱལ་ཁབ་གཅིག་གི་ཁོངས་གཏོགས་ལ་ཡ་གང་ལྟར་བོད་པའི་ངོ་བོ་མ་བརླག་པའི་ཐོག་ནས་གང་ལྟར་ཅིག་སྒྲོམ་ཅིག་ཡོང་གི་ཡོད་པ་ཅིག་དགོངས་བཞེས་རྒྱ་ཆེན་པོ་གནང་བ་དེ་ཏན་ཏན་བདེན་པ་རེད། རེད་དེ་ཡིན་ནའི་འདིའི་བདེན་པ་འདི་ཡིན་པའི་རྒྱུ་མཚན་གྱིས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བོད་རིགས་ཚོ་རྒྱ་རིགས་བཟོ་མཁན་གསུང་གི་ཡོད་མ་རེད་བ། དེ་ཚོ་འདི་ང་ཚོའི་ངོས་ནས་འཐབ་རྩོད་ཀྱི་ངོ་བོ་རྒྱུན་གནས་ཡོང་ཡས་ཀྱི་ཐབས་ཤེས་ཡོད་ན་མེད་ན་དེ་ང་ཚོ་བོད་པ་ཟེར་གྱི་ཨའི་ཌེན་ཊི་ཊི་དེ་མ་བརླག་པ་ཅིག་དང་རྒྱ་བོད་ཐ་དད་ཡིན་པའི་གི་འདུ་ཤེས་དེ། རྒྱ་བོད་ཐ་དད་ཡིན་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཕར་སྡང་པོ་བྱེད་ཟེར་གྱི་ཡོད་མ་རེད་ད། སོ་སོའི་ངོ་བོ་དེ་མ་བརླག་པ་བྱས། ཨ་ནི་འདི་སོ་སོའི་ངོ་བོ་དང་རྒྱ་ནག་གི་ངོ་བོ་གཉིས་དེ་ཐ་དད་ཡིན་པ་བྱས། ཆབ་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཀོ་ཅིག་གི་དེང་རབས་ཀྱི་རྒྱལ་ཁབ་བརྩིས་ཡོང་དུས་ད་ནེ་ཤན་སི་ཊེ་ཊི་ཟེར་གྱི་རེད་བ། ད་ཀན་ཊི་རི་ཀན་ཊི་རི་གཅིག་གི་ནང་ལོགས་ལ་ཡ་ནེ་ཤན་མང་པོ་ཡོང་ཆོག་གི་རེད། དཔེར་ན་ཡུ་ནའི་ཊེཌ་ཀིང་ཌམ་ནང་ལོགས་ལ་ཡ་ཝེལ་སི་དང་སི་ཀོ་ཊི་ལེན་གཉིས་ནེ་ཤན་རེད། ད་ང་ཚོ་བོད་པའི་སྐད་ནང་ལོགས་ལ་ཡ་ནེ་ཤན་དང་ཀན་ཊི་རི་གཉིས་ཀ་ལ་རྒྱལ་ཁབ་ཟེར་ལབ་དུས་ག་ལ་དཀའ་ངལ་འཕྲད་ཀྱི་འདུག་བ། མ་གཏོགས་གཅིག་ཀན་ཊི་རི་གཅིག་གི་ནང་ལོགས་ལ་ཡ་ནེ་ཤན་མང་པོ་ཡོང་ཆོག་གི་རེད། ང་ཚོ་བོད་པ་ནེ་ཤན་རེད་ད། ང་ཚོ་ནེ་ཤན་ཧུ་དེ་བརླག་རྒྱུ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་བོད་པའི་ནེ་ཤན་གྱི་དབུ་ཁྲིད་རེད། བོད་མི་རིགས་ཀྱི་དབུ་ཁྲིད་རེད། ད་དུས་ཚོད་ཅིག་དེ་བསམ་སྟངས་དང་ང་རང་ཚོ་བོད་པ་ཅིག་བོད་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་ཡ་གནོད་སྐྱོན་བཏང་གི་འདུག་གཅིག་པོ་གི་སྐད་ཆ་དུམ་བདེ་པོ་དེ་མ་ཡིན་པ། མཐའ་མའི་འཐབ་རྩོད་ཀྱི་ངོ་བོ་དེ་མི་རིགས་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་དང་བོད་པ་ཟེར་ལབ་དུས་སྐབས་ལ་རྒྱ་མི་རིགས་ལས་ཐ་དད་དུ་གནས་ཐུབ་ཡ་གི་ཆ་རྐྱེན་ཚང་ཡ་དེ་རེད་བ། དེ་སྐྱབས་མགོན་རིན་པོ་ཆེ་གིས་ད་ནི་དབུ་མའི་ལམ་གྱི་ཐོག་ནས་དེ་གའི་ཚང་མ་ངེས་པར་དུ་དམིགས་ཡུལ་ལ་བཟུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ནི་དེ་ད་ཀན་ཊི་རི་དེང་རབས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཀན་ཊི་རི་ལ་ཁག་ཁག་བྱས་མ་བྱས་ཟེར་མཁན་དེ་ཨིན་ཊར་ནེ་ཤ་ནལ་བོར་ཌར་ལ་རྫུན་རྙོག་བཤད་དགོས་རེད་བ། ད་དེ་མ་དགོས་པའི་ཐོག་ནས་གང་ལྟར་ཅིག་རྒྱལ་ཁབ་དང་པོ་བཟོས་ནས་ཀན་ཊི་རི་གཅིག་གི་འོག་ལ་ཡང་ནེ་ཤན་སོ་སོ་བྱས་བྱས་ཨ་ནི་གང་ལྟར་བོད་པ་ཚོ་བོད་ཀྱི་ས་ཁུལ་དེ་སྒང་ལ་ཡང་བདག་དབང་དེ་བོད་པས་བྱས་ནས་ཨ་ནི་བོད་རིག་གཞུང་དང་དེ་གའི་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཅིག་དང་བོད་ཀྱི་སྐད་དང་བོད་ཀྱི་མི་རིགས་ཀྱི་ངོ་བོ་མ་བརླག་ཡ་དེ་སྐུ་མདུན་དགོངས་པ་ཡ་དེ་རེད་བ། དེ་ཙང་ང་ཚོའི་ངོས་ནས་གང་ལྟར་དེ་ནས་མར་ལོ་15 20 30 འགོར་བ་ཡིན་ནའི་འཆར་གཞི་བཏིང་། བློ་ཁོག་བྱས། གང་ལྟར་རྒྱ་མིས་བོད་བཟས་པ་རེད། ཨ་ནི་བོད་འཇུ་ཐུབ་ཀྱི་མ་རེད། གང་ལྟར་གཅིག་བོད་མི་རིགས་ལོ་རྒྱུས་རྙིང་པ་ཡོད་དེ་ཉིད་ཀྱི་མི་རིགས་ཆགས་བསྡད་ཡོད་རེད་བ། ལོ་རྒྱུས་རྙིང་པ་ཡོད་དེ་ཉིད་ཀྱི་མི་རིགས་ཆགས་བསྡད་དུས་སྒང་ལ་ཁོ་བསུབ་ནས་མེད་པ་ཆགས་ཡ་ཡོད་མ་རེད། ད་དེ་མིན་གྱི་བོད་ས་ཁུལ་ལ་ཡོད་པའི་བོད་པ་ས་ཡ་ཁ་ཤས་ད་གི་ཚང་མ་མི་དམར་བསད་བཏང་ན་གནས་ཚུལ་གཅིག་རེད་བ། དེ་ནི་དེང་སང་བཏང་ཐུབ་ཀྱི་མ་རེད། དེ་ཚོ་དུས་ཚོད་དེ་ང་ཚོ་བོད་པའི་ངོས་ནས་སྤྱང་པོ་བྱེད་དགོས་ཀྱི་འདུག་ལགས། ལགས་སོ། དགེ་བཤེས་ལགས། ཐུགས་རྗེ་ཆེ། ལགས། དངོས་གནས་ན་དགེ་བཤེས་ལགས་མཉམ་དུ་ད་གླེང་མོལ་མང་པོ་ཞིག་བྱས་འདུག་ལགས་སོ་ལགས་སོ། ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་རེད། ད་ལྟ་གྲུབ་ཐོག་ནས་ཡིན་ད་ཡིན། ཨ་ནི་དེ་རིང་ད་དུས་ཚོད་དེ་ཡམ་ཅིག་གནང་བ་དེ་ང་ཚོ་ད་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དུས་ཚོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཅིག་ཐུགས་རྗེ་ཆེ། ཡ་ཡ། ངས་མཐོང་པ་མིན་བསམ་ཅིག་དགེ་བཤེས་ལགས། ཉེ་ཆར་པར་རྒྱག་རྒྱུ་རེད། ཨོ། ལགས་འོང་། འདི་དེ་བོད་སྨྱུག་ནས་སྟོན་རྒྱུ་ཅིག་རེད། ལ། བོད་སྨྱུག་ནས་སྟོན་རྒྱུ་ཅིག་རེད། ཨ་ལེ་ལེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་དགེ་བཤེས་ལགས། ཡ། ལགས་སོ། ཁྱེད་རང་ཨེ་ཌིཊ་བྱས་བྱས་ད་རིང་པོ་ཞེ་པོ་ཆགས་སོང་། དེ་ག་བ་རེད། མི་ཆེ་པར་1་པར་2་བཟོས་ཡིན། ཨ་ཧ།